བསམ་བཏང་དགོས་ད། ག་རེ་ཟེར་ན་ང་རང་ཚོ་ནམ་རྒྱུན་དུས་རྒྱུན་དུ་སློབ་གྲྭའི་དགེ་རྒན་ཡིན་ནའི་འགྲིག་གི་འདུག་ང་ཚོ་ནང་གི་པ་ཕ་ཡིན་ནའི་འགྲིག་གི་འདུག་ཨ་མ་ཡིན་ནའི་འགྲིག་གི་འདུག་གང་ཡིན་ཀྱང་མིན་ཀྱང་སོ་སོས་སོ་སོ་ལ་ཡང་ཡིག་ཚད་ཏིག་ཏིག་བཏང་ཡག་དེ་གལ་ཆེན་པོ་ཡོད་རེད། སོ་སོས་སོ་སོ་ཡིག་ཚད་ཅིག་མ་བཏང་པ་བྱས་མི་ལ་རྐྱང་རྐྱང་ཡིག་ཚད་བཏང་བྱས་བསྡད། ཨོ་དེ་དེའི་ནང་གི་བུ་དེ་ཅིག་ཅིག་ཅིག་རེད་ད། དེའི་ནང་གི་བུ་མོ་དེ་ཉོ་ཉོ་ཉོ་ཞིག་རེད་ད། དེའི་པཱ་ལགས་དེ་ཅིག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 ་རེད་ད་ཟེར་མི་ལ་བརྒྱ་ཆ་རེ་ཅིག་ཡར་ཙམ་རེ་བརྒྱབ་མར་ཙམ་རེ་བརྒྱབ་དེ་འདྲ་རྐྱང་བྱས་བསྡད། ཨ་ནི་གཞུག་གུ་གཞུག་གུ་དེ་ཨ་ཁུ་གཤིན་རྗེ་གཤེད་ང་ཚོ་བརྒྱ་ཆ་100་ཡིན་པའི་ཁ་ཐུག་དེ་སླེབས་དུས་ཀླད་ཀོར་སླེབས་ཀྱི་རེད་ད། འོ་དེ་དུས་ཀླད་ཀོར་ཅིག་སླེབས་ཤིང་ཉེན་ཁ་ཆེ་པོ་ཞེ་པོ་ཅིག་རེད། ཨ་ནི་དམྱལ་བ་རེད། ཡི་དྭགས་རེད། དུད་འགྲོ་རེད། སྡུག་རུས་སྙིང་རྗེ་གང་ག་ལ་སྐྱེས་དུས་ཡག་སོང་བྱེད་ཀྱི་རེད་པ། དེ་སོང་ད་སོ་སོའི་དགེ་རྒན་སོ་སོས་མཐོང་། གང་ག་ང་ཚོ་སུ་དང་སུ་ཡིན་ནའི་ལས་སུས་སོ་སོ་ལ་ཤ་ཚ་ཡོད་རེད་པ། སུས་སོ་སོ་སྡུག་པོ་མྱངས་འདོད་ཡོད་སུ་གང་མེད་པ། རང་གིས་རང་ལ་ཤ་མ་ཚ་མཁན་གྱི་མི་སུ་ཡོད། དེ་བྱས་ན་རང་ལ་གནོད་ཡོད་མཁན་གྱི་ལས་ཀ་དེ་ག་བྱེད་རྒྱུ་ཡོད་མ་རེད་པ། ད་སུས་བརྟག་དཔྱད་བཏང་། དཔེར་ན་སོ་སོ་ལ་སྡུག་བརྟག་དཔྱད་བཏང་ཡིན་པའི་ཁ་ཐུག་ལ་ཡ་སྐྱོན་ལྔ་འདུག་སྐྱོན་དྲུག་འདུག་སྐྱོན་10་འདུག་དེ་གའི་བརྟག་དཔྱད་བཏང་། ད་འདི་གའི་ནང་ནས་ཆེ་ཤོས་ཅིག་ག་རེ་འདུག་སྐྱོན་ཆེ་ཤོས། ད་ལམ་སང་ད་ང་ཚོས་དཔེ་གློག་དཔེ་འཐེན་ཤེས་པ་ནང་བཞིན་བྱས་ནས་འཐེན་ལོང་མེད་ན་ཁྲ་ལམ་དེ་གར་འགྲོ་བ་ད་དེ་འདྲ་ད་ཁག་པོ་ཞེ་པོ་ཅིག་རེད་པ། ད་དཔེར་ན་སྐྱོན་ལྔ་ཡོད་པ་ཆ་བཞག་ན་ད་འདི་གའི་སྐྱོན་འདི་གའི་དཀྱིལ་ནས་སྡུག་ཤོས་ཅིག་ང་རང་འདི་རེད་ཤག་བསམ་ས། ད་ངས་ད་རེས་རྫིག་པ་འདི་འབྲི་མ་ཨ་བསམ་ས་ཞིག་འོ་དེ་འདྲ་ཅིག་དེ་འདྲས་ཅིག་སོ་སོས་དཔེ་སོ་སོས་སོ་སོ་ལ་མར་བཅང་དགོས། སོ་སོས་སོ་སོ་ལ་འགན་འཁྱེར། དེ་འདྲས་ཀྱི་ཐོག་ནས་རིག་པ་སྒྲིམ་པ་ཅིག་ལ་ཡང་ཚུལ་ཁྲིམས་ཟེར། སྦྱིན་པ་ཚུལ་ཁྲིམས་ཟེར་ནས་འོ་དེ་ལྟ། དེ་ནས་ད་བཟོད་པ་ཟེར་ཡག་ཞིག་རེད་པ། བཟོད་པ་ཟེར་ཡག་དེ་ང་ཚོ་སེམས་ཀྱི་ནང་ནས་ཕ་ནས་ཚུར་གནོད་པ་སྐྱེལ་ཡོང་མཁན་ཡིན་ནའི་འདྲ། སྐད་ཆ་དེ་འདྲས་དཔེ་ཅིག་རྩུབ་པོ་དེ་འདྲས་བཤད་ཡོང་མཁན་ཡིན་ནའི་འདྲ། དེ་འདྲའི་ཁ་ཐུག་ལ་ཡ་རིག་པ་སྒྲིམ་བྱས་ཕ་གི་ཅིག་གལ་ཆེ་གི་མ་རེད་བསམ་བསམ་གི་དེ་འདྲས་ཀྱི་བསམ་སྟངས་དེ་ཉིད་ཅིག་ལ་ཡ་བཟོད་པ་ཟེར་གྱི་ཡོད་རེད། ད་སེམས་ནས་ཁོང་ཁྲོ་ཞིག་ཟ་དང་མ་ཟ་མེད་ལ་ཟ། ཁ་ནས་གང་མ་བཤད་པ་བྱས། ཕྱི་ལོགས་ཀྱི་རྣམ་འགྱུར་གང་མ་བསྟན་པ་དེ་དེ་བཟོད་པ་སྒོམ་ཡོད་མ་རེད་ད། བཟོད་པ་ཟེར་དེ་གཙོ་གཙོ་ཆེ་ཤོས་དེ་སེམས་ནང་ནས་སྒོམ་ཐུབ་པ་ཞིག་དེ་ཆགས་བསྡད་ཀྱི་ཡོད་རེད། དེ་སོང་ད་སྦྱིན་པ་ཚུལ་ཁྲིམས་བཟོད་པ་བསམ་གཏན་བརྩོན་འགྲུས་ཤེས་རབ་ཟེར། ད་བརྩོན་འགྲུས་ཟེར་དེ་ང་ཚོ་སྡུག་རུས་འདི་རྒྱག་དགོས་ཀྱི་ཡོད་རེད། དཔེ་ཆའི་སྒང་ལ་ཡིན་ན་ཡང་འདྲ། ད་ག་ནང་བཞིན་གྱི་ཅིག་ཁ་འདོན་དགེ་སྦྱོར་བྱེད་ཡ་དེ་འདྲའི་སྒང་ལ་ཡིན་ན་ཡང་འདྲ། ང་ཚོ་སྡུག་རུས་འདི་རྒྱག་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཀྱི་འདུག་ག་དེ་སོང་དེ་ལ་བརྩོན་འགྲུས་ཡོད་ས། བརྩོན་འགྲུས་ཟེར་དུས་ལས་ཀ་ལ་ཡང་ཞེ་པོ་ཅིག་གི་ཕ་གི་དགའ་སྣང་ཡོད་དུས་འཇོག་ཅིག་དང་སྡུག་རུས་ཤུགས་རྒྱག་ཐུབ་མཁན་ཅིག་ལ་ཡང་བརྩོན་འགྲུས་ཟེར་གྱི་ཡོད་མ་རེད་ད། བཙོན་ཁང་དགེ་ལ་སྤྲོ་འོང་ཕྱིར། དགེ་བ་བྱེད་པའི་ཁ་ཐུག་ལ་ཡང་སྤྲོ་སྣང་ཞེ་པོ་ཅིག་ཡོད་དུས་འཇོག་སྡུག་རུས་ཞེ་པོ་ཅིག་རྒྱག་ཐུབ་མཁན་འོ་དེ་འདྲ་ཅིག་ལ་བརྩོན་འགྲུས་ཡོད་ས། ད་ང་ཚོ་དོ་ཅིག་ལོ་གསར་སོ་ད་དེ་འདྲའི་ཁ་ཐུག་ཅིག་ལ་འཛོམས་བྱས་ཆང་འཐུང་རྒྱབ་ཁ་བརྡ་ལས་འདུག་བསྡད་བསྡད་པའི་ཁ་ཐུག་ལ་ཡ་མཚན་གང་བསྡད་ཉིན་གང་བསྡད་ནས་ལས་བརྩོན་འགྲུས་ཞེ་པོ་ཆགས་རེད་བ། རྐང་པའི་ནང་མར་ག་སྐད་ཅིག་མ་མིག་གིས་ཚིག་མར་ག་སྐད་ཅིག་མར་བ། ད་ལག་པ་ཕྲེང་ངར་དེ་ཉག་མ་ནར་ཅེ་སྐོར་ཅེ་ཏི་སེ་སེ་ན་ཕྲེང་སྐོར་ཅིག་ཅིག་གྲོ་མ་ནུ་ཁ་ཐུག་ལས་དུ་དོ་པུས་མོ་ན་གི་རེད། མིག་ཚ་གི་རེད། ཨ་སྟོང་རྒྱག་གི་རེད། གང་ག་བྱེད་ཀྱི་འདུག་བ། དེ་བྱས་དུས་དགེ་བ་བསྔོ་ལ་ཡང་སྤྲོ་ཤུགས་དེ་ང་ཚོ་དཀའ་ལས་ཁག་པོ་ཆགས་བསྡད་ཀྱི་འདུག་བ། དེ་སོང་ད་བརྩོན་འགྲུས་དགོས་རེད་ཟེར་དུ་བ་དེ་རེད། ད་བྱང་ཆུབ་སེམས་དཔའི་སྒྲུབ་པའི་སྤྱོད་པ་ཟེར་དུ་བ་དེ་ཡིན་ད། བྱང་ཆུབ་སེམས་དཔའི་སྒྲུབ་པའི་སྤྱོད་པའང་ཟེར་དེ་སྦྱིན་སོགས་ཕ་རོལ་ཏུ་ཕྱིན་པ་དྲུག་པོ་དེ་བཞག་ད་དེ་བྱང་ཆུབ་སེམས་དཔས་སྒྲུབ་དགོས་ཀྱི་ཡོད་རེད་ཟེར་རེད། ད་ངས་དེ་འདྲ་ཞུས་ཡིན་པ། ང་རང་ཚོ་ད་ལྟ་ག་རེ་བྱེད་ཀྱི་རེད་ཟེར་ལབ་དུས་དུ་མིའི་ལད་ཟློས་བྱེད་ཀྱི་རེད། མིའི་ལད་ཟློས་བྱེད་ཀྱི་རེད་མ་གཏོགས་ཅིག་གིས་ང་རང་ཚོ་ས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 ོས་ཨ་ནི་ཅིག་ལོ་མང་པོའི་རིང་ལ་དཔེ་ཆ་བལྟས་སློབ་གཉེར་བརྒྱབ། ཆོས་ར་ལ་ཕྱིན་བློ་ལ་ཟིན་བསམ་བློ་བཏང་། འོ་ད་དེ་འདྲས་བྱས་བྱས་རྩོད་རྒྱུགས་ཐོག་ཏུ་བཏང་དེ་འདྲས་བྱས་བྱས་དཀའ་ལས་བརྒྱབ་བྱས་དེ་ང་ཚོ་རྩ་བ་ཉིད་ནས་བྱུང་འདོད་ཡོད་མ་རེད། གྲྭ་ས་འགྲིམ་སློབ་གཉེར་བརྒྱབ་ཅིག་བྱས་དེ་ང་ཚོ་རྩ་བ་ཉིད་ནས་བྱུང་འདོད་ཡོད་མ་རེད་པ། ད་ང་ཚོ་ག་རེ་བྱེད་ཀྱི་རེད་ཟེར་ལབ་ཡོང་དུས་དུ་ཆོས་ཀྱི་བྱེད་སྟངས་དམ་པའི་ལད་མོ་ཡིན། ལད་མོ་ལ་ནི་སུ་མཁས་མཁས་པ་ཡིན་ཟེར་ནས་བྱས་ནས། ད་ང་ཚོ་དེ་རིང་སྤྱོད་འཇུག་ཉམས་ལེན་ལ་སྐྱེས་སྤྱོད་འཇུག་མ་ཉན་ག་རེ་བྱེད་ཀྱི་རེད་ཟེར་ན་བྱང་ཆུབ་སེམས་དཔའི་ལད་ཟློས་བྱེད་ཀྱི་རེད། ད་བྱང་ཆུབ་སེམས་དཔའི་ལས་ཀ་དེ་མར་འགོ་བཙུགས་ཡིན་པའི་ཁ་ཐུག་ལ་ཡ་ག་རེ་བྱེད་ཀྱི་འདུག་ཟེར་ན་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ཀྱི་རྩ་བ་བླངས་རྗེས་ཀུན་ནས་བསླངས་པ་ཅིག་དེ་བྱེད་ཐུབ་ཀྱི་འདུག་བ། དེ་བྱེད་ཀྱི་རེད། ད་དེ་ནས་བར་དེ་ག་རེ་བྱེད་ཀྱི་འདུག་ཟེར་ལབ་དུས་ད་བར་དེ་སྦྱིན་སོགས་ཕ་རོལ་ཏུ་ཕྱིན་པ་དྲུག་གི་ཉམས་ལེན་སྒང་ལ་སྐྱེལ་བསྡད་ཀྱི་འདུག་བ། ད་ཡང་འདི་ང་ཚོ་སྦྱིན་པ་བཏང་ཟེར་ཡ་དེ་སོ་སོའི་ཁྱིམ་ཚང་ནང་གི་ཅིག་ཟ་རྒྱུ་འཐུང་རྒྱུ་རེད། ཅ་ལག་རེད། དེ་ཚོ་གང་ག་ཡོད་ཚད་ལ་གང་ག་ཕར་བཏང་བྱས་སོ་སོ་སྤྲང་པོ་བྱས་སྡོད་བྱས་ནས་དེ་རྩ་བ་ཉིད་ནས་ལབ་ཀྱི་ཡོད་མ་རེད་ད། ད་ལྟ་ང་ཚོ་དེ་འདྲའི་བྱེད་ཡག་གི་ཅིག་ཆུ་ཚད་ལ་སླེབས་ཡོད་མ་རེད། དེ་འདྲའི་བྱས་ནས་ང་ཚོ་ཆོས་རེད། འཇིག་རྟེན་རེད། གང་གི་ཆ་ནས་ཀྱང་ང་ཚོ་ཕན་ཐོགས་རྩ་བ་ཉིད་ནས་ཡོད་མ་རེད། ད་ཡང་མི་གཅིག་རྗེ་བཙུན་མི་ལ་དང་ད་ནི་འདི་བཤད་དེ་ཡང་གི་རྒྱལ་སྲས་ཆེན་པོ་ཞི་བ་ལྷ་ལ་སོགས་པ་དང་ཁོ་རང་ཚོ་ནང་བཞིན་བྱས་ནས་སེམས་ཀྱི་ནང་ནས་འདོད་པའི་ཡོན་ཏན་ལ་དམིགས་ཏེ་མགྱོགས་ཀྱི་འདོད་པའི་འདོད་ཆགས་ས་དེ་དཔེ་དེ་ཐག་ཆོད་ཐག་ཆོད་བྱས་ན་ཨ་ནི་ཁོ་གནས་ཚུལ་རྩ་བ་ཉིད་ནས་མི་འདུག་ཁོ་སྡུག་བདེ་པོ་ཞེ་པོ་ཆགས་ཚར་བ། ད་ང་ཚོ་ད་ལྟ་སེམས་ཀྱི་ནང་ལ་ཡང་འདིའི་གོ་གི་ཕི་གའི་གོ་གི་གང་ག་ང་སྐྱོ་ཞིང་ཆགས་ཚར་དུས་དུ་ཨ་ནི་གང་ག་ཕར་བློས་བཏང་བྱས་འགྲོ་དགོས་བྱུང་ན་དཀའ་ལས་ཁག་པོ་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཞིག་རེད་ཟེར་གྱི་ཡོད་མ་རེད། ད་ཡིན་ནའི་ང་ཚོ་གང་ཐུབ་ཅི་ཐུབ་ཀྱི་ཐོག་ནས་ཡང་དཀོན་མཆོག་ལ་སྦྱིན་པ་ཕུལ་ཡག་ཅིག་དང་བར་ཕར་ཅིག་ཅིག་ངན་སློང་ལ་སོགས་པ་དང་དེ་འདྲ་ལ་ཡང་སྦྱིན་པ་བཏང་ཡག་སོགས་འདྲ་དེ་ང་ཚོ་ཧུར་ཐག་པ་ཐག་བྱེད་དགོས་ཀྱི་ཡོད་རེད། འོ་དེ་ཅིག་མེད་སྙམ་ནས་ད་འདི་སྦྱིན་སོགས་ཕ་རོལ་ཏུ་ཕྱིན་པ་དྲུག་པོ་དེ་བྱང་ཆུབ་སེམས་དཔའི་སྒྲུབ་པའི་སྤྱོད་པ་ཟེར་དེ་འདྲ་སྒྲུབ་དགོས་ཡག་ཅིག་འོ་ད་འདི་ཡིན་པ། བྱང་ཆུབ་སེམས་དཔའི་ལས་འགན་ཟེར་ནའི་འདྲ། མི་ཚེ་གཅིག་ལ་བྱེད་དགོས་ཡག་གི་ལས་ཀ་ཟེར་ནའི་འདྲ། འོ་ད་འདི་ཡིན་པ། ད་འདི་སྒྲུབ་པའི་སྤྱོད་པ་ཟེར། ད་ཡི་གེ་དང་པོ་ཀུན་སློང་འདི་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ཀྱིས་ཀུན་ནས་བསླངས། བར་དུ་སྒྲུབ་པ་ཉམས་ལེན་སྐྱེལ་ཡོང་དུས་སྦྱིན་སོགས་ཕར་ཕྱིན་དྲུག་གི་ཉམས་ལེན་ལ་སྐྱེལ་ཡོང་དུས་ཐོབ་ཡག་དེ་ག་རེ་ཐོབ་ཀྱི་རེད། གྲུབ་པའི་སྤྱོད་པའང་ཟེར་དུས་དེ་ལྟར་ཀུན་ནས་བསླངས་རྗེས་དེ་ལྟར་ཉམས་སུ་བླངས་པ་ལ་བརྟེན་ནས་འགྲུབ་ཡག་ག་རེ་འགྲུབ་ཀྱི་རེད། ག་རེ་ཐོབ་ཀྱི་ཡོད་རེད་ཟེར་ལབ་ཡོང་དུས་དུ་སྐུ་བཞི་ཡེ་ཤེས་ལྔ་ལྡན་གྱི་སངས་རྒྱས་གོ་འཕང་རིན་པོ་ཆེ་དེ་ཐོབ་ཀྱི་ཡོད་རེད། འོ་ད་དེ་སོང་ཙང་ད་ད་རིང་འདི་ན་བཤད་སྡོད་ཡག་དེ་བྱང་ཆུབ་སེམས་དཔའི་འཇུག་པའི་སྤྱོད་པ་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་སྐོར་བཤད་ཀྱི་ཡིན། དེ་ནས་བྱང་ཆུབ་སེམས་དཔའི་སྒྲུབ་པའི་སྤྱོད་པ་སྦྱིན་སོགས་ཕར་ཕྱིན་དྲུག་གི་ཉམས་ལེན་སྐོར་བཤད་ཀྱི་ཡིན། བྱང་ཆུབ་སེམས་དཔའི་གྲུབ་པའི་སྤྱོད་པ། དེ་ལྟར་ཉམས་སུ་བླངས་པ་ལ་བརྟེན་ནས་ཐོབ་བསྡད་པའམ་གྲུབ་བསྡད་རྒྱུ་དེ་ག་རེ་ཟེར་ན། ཨ་ནི་སངས་རྒྱས་གོ་འཕང་རིན་པོ་ཆེ་འདི་རེད། དེའི་སྐོར་བཤད་ཡིན་ཞེས་ལབ་འགྲོ་དུས་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ཟེར། འོ་ད་མིང་བཏགས་སྟངས་དེ་འོ་དེ་རེད་ད། དེ་ནས་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ལ་ཕྱག་འཚལ་ལོ། ད་འདི་བསྒྱུར་བྱ་རེད། བསྒྱུར་བྱ་ཟེར་དུས་ག་རེ་ཟེར་ན་ང་རང་ཚོ་ཅིག་ད་དོ་ཁང་ཟུར་གྱི་བཟོ་འདྲ་རེད། ད་ག་ནས་ཅིག་གི་ཅིག་རྟེན་འབྲེལ་གྱི་བཟོ་འདྲ་ཅིག་ལས་ཀ་ཤུགས་ཆེན་པོ་དེ་རེད། ཁྱིམ་ཚང་ནང་ལ་མི་མང་པོ་འཛོམས་ནས་ལས་ཀ་བྱེད་དགོས་ཨ་འདྲ་ཁ་ཐུག་ལེན་ཡོང་དུས་དོ་ཨ་ལས་ཨང་དང་པོ་ལ་ཡང་བསང་གཏོང་ཡག་བཟོ་འདྲ་དང་དཀོན་མཆོག་གི་མཆོད་པ་ཕུལ་ཡག་བཟོ་འདྲ། སྔོན་ལ་ཡང་སོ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 འི་ངོས་འཛིན་བྱེད་ཤོག་དང་དད་པ་འགྲོ་སའི་ལྷ་དེ་ལ་ཡང་ཕྱག་མཆོད་འབུལ་འདྲ་བྱེད་ཀྱི་རེད་བ་ད། དཔེར་ན་ང་ཚོ་ཨང་དང་པོ་ག་ཅིག་ཡོད་ཟེར་ན་ཨ་ལས་ཡ་རི་མགོ་ལ་དར་ལྕོག་བཀྲ་ག་འགྲོ་ཡག་བཟོ་འདྲ་དང་། ད་ག་ནང་བཞིན་གྱི་བསང་གཏོང་ཡག་བཟོ་འདྲ་དང་། སྐུ་ཞབས་གདན་འདྲེན་ཞུས་བྱས་ཞབས་བརྟན་བྱེད་སྡོད་ཡག་བཟོ་འདྲ་དང་། ཨ་ནི་ཡང་མིན་ལས་ཡ་མཆོད་བཤམས་སྐུ་མདུན་ལ་ཕྱིན་བྱས་ཡོན་ཆབ་རེ་མཆོད་མེ་རེ་དེ་འདྲས་བསྒྲིགས་སྡོད་ཡག་བཟོ་བྱས་རྡོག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 ་དེ་ང་ཚོ་ལས་ཀ་རྩ་ཆེ་ཆུང་ཅིག་ག་འདྲས་ཅིག་དེ་བྱས་ནས་ལས་ཨ་ལས་ཨང་དང་པོ་ལ་ཡ་དཀོན་མཆོག་ལ་མཆོད་པ་ཕུལ་ཡག་ཅིག་ང་ཚོས་བྱས་བསྡད་ཀྱི་ཡོད་རེད་པ། ད་དེ་ཡག་པོ་ཞེ་པོ་ཅིག་རེད། ད་ད་ནི་འདི་ལས་ཀ་དེ་ག་རེ་ཆགས་བསྡད་ཟེར་ན་དཔེ་ཆ་དེ་རྒྱ་གར་གྱི་སྐད་ནང་ནས་བོད་ཀྱི་སྐད་ནང་ཚུར་བསྒྱུར་རྒྱུ་རེད་པ། ལས་ཀ་ཆེན་པོ་ཞེ་པོ་ཅིག་བོད་སྐད་ནང་ཚུར་བསྒྱུར་ཡག་ལས་ཀ་སོང་ཙང་ད་དེ་ཁོ་ལམ་ལ་འགྲོ་མ་འགྲོ་གི་ལས་ཀ་དེ་གནས་ཚུལ་མང་པོ་ཡོང་བསྡད་ཀྱི་ཡོད་རེད། ག་རེ་ཟེར་ན་ཆོས་ཟབ་ས་ལ་བདུད་ཟབ་ཟེར་བ་ནང་བཞིན་བྱས་ནས་དཔེ་ཆ་ཡག་པོ་ཞེ་པོ་ཅིག་བོད་ལ་བསྒྱུར་ཡོང་། ཨ་ནི་གཞུག་གུ་བོད་རིགས་ཚོས་འདི་ལ་སློབ་གཉེར་བྱས་བལྟས་འདི་འདྲ་བྱས་ཡོང་དུས་བོད་རིགས་མང་པོ་སངས་རྒྱས་གོ་འཕང་ཐོབ་ཡག་དང་བོད་ཡུལ་ལུང་པ་ཁོ་ར་ཉི་མ་ཤར་བ་ནང་བཞིན་བྱས་ནས་བདེ་སྐྱིད་འབྱུང་འགྲོ་ཡག་དེ་འདྲ་ཅིག་སྒང་ལ་ཕར་འགྲོ་ཡག་གི་ཉེན་ཁ་འདུག་འདུག་ན་ད་ང་ཚོ་བདུད་ཀྱི་རིགས་དེ་གི་གང་གས་བར་ཆད་བྱས་བྱས་བསྒྱུར་དུས་ཉིན་གྱི་བླ་མ་དེ་ལ་སྙུང་གཞི་རེ་བྱས་བྱས་དེ་འདྲ་ཅིག་བཟོས་ན་ཨེ་འདུག་ག་འདྲ་བྱས་པ་དགའ་འདུག་འོ་དེ་འདྲ་གི་བར་ཆད་དེ་འདྲ་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད་རེད་པ། ད་དེ་གའི་བར་ཆད་དེ་གའི་ཕར་སེལ་ཡག་གི་ཆེད་དུ་འགོ་བཙུགས་པ་ནས་ཅིག་མི་གའི་གཞུག་གུ་མ་གཏོགས་བར་དུ་མཐར་ཕྱིན་པ་ཡོང་ཡག་གི་ཆེད་དུ་ཨ་ནི་རང་གི་འདོད་པའི་ལྷ་ལ་ཡ་ཕྱག་འཚལ་གྱི་ཡོད་རེད། འདི་བསྒྱུར་བྱ་དེ་རེད། ཕུ་ནས་སུ་བསྒྱུར་རིན་པོའི་ཁ་ཐུག་གི་ཕྱག་ད་འདི་བསྒྱུར་ཕ་ཕུ་ཐག་ཆོད་པ་ཅིག་ཡག་པོ་ཅིག་ཡོང་ཡག་གི་ཆེད་དུ་ཨ་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ལ་ཡ་ཕྱག་འཚལ་བྱས་ད་རེས་འདི་བསྒྱུར་ཡག་འདི་བར་ཆད་མ་ཡོང་བ། ཡང་ལེའུ་གཅིག་ཙམ་ཞིག་བསྒྱུར་བཞག་ཤོག་ཟེར་འདྲ། ཡང་ལེའུ་ཁ་ཤས་ཤིག་བསྒྱུར་ཨ་ནི་བླ་མ་སྙུང་པ་རེད་ཟེར་ཟེར་འདྲ། ད་ཡང་ལེའུ་ཁ་ཤས་ཤིག་བསྒྱུར་ཨ་ནི་བླ་མ་དགོངས་པ་རྫོགས་པ་རེད་ཟེར་ཟེར་དེ་འདྲས་མིན་པ་བྱས་ད་ཕར་ཆ་ཚང་ཕར་བསྒྱུར་ཐུབ་ཡག་འོ་དེ་འདྲས་ཡོང་ཡག་གི་ཐབས་ཤེས་ལ་ཡང་ཨ་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ལ་ཕྱག་འཚལ་ལོ་ཟེར་ཞིག་འོ་ད་འདི་བསྒྱུར་བྱ་དེ་རེད། དེ་རེད། བསྒྱུར་བྱ་དེ། ད་དེ་ང་ཚོ་ཡང་ནམ་རྒྱུན་དེ་འདྲས་བྱས་བསྡད་ཀྱི་ཡོད་རེད། ང་ཚོ་ནམ་རྒྱུན་བྱེད་དུས་ཡང་ད་ག་རང་འདི་འགྲིག་དུས་འདི་མིན། སྔ་མོ་ང་ཚོ་འདིའི་ལུགས་སྲོལ་དེ་འདྲས་ཡོད་པ་ནང་བཞིན་བྱས་ནས་ང་རང་ཚོ་ཡང་དེ་རིང་ཁ་སང་ལས་ཀ་གཅིག་ཤུགས་ཆག་ཅིག་ག་རེ་འགོ་བཙུགས་པ་ཡིན་ན་ལས་འདི་ཕར་ཡག་པོ་ཡོང་ཡག་ཅིག་དང་ལམ་འགྲོ་རྒྱུག་པོ་ཡོང་ཡག་དང་ཕར་ཐག་ཆོད་པ་ཅིག་ཡག་པོ་ཅིག་ཡོང་ཡག་གི་ཆེད་དུ་ཨ་ནི་ཡོང་ཡག་ཅིག་མཆོད་བཤམས་སྐུ་མདུན་ལ་ཕྱིན་བྱས་མཆོད་པ་ཕུལ་ཡག་སོགས་དེ་འདྲ་ཡོང་གི་འདུག་འོ་འདི་ཚོད་ཀྱི་བཟོ་ལྟ་རེད། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ལ་ཕྱག་འཚལ་ལོ། གཅིག་ནས་དེ་རེད། གཉིས་ནས་འདི་སྡེ་སྣོད་ངོས་འཛིན་གྱི་ཕྱག་ཡིན་གསུངས་པ་རེད། ད་ལྟ་རྗེ་རིན་པོ་ཆེ་གིས་གསེར་ཕྲེང་ནང་གསུངས་པ་ནང་བཞིན་བྱས་ནས་དེའི་སྔོན་ལ་ཡིན་ན་ནི་མདོ་སྡེའི་སྡེ་སྣོད་ཡིན་ན་ཡང་འདྲ། འདུལ་བའི་སྡེ་སྣོད་ཡིན་ན་ཡང་འདྲ། མངོན་པའི་སྡེ་སྣོད་ཡིན་ན་ཡང་འདྲ། གཏན་འཁེལ་གྱི་མེད་པ་བྱས་བྱས་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ལ་ཕྱག་འཚལ་ལོ་ཟེར་འདི་དང་། འཇམ་དཔལ་གཞོན་ནུར་གྱུར་པ་ལ་ཕྱག་འཚལ་ལོ་ཟེར་འདི་དང་། ཐམས་ཅད་མཁྱེན་པ་ལ་ཕྱག་འཚལ་ལོ་ཟེར་འདི་དཔེ་ཆ་གང་གའི་གྲས་ལ་ཡ་གཅིག་དགྲ་ལྷ་འདྲ་མིན་བྱས་ནས་སྨོས་ཤོག་ཟེར་འདུག་ད་ལྟ་ང་ཚོ་མི་སྒེར་ཆོས་ཞུགས་ཀྱི་ཕར་ཕྱོགས་ཕ་གིའི་ཧང་ཀོང་ཟེར་ཡག་དགོན་པ་ཆུང་ཆུང་ཞིག་རེད་པ། སྔ་མོ་ཆོས་རྒྱལ་ཚོ་དང་ང་ཚོ་བོད་པའི་ལོ་ཙཱ་བ་ཚོ་མི་སྒེར་འཛོམས་བྱས་དེ་དུས་འདི་ཐོག་སུམ་ཐོག་ཡིན་ཟེར་གྱི་ཡོད་རེད། ད་དེ་རིང་ཁ་སང་ང་ཚོ་ལྷ་ཁང་ཆུང་ཆུང་ཞིག་མ་གཏོགས་གང་ཡང་ཡོད་མ་རེད། ཐོག་སོ་སུམ་ཐོག་བྱས་བྱས་གང་གང་དེ་ཆོས་རྒྱལ་བྱས། བར་ཐ་ལ་དེ་ལ་ཡང་ལོ་ཙཱ་བ་དེ་གས་བཞུགས། དེའི་འོག་དེ་མཁས་པ་ཆེན་པོ་དེ་གས་བཞུགས་བྱས་ང་ཚོ་རྒྱ་གར་གྱི་སྐད་ནང་ནས་བོད་པའི་སྐད་ནང་ལ་བསྒྱུར་ཡོང་སའི་ས་ཆ་དེ་འོ་མི་སྒེར་ཆོས་ཞུགས་ཀྱི་ཕང་ཀོང་ས་དེ་འོ་ད་དེ་རེད། ད་འདིའི་བསྒྱུར་ཡོང་པའི་ཁ་ཐུག་ལ་ཡང་ལོ་ཙཱ་བ་ཚོས་ཕར་གཏན་འཁེལ་གནང་བྱས། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ལ་ཕྱག་འཚལ་ལོ་ཟེར་ལབ་ཀྱི་འདུག་ན་ནི་དེ་འདྲའི་དཔེ་ཆ་འདི་མདོ་སྡེ་སྡེ་སྣོད་ཀྱི་དགོངས་འགྲེལ་ལ་འགྲོ་གི་ཡོད་རེད། ཐམས་ཅད་མཁྱེན་པ་ལ་ཕྱག་འཚལ་ལོ་ཟེར་ན་ནི་འདུལ་བའི་སྡེ་སྣོད་དགོངས་འགྲེལ་ལ་འགྲོ་གི་ཡོད་རེད། འཇམ་དཔལ་གཞོན་ནུར་གྱུར་པ་ལ་ཕྱག་འཚལ་ལོ་ཟེར་གྱི་འདུག་ན་མངོན་པའི་སྡེ་སྣོད་དགོངས་འགྲེལ་ལ་འགྲོ་གི་ཡོད་རེད། དེ་སྔོན་ཡིན་ན་ནི་འདྲ་མ་འདྲ་ཕར་ཚུར་སྨོས་ཤོག་ཟེར། ད་ད་རེས་ཕར་སྐད་ཅིག་གཏན་འཁེལ་བྱས་ཁྲིམས་བཞག་བྱས་པ། འདུལ་བའི་སྡེ་སྣོད་རེད་འདུག་ན་དེའི་མགོ་ལ་ཐམས་ཅད་མཁྱེན་པ་ལ་ཕྱག་འཚལ་ལོ་ཟེར་ཞིག་མ་གཏོགས་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ལ་ཕྱག་འཚལ་ལོ་ཟེར་འདྲ་དང་འཇམ་དཔལ་གཞོན་ནུར་གྱུར་པ་ལ་ཕྱག་འཚལ་ལོ་ཟེར་ནས་སྨོས་མ་ཆོག་ཟེར་ནས་འོ་ད་དེ་སྐད་ཆ་གནང་བ་རེད། ད་དེ་ནས་བཟུང་སྟེ་གཏན་འཁེལ་བྱས་རྗེས་ཨ་ནི་ང་ཚོ་འདི་མགོ་དེ་བསྟན་འདོད་འདུག་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ལ་ཕྱག་འཚལ་ལོ་ཟེར་སྨོས་འདུག་ན། འོ་འདི་དཔེ་ཆ་དེ་མདོ་སྡེའི་སྡེ་སྣོད་རེད་འདུག་ཨ་བསམ་ཅིག་མདོ་སྡེའི་སྡེ་སྣོད་ཟེར་ཁོའི་ནང་གི་ནང་དོན་གཅིག་རྡོག་རྡོག་རེད་ཟེར་སྡེ་ཚན་གཅིག་རེད་དེ་རེད་འདུག་ཨ་བསམ་ཅིག་གཏན་འཁེལ་བྱེད་ཆོག་གི་ཡོད་རེད། ད་ང་ཚོ་དཔེ་ཆ་ཁ་ཤས་ཀྱི་དབུ་ལ་ཡང་འཇམ་དཔལ་གཞོན་ནུར་གྱུར་པ་ལ་ཕྱག་འཚལ་ལོ་ཟེར་ནས་ཡོད་རེད། དེ་ཡོད་དུས་ད་ང་ཚོ་མར་ཁ་ཐུག་མར་བལྟས་བྱས་ཨོ་འདི་དཔེ་ཆ་འདི་མངོན་པའི་སྡེ་སྣོད་རེད་འདུག་ཨ་བསམ་ཅིག་དྲན་ཆོག་གི་རེད་བ། ད་དཔེ་ཆ་ཁ་ཤས་དབུ་ལ་ཡང་ཐམས་ཅད་མཁྱེན་པ་ལ་ཕྱག་འཚལ་ལོ་ཟེར་ཆོག་དེ་མར་ལ་ཡོང་དུས་ད་ཨོ་འདི་དཔེ་ཆ་འདི་འདུལ་བའི་སྡེ་སྣོད་རེད་ཤག་ཨ་བསམ་ས། ད་བསྟན་བཅོས་ཁོངས་གཏོགས་ཡིན་ན་འདུལ་བའི་སྡེ་སྣོད་ཀྱི་དགོངས་འགྲེལ་རེད་ཤག་ཅིག་དང་། མདོ་ཡི་ཁོངས་གཏོགས་ཡིན་ན་འདུལ་བའི་སྡེ་སྣོད་རང་རེད་ཤག་ཟེར་ཅིག་སྡེ་སྣོད་ལ་སངས་རྒྱས་ཀྱི་བཀའ་དང་བསྟན་བཅོས་ལ་སེམས་ཅན་ངག་ཅིག་དགོས་ཡོད་ཞེས་ནས་ང་ཚོ་ལབ་བསྡད་ཀྱི་ཡོད་རེད་པ། འོ་ད་དེ་རེད། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ལ་ཕྱག་འཚལ་ལོ་ཟེར་ཏེ་ལོ་ཙཱ་བས་ཚུར་བསྒྱུར་ཡོང་པའི་ཁ་ཐུག་ནས་ཡང་བསྒྱུར་བྱ་མཛད་ཡ་དེ་རེད། འོ་དེ་རེད། ད་འདི་གཤམ་གྱི་དེ་སྤྱོད་འཇུག་རང་གི་མཆོད་བརྗོད་དེ་ད། བདེ་གཤེགས་ཆོས་ཀྱི་སྐུ་མངའ་སྲས་བཅས་དང་། ཕྱག་འོས་ཀུན་ལའང་གུས་པས་ཕྱག་འཚལ་ཏེ། བདེ་གཤེགས་སྲས་ཀྱི་སྡོམ་ལ་འཇུག་པ་ནི། ལུང་བཞིན་མདོར་བསྡུས་ནས་ནི་བརྗོད་པར་བྱ། བདེ་གཤེགས་ཆོས་ཀྱི་སྐུ་མངའ་སྲས་བཅས་དང་། ཕྱག་འོས་ཀུན་ལ་གུས་པས་ཕྱག་འཚལ་ཏེ་ཟེར་དུས་སྐྱབས་འགྲོ་དེ་བྱས་མཆོད་བརྗོད་དེ་བྱས། ད་ང་ད་ཅི་ཞུས་ཡིན་པ། ལས་ཀ་ཆེན་པོ་ཞེ་པོ་ཅིག་འགོ་བཙུགས་དགོས་རེད་པ། ལས་ཀ་ཆེན་པོ་ག་རེ་འགོ་བཙུགས་དགོས་ཟེར་ན་རྒྱལ་སྲས་ཆེན་པོ་ཞི་བ་ལྷའི་སྤྱོད་འཇུག་ཟེར་ཡག་དཔེ་ཆ་ཡག་པོ་འདི་འདྲ་ཅིག་བརྩམས་ཡག་ཅིག་འགོ་བཙུགས་དགོས་རེད། ད་ཁོ་རང་གིས་དཔེ་ཡིག་འབྲུ་རེ་རེ་བཞིན་ནས་རྩོམ་རྒྱབ་ཅིག་བྲིས་དགོས་ཀྱི་ཡོད་རེད་པ། འོ་དེ་བྲིས་དུས་ཨ་ནི་བྲིས་ཡག་དེ་ཕར་མཐར་ཕྱིན་པ་ཡོང་ཡག་ཅིག་དང་དེའི་ནང་གི་ནང་དོན་དེ་ཚོ་གང་ག་ཆད་ལྷག་མ་ཤོར་ཡག་ཡང་ཁ་ཤས་ས་ལ་ཡང་བཤད་སྐྱོར་ཞེ་པོ་ཅིག་བརྒྱབ། ཁ་ཤས་ས་ལ་ཡང་གལ་ཆེན་པོ་དེ་འདྲ་ཡིན་ན་ནི་རྩ་བ་ཉིད་ནས་མ་བཤད་པའི་བཟོ་འདྲ་དེ་འདྲ་མ་ཆགས་ཡག་ གང་ག་ཅིག་གལ་ཆེ་བ་དེ་ག་གང་གསལ་གསལ་ཏིང་ཏིང་རྒྱས་ཤེས་པ། འོ་དེ་དེ་འདྲའི་ཕར་ཤོད་ཡག་གི་ཐབས་ཤེས། གང་ལྟར་རྡོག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 ་དེ་དཔེ་ཆ་དེ་ཡག་པོ་ཡོང་ཡག་གི་ཐབས་ཤེས་ལ་ཡང་ནི་མདུན་དེ་ཕྱག་འཚལ་དགོས་ཀྱི་རེད། མཆོད་བརྗོད་ཟེར་ཆོག་འོ་དེ་འདི་ཆགས་བསྡད་ཀྱི་རེད། ད་འདི་བདེ་གཤེགས་ཟེར་གྱི་འདུག་ཨ། བདེ་གཤེགས་ཆོས་ཀྱི་སྐུ་མངའ། ཆོས་ཀྱི་སྐུ་ཟེར་ན་འདོད་དོ། ཐེག་ཆེན་གྱི་ཐུན་མོང་མ་ཡིན་པའི་སྐྱབས་འགྲོའི་དབང་དུ་བྱས་ནས། བདེ་བར་གཤེགས་པ་ཟེར་དེ་སྤངས་པ་བདེ་གཤེགས་གསུམ་ལྡན་དང་རྟོགས་པ་བདེ་གཤེགས་གསུམ་ལྡན་བཤད་ནས་སྤངས་རྟོགས་མཐར་ཕྱིན་པའི་ཡེ་ཤེས་ཆོས་སྐུ་དེ་ལ་བརྩིས་སོང་བ་རེད། འདི་བརྩིས་ཡོང་དུས་དུ་ད་ག་རེ་ཟེར་ན་རྫུན་གྱི་བག་ཆགས་དང་བཅས་པ་ཆ་ཚང་སྤངས་པའི་སྤངས་པ་དེ་དང་སྤངས་པ་དེས་ཁྱད་པར་དུ་བྱས་རྗེས་བདེན་པ་གཉིས་ཀྱི་གནས་ཚུལ་ཇི་ལྟ་བ་བཞིན་དུ་མཁྱེན་སྡོད་མཁན་གྱི་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས། དེ་འདྲའི་མངའ་སྡོད་མཁན་གྱི་སྐུ་མངའ་སུ་མངའ་སུ་དེ་བདེན་པའི་རྗེས་བྱེད་རུང་བ། དེ་འདྲའི་མངའ་སྡོད་མཁན་དེ་སུ་རེད་ཟེར་ན་སངས་རྒྱས་བཅོམ་ལྡན་འདས་དང་། ད་མདོར་བསྡུས་ནས་བཤད་སོང་ན་སངས་རྒྱས་འོད་སྲུང་དང་འོ་ད་ཁོ་ན་ལ་ཆགས་བསྡད་ཀྱི་རེད། བདེ་གཤེགས་ཆོས་ཀྱི་སྐུ་མངའ་ཟེར་འདི་ཡིན་པ་རེད། ད་འདི་བདེ་གཤེགས་ཟེར་དུ་བ། བདེ་གཤེགས་ཟེར་ཡ་འདི་ད་ལྟ་འདིའི་ཁ་ཐུག་གི་སཾ་སྐྲྀཏ་སྐད་ཡོད་རེད་བ། ད་སཾ་སྐྲྀཏ་སྐད། སཾ་སྐྲྀཏ་སྐད་ནང་ལ་བྱས་ན་ནི་སུ་ཀ་ཏ་ཟེར་དེ་རེད། སུ་ཀ་ཏ་ཟེར་དེ་ང་ཚོ་འདི་ཐད་སྒྱུར་བྱས་ཤོག་སོ་ཕྱིར་དོ། བདེ་གཤེགས་ཟེར་དེ་སུ་ཀ་ཟེར་དུས་བདེ་བ་དང་ག་ཏ་ཟེར་དེ་གཤེགས་པ་རེད། ང་ཚོ་ད་ཤེས་རབ་སྙིང་པོ་ནང་ལ་ཏདྱ་ཐཱ་ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་ཡ་སྭཱ་ཧཱ་ཟེར་བྱས་པ། ང་ཚོ་བོད་སྐད་ནང་ལ་ཡང་ཚུར་བསྒྱུར་ཡོང་དུས་དུ་བོད་སྐད་ནང་གི་སྐད་དེ་སཾ་སྐྲྀཏ་སྐད་ནང་གི་སྐད་དེ་དང་སྒྲ་སྟོན་སྟངས་ཡིན་ཅིག་གང་ཏག་ཏག་བསྡད་བསྡད་ཀྱི་ཡོད་ད། ག་ཏེ་ག་ཏེ་ཟེར་དེ་ཕར་ཕྱིན་པའི་དོན་དག་རེད། འོ་དེ་རེད། ག་ཏེ་ག་ཏེ་ཟེར་དེ་ཕར་ཕྱིན་པའི་དོན་དག་ད་འདི་སུ་ཀ་ཏ་ཟེར་དུས་དུ་སུ་ཀ་ཟེར་དེ་བདེ་བ་བྱེད། ག་ཏ་ཟེར་དེ་གཤེགས་པ་རེད། བདེ་བར་གཤེགས་པ། བདེ་བར་གཤེགས་པ་ཟེར་དུས་ག་རེ་ཟེར་བ་ཟེར་ན་ཐོག་མ་ད་འདི་ངས་ད་གིན་ཞུས་ཡིན་པ། བྱང་ཆུབ་སེམས་དཔའི་འཇུག་པའི་སྤྱོད་པ་དེ་ག་རེ་ཆགས་བསྡད་ཀྱི་ཡོད་ཟེར་ན་བྱང་ཉིད་བྱང་ཆུབ་ཀྱི་སེམས་དེ་ཆགས་བསྡད་ཀྱི་ཡོད་རེད། ཐེག་ཆེན་ལམ་གྱི་འཇུག་སྒོ་ཟེར་ནའི་འདྲ་ག་རེ་ཟེར་ན་བྱང་ཆུབ་ཀྱི་སེམས་དེ་ཆགས་བསྡད་ཀྱི་ཡོད་རེད། དེ་ནས་བྱང་ཆུབ་སེམས་དཔའི་སྒྲུབ་པའི་སྤྱོད་པ་དེ་ག་རེ་ཟེར་ན་སྦྱིན་སོགས་ཕར་ཕྱིན་པ་དྲུག་པོ་ཆགས་བསྡད་ཀྱི་ཡོད་རེད། དེ་ནས་བྱང་ཆུབ་སེམས་དཔའི་དེ་ལྟར་སྒྲུབ་པ་ལ་བརྟེན་ནས་ཐོབ་ཡོང་རྒྱུའི་ཐོབ་འབྲས་དེ་གྲུབ་འབྲས་དེ་ག་རེ་བསྟན་གྱི་ཡོད་རེད་ཟེར་ལབ་ཡོང་དུས་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཟེར་འདི་ཆགས་བསྡད་ཀྱི་ཡོད་རེད། དེ་བྱས་དུས་དང་པོ་ཡི་གེ་ལས་ཀ་དེ་འགོ་བཙུགས་པ་ནས་བཟུང་སྟེ་མཐར་མི་གའི་གྲུབ་འབྲས་མ་ཐོབ་བར་དུ་གཅིག་དེའི་དུས་དེ་ག་ནས་ཕྱིན་འདུག་ཟེར་དུས་ལམ་བདེ་བའི་ས་ནས་འབྲས་བུ་བདེ་བའི་ས་ལ་ཕྱིན་པ་རེད་ད། བདེ་བ་ནས་བདེ་བར་གཤེགས་པ། དེ་སོང་ཙང་བདེ་བར་གཤེགས་པ་ཟེར་དུས་སུའི་མཚན་ལ་གོ་དགོས་ཀྱི་རེད་ཟེར་ན་སངས་རྒྱས་བཅོམ་ལྡན་འདས་ཀྱི་མཚན་ལ་ཡང་གོ་དགོས་ཀྱི་ཡོད་ད། བདེ་བར་གཤེགས་པ་བདེ་བར་གཤེགས་པ་ཟེར་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་མཚན་ལ་ཡང་གོ་དགོས་ཀྱི་ཡོད་རེད། མདོར་བསྡུས་ནས་བཤད་སོང་ན་ང་ཚོ་སངས་རྒྱས་བཅོམ་ལྡན་འདས་རེད། ད་ག་ནང་བཞིན་རྗེ་བཙུན་མི་ལ་ལ་སོགས་པ་དེ་འདྲ་དང་ང་ཚོ་ས་དགེ་རྙིང་གསུམ་རིས་སུ་མ་ཆད་པའི་བླ་མ་དང་མཁས་དབང་པོ་གྲུབ་པའི་དབང་ཕྱུག་བསམ་གྱིས་མི་ཁྱབ་པ་མང་པོ་ཡོང་བསྡད་ཀྱི་ཡོད་རེད་བ། དེ་གའི་གང་ག་བདེ་བར་གཤེགས་པ་ཆགས་བསྡད་ཀྱི་ཡོད་རེད། བདེ་བར་གཤེགས་པ་ཟེར་དུས་ག་རེ་ཟེར་ན་ལམ་བདེ་བའི་ས་ནས་འབྲས་བུ་བདེ་བའི་ས་ལ་ཡར་འགྲོ་དེ་ཉིད་སོང་ཙང་བདེ་བར་གཤེགས་པ་ཕྱིན། འོ་དེ་འདྲ་གོ་བ་རྒྱབ་བསྡད་ཀྱི་ཡོད་ད། བདེ་བར་གཤེགས་པ་བདེ་བར་གཤེགས་པ། ད་ང་ཚོ་རེད་འདུག་བ། དངོས་གནས་དཔལ་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེས་སོང་ན་སེམས་ཅན་ཐམས་ཅད་ཀྱི་དོན་དག་ལ་ཡང་མཐའ་གཅིག་ཏུ་ཕན་འདོད་ཀྱི་བསམ་བློ་སྤུས་དག་པོ་གཅིག་དང་རྩ་ཆེན་པོ་གཅིག་རྒྱུད་ལ་སྐྱེས་སོང་ན་དེ་དངོས་གནས་ལམ་བདེ་བོ་རེད་འདུག་བ། ད་དེ་འདྲའི་རྒྱུད་ལ་སྐྱེས་སོང་ན་སོ་སོའི་ངོས་ནས་ཆ་མཚོན་ན་ལས་དེ་ལས་ཡག་ག་རྩ་བ་ཉིད་ནས་མི་འདུག་བ། ད་སོ་སོའི་རྒྱུད་ལ་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ཀྱི་རྒྱུད་ལ་སྐྱེས། ཕ་གིའི་གཅིག་སེམས་པ་བཟང་པོ་གཅིག་གིས་ཀུན་ནས་བསླངས་རྗེས་སེམས་པ་བཟང་པོ་གཅིག་གིས་རྩིས་ཟིན་རྗེས་བསྡད་ཤེས་པའི་ཁ་ཐུག་ལ་ཡང་སོ་སོའི་རོགས་པ་ཡིན་ནའི་ལས་སོ་སོའི་རྐྱེན་བྱས་རྗེས་མི་བདེ་བའི་བྱ་འདི་རྩ་བ་ཉིད་ནས་མི་འདུག་བ། ད་ལུང་པའི་ནང་ལ་ཡིན་ནའི་ལས་མི་འདིས་ཕ་གིའི་རྙོག་དྲ་བསླངས་ཤག་ཟེར་གཅིག་དང་མི་འདིས་གནོད་སྐྱེལ་ཤག་མི་འདིས་ང་ཚོ་ལུང་པ་ལ་ཡ་གནོད་སྐྱེལ་བྱུང་ཆག་སྒོ་ལ་སྦྱར་སོང་ཕུང་ལ་སྦྱར་སོང་ཟེར་འདི་རྩ་བ་ཉིད་ནས་ཡོད་མ་རེད། བདེ་བར་གཤེགས་པ་ཟེར་དེ་དངོས་གནས་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ཁ་སང་ང་ཚོ་པཎ་ཆེན་ཤཱཀྱ་ཤྲཱིས་གསུངས་པ་ནང་བཞིན་བྱས་ནས། སྐྱིད་ན་བདེ་བ་ཚོགས་སུ་བསྔོ། ཕན་བདེས་ནམ་མཁའ་གང་བར་ཤོག་སྡུག་ན་ཀུན་གྱི་སྡུག་བསྔལ་ཁུར། སྡུག་བསྔལ་རྒྱ་མཚོ་སྐམ་པར་ཤོག་ཟེར་ནས། འོ་ད་དེ་འདྲའི་གི་སྨོན་ལམ་དེ་འདྲ་རྒྱག་ཡོང་དུས་ད་མི་དེ་རྒྱུན་ནས་སྐྱིད་པོ་བྱུང་ནའི་ཁེ་བཟང་རང་བྱས། ལུས་བདེ་པོ་བྱུང་ནའི་འདྲ་སེམས་ལ་སྐྱིད་པོ་བྱུང་ནའི་འདྲ་དེ་ལ་སྡུག་བསྔལ་མིང་ཙམ་དྲི་ཙམ་མེད་པ་དེ་གཏན་འཁེལ་བྱས། ཐ་ན་གཞན་པ་ཕར་བཞག་ནས་དཔེ་ཆག་སྒོ་ལ་སོགས་པ་དང་དེ་འདྲས་ཀྱི་ནད་ན་ཚ་ལ་སོགས་པའི་སྡུག་བསྔལ་མང་པོ་ཅིག་བྱུང་བ་ཆ་བཞག་ནས་མི་དེ་ལ་སྡུག་བསྔལ་ལ་འགྲོ་བ་རྩ་བ་ཉིད་ནས་ཡོད་མ་རེད། ད་རྨ་བྱའི་སོ་ར་བྱས་སྨན་ཟས་ནའི་ཁོ་ཕན་གྱི་ཡོད་རེད། དུག་ཟས་ནའི་ཁོ་ཕན་གྱི་ད་ཁེ་ཁེ་ཁོ་གནོད་ཡ་ཅི་ཡོད་མ་རེད། རྒྱལ་སྲས་རྣམས་ལ་དོ་གལ་ཆེན་པོས་ཀྱང་། སྡིག་པ་མི་འབྱུང་དགེ་བ་ངང་གིས་འཕེལ་ཟེར་འདུག་ང་རང་ཚོ་ཡིན་ན་ཏོག་ཙམ་ཅིག་ལམ་འགྲོ་རུ་ཞིག་རྒྱུག་ཅིག་ཁྲ་ཁྲ་ཕྲན་བུ་རུ་ཞིག་ཏོག་ཙམ་ཁ་འཐོར་རུ་ཞིག་འགྲོ་བའི་ཁ་ཐུག་སླེབས་དུས་དུ་ང་རྒྱལ་སྤོབས་པ་དེ་གས་སྐྱེས་རྗེས་མི་ལ་མཐོང་ཆུང་བྱེད་ཡ། མི་ལ་ཐུབ་ཚོད་བཤད་ཡ། མི་ལ་དམའ་འབེབས་དང་དེ་གས་གང་ག་འགོ་ཚུགས་ཀྱི་འདུག་ད་ཏོག་ཙམ་ཞིག་ལམ་ལུགས་མ་རྒྱུག་པར་ཆ་སྣ་ཁུང་ནས་ཏིག་བརྡབ་སྡོད་སའི་ཁ་ཐུག་སླེབས་དུས་ཞུམ་པ་སྐྱེས། འོ་ད་ངས་ཡོང་ས་མ་རེད་ཟེར་ནས་ཡང་དཔེ་པ་དཔེ་ཞུམ་བྱས་སྡོད་ཡག་སོང་དེ་འདྲ་བྱེད་ཀྱི་འདུག་ད་བྱང་ཆུབ་སེམས་དཔའི་ད་ལྟ་འདིར་ཡོད་དུ་འཇོག་གི་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ཀྱི་རྒྱུད་ལ་སྐྱེས་དེ་ཡོད་ན་ཀླད་ཀོར་ཡང་དེ་ལབ་ཀྱི་འདུག་ག་སེམས་ཤུགས་ལ་དེ་སྤར་གྱི་འདུག་ག་གཞན་ལ་ཕན་དེ་ཐོགས་ཀྱི་འདུག་ག་རང་ལ་ཕན་དེ་ཐོགས་ཀྱི་འདུག་ག་དངོས་གནས་བདེ་བ་ནས་བདེ་བའི་ས་ལ་ཟེར་དེ་དངོས་གནས་རེད་འདུག་ག་ད་འདི་ལ་ཡང་ང་ཚོ་ད་ལྟ་སོ་སོ་སྒེར་ལ་འཕྲད་དེ་འཇོག་གི་ནད་ན་ཚ་ཙམ་དུ་མ་ཟད་པ་ཁམས་གསུམ་གྱི་སྡུག་བསྔལ་ཐམས་ཅད་དང་འཛམ་བུ་གླིང་གི་སྡུག་བསྔལ་ཐམས་ཅད་དང་ཆག་སྒོ་ཐམས་ཅད་ཁོ་མི་གཅིག་གི་མགོ་ཐོག་ལ་ཕར་སྤུངས་ཞུ་གྱིན་ནས་ཁོ་སྡུག་བསྔལ་ཅི་ཡང་ཡོད་མ་རེད། རྩ་བ་ཉིད་ནས་ཡོད་མ་རེད། ང་ཚོ་ས་ལ་གནས་དེ་འཇོག་གི་བྱང་ཆུབ་སེམས་དཔའ་རྩ་ཆེན་པོ་བྱང་ཆུབ་ཀྱི་སེམས་ལ་ཡང་ཕ་གི་ཉམས་རྟོགས་ཕུན་སུམ་ཚོགས་པ་སྐྱེས་དེ་འཇོག་དེ་འདྲ་ཡིན་ན། ད་དེ་ལ་ཡང་ལུས་ཀྱི་སྡུག་བསྔལ་དང་སེམས་ཀྱི་སྡུག་བསྔལ་གང་ཡང་མེད་གསུངས་པ། ཁོ་ལ་སྡུག་རུས་ཉིན་མཚན་འདྲ་ལབ་དང་ཅིག་སྐུ་ལུས་ལུས་དང་ཅིག་རྨ་འདྲ་ཕྲན་བུ་ཕྲན་བུ་འདྲ་བཟོས་པ་ནས་ལས་ཤིང་གི་ཡལ་ག་བཅད་པའི་བཟོ་ཞིག་མ་གཏོགས་ཅིག་སེམས་ནང་ལ་མི་བདེ་བ་གང་ཡང་མེད་གསུངས་པ། ག་རེ་ཟེར་ན་བྱང་ཆུབ་ཀྱི་སེམས་ཀྱིས་ཀུན་ནས་བསླངས་རྗེས་ཕ་གིའི་ལུས་ཀྱི་སྟེང་དུ་ཡོད་དུས་འཇོག་གི་ཚ་ན་དེ་གའི་གང་ག་ཟིལ་གྱིས་གནོན་ཐུབ་ཡག་ཅིག་ཡོང་གི་ཡོད་རེད་པ། ད་ང་རང་ཚོ་ད་ལྟ་ནང་བཞིན་བྱས་འདིར་གོས་ལོག་གྲོད་པ་ཅིག་གོན་གདན་ཡང་འབོལ་པོ་ཅིག་སྒང་ལ་བསྡད། གཟུགས་པོ་སྒང་ལ་མངོན་གྱུར་གྱི་ཅིག་ན་ཚ་ཤུགས་ཆེན་པོ་དེ་འདྲའི་གང་ཡང་མེད་ཅིག་དེ་འདྲའི་བྱས་བསྡད་ཤེས་པའི་ཁ་ཐུག་ལ་ཨོ་ཙི་རེད་པ། ཉི་མ་ང་ཚོ་རྒན་ལགས་རིན་པོ་ཆེས་གསུངས་པ་ནང་བཞིན་བྱས་ནས་རེད་པ། ད་ང་རང་ཚོ་གང་གས་གསན་དུས་ང་ཚོ་གང་གས་རྒྱུས་ཡོད་རེད། ང་ཚོ་གང་གས་རྒན་རིན་པོ་ཆེའི་དགེ་ཕྲུག་རྐྱང་རྐྱང་རེད། ད་ལྟ་འདིའི་གསུང་ཆོས་སོགས་འདུག་སེ་ཡག་པོ་བྱས་གསུང་ཆོས་མ་གྲོལ་བའི་ཁ་ཐུག་སླེབས་དུས་གང་ག་བྱང་ཆུབ་སེམས་དཔའ་རྐྱང་རྐྱང་ཡིན་པ། ད་བྱང་ཆུབ་གསུང་ཆོས་མར་གྲོལ་གྲོལ་བའི་ཁ་ཐུག་སླེབས་དུས་ཨ་མ་ལགས་གཅིག་གཉིད་ལ་ཡར་ལངས། གཅིག་མི་གའི་གུར་གུར་བྱས་ཡར་ལངས་ང་ལ་མ་ཡོད་ན། གཅིག་གིས་ཕྱུ་པ་དེ་གཅིག་མགོ་ཐད་གཡོགས་བྱས་ན། ཕའི་དེ་བྱས་ལྐོག་ཟ་ས་བྱས། ཨ་ནི་ཡང་བྱང་ཆུབ་སེམས་དཔའ་མི་འདུག་ཡང་དེ་ཞྭ་ལྐོག་བྱས་མིང་འདོགས་ཅིག་བཏགས་ཚར་སོང་བ། འོ་དེ་བྱས་ན་ཁག་པོ་འདུག་ང་ཚོ་དེ་དངོས་གནས་ཁག་པོ་ཡོད་རེད། བྱས་ཙང་སྤྲེའུ་མགོ་སྟོང་ལྷ་བྲིས་ཟེར་ཆགས་རེད། ང་ཚོས་སྤྲེའུ་ཁམས་པ་ཡང་མིང་འདོགས་སྐྱེ་གི་ཡོད་རེད་པ། སྤྲེའུ་མགོ་སྟོང་ལྷ་བྲིས། སྒོ་མར་ཐོན་ཚར་སོང་ན་ཨ་ནི་སེམས་ལྷ་བྲིས་པས་རེད། ད་ག་གེ་ཡོད་མ་རེད། ད་གེ་སྣང་སྐྱེ་ཡོད་མ་རེད། དེ་ཚོ་རེད་བྱས། ད་ང་ཚོ་དེ་འདྲས་ཀྱི་གཅིག་གི་བསམ་ཚུལ་སྤུས་དག་པོ་ཞིག་ང་ཚོ་རྒྱུད་ལ་སྐྱེ་ཐུབ་པ་ཡིན་ན་ཡག་པོ་ཞེ་པོ་ཅིག་ཡོང་ས་རེད་ཤག་བྱས་ཙང་ང་ཚོ་ད་རེས་འདིའི་སྤྱོད་འཇུག་གི་ཁྲིད་ཞུས་ནས་ག་ཅི་དགོས་ཚུལ་ཟེར་ན། ད་བྱང་ཆུབ་ཀྱི་སེམས་ཀྱི་རྒྱུད་ལ་སྐྱེ་དགོས་ཀྱི་བསམ་ས་ཞིག་འོ་དེ་འདྲས་ཀྱི་བསམ་བློ་ཞིག་སླེབས་ཐུབ་པ་ཅིག་དགོས་ཀྱི་ཡོད་ད། ཕྱི་ལོགས་ནས་ཅིག་མི་གཅིག་གིས་བསྐུལ་བྱས་ཁྱེད་རང་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེ་བ་བྱེད་དགོས་རེད། མ་སྐྱེས་ན་ཁྱེད་རང་ལ་ཡང་ཐོབ་ཐང་གི་ཐོག་ནས་འདི་དང་འདི་བཅག་གི་ཡིན། ཨ་ནི་ཁྱེད་རང་རྐང་པ་བཅག་གི་ཡིན། ལག་པ་བཅག་གི་ཡིན་འདི་ཟེར་གྱི་འདུག་ན། ད་འདི་ཡང་སྐྱེ་ཡག་ས་དེ་དཀའ་ལས་ཁག་པོ་རེད་བ། ད་ང་ཚོ་སོ་སོ་རང་འགུལ་གྱི་ཐོག་ནས་དངོས་གནས་བྱང་ཆུབ་ཀྱི་སེམས་ཟེར་དེ་ཞེ་པོ་ཅིག་རེད་ཤག་བསམ་བསམ། ཉམས་ལེན་གང་ག་ད་འདིའི་སྟེང་ནས་འགྲོ་བསྡད་ཀྱི་ཡོད་རེད། ད་ང་ཚོ་ད་ལྟ་འདུག་བལྟས་ཡོང་དུས་ད་ཅིག་བླ་མ་ཅིག་གི་སྐུ་ཡོན་རྟོགས་པ་ཡོན་ཏན་དེ་འདྲའི་མང་ཅིག་གསུང་མང་དེ་འདྲ་གནང་ཡོང་པའི་སྐབས་དུ། འོ་ཙི་ད་སྐུ་ཡོན་དེ་འདྲ་ཞིག་ད་ང་ཚོ་ད་སྐྱེས་པ་ཁུ་རུ་དཀའ་ལས་རྒྱག་གི་ནས་ཅང་ཅིག་རག་ཡོད། ངས་དེ་འདྲའི་དཀའ་ལས་བརྒྱབ་ནས་ཡོང་ས་མ་རེད་བསམ་བསམ་ཅིག་ཡོད་རེད་དེ། བྱང་ཆུབ་ཀྱི་སེམས་ཀྱི་རྒྱུད་ལ་སྐྱེས་པ་ཡིན་ན་ནི། འོ་ད་དངོས་གནས་ལོ་གཅིག་གཉིས་དང་ཟླ་བ་གཅིག་གཉིས་ཀྱི་ནང་ལ་ཡ་ཡུར་ཡུར་འགྲོ་ཡ་ཅིག་དེ་དངོས་གནས་ཡོད་ད། འཕྲུལ་དུས་ཡིན་ཟེར་གྱི་འདུག་འཕྲུལ་དུས་ཟེར་དུས་འཕྲུལ་འཁོར་ཅིག་མ་འདྲ་བ་ཞིག་དཔེར་ན་ང་ཚོ་རྐང་པར་ཅིག་རྒྱབ་བྱས་འགྲོ་ཡ་བྱས་ན་ཁོ་ལོ་མང་པོ་འགྲོ་ཡག་ས་ཆ་ཅིག་ལ་ཡ་གནམ་གྲུའི་སོ་ད་དེ་ནས་འཕྲུལ་འཁོར་ཤུགས་ཆེན་པོ་ཅིག་ནང་ཕྱིན་པ་ཡིན་ན་ནི་སྐར་མ་ཁ་ཤས་ཅིག་དང་ཆུ་ཚོད་ཁ་ཤས་ནང་ཕར་སྐྱེལ་ཤུགས་དགོས། འོ་ད་དེ་ནས་བཤད་ན་ང་ཚོ་སངས་རྒྱས་གོ་འཕང་ལ་ཡར་འགྲོ་གི་ཡིན་ཕྱིན་ད་ང་ཚོ་གང་གས་ཟེར་གྱི་ཡོད་རེད་པ། སྡོད་རྒྱུ་དེ་སངས་རྒྱས་གོ་འཕང་དེ་ཆགས་བསྡད་ཀྱི་ཡོད་རེད། ད་སངས་རྒྱས་གོ་འཕང་ཐོབ་ཡག་ལ་ཡ་ད་ལྟ་སློབ་དཔོན་ཀླུ་སྒྲུབ་ཀྱིས་རིན་ཆེན་ཕྲེང་བ་ནང་གསུངས་པ་ནང་བཞིན་བྱས་ནས་སངས་རྒྱས་གོ་འཕང་ཐོབ་ཡག་ལ་ཡ་དུས་ཚོད་རིང་ཐུང་གི་སྐད་ཆ་རྩ་བ་ཉིད་ནས་མི་འདུག་ག་རེ་ཟེར་ན་བྱང་ཆུབ་ཀྱི་སེམས་ཟེར་མཁན་གྱི་འཕྲུལ་འདི་གི་བསམ་བློ་རླབས་ཆེན་འདི་འདྲ་ཅིག་སྐྱེ་ཐུབ་པ་ཡིན་ན། ད་དངོས་གནས་དུས་ཚོད་ཟེར་དེ་ག་ཚད་མོ་ག་ཚད་འགོར་འགོར་ཟེར་ན་དཀའ་ལས་ཁྱོན་ནས་ཡོད་མ་རེད། དཔེར་ན་ང་ཚོ་ད་གིན་ནང་བཞིན་བྱས་ནས་ཁོ་སྡུག་པོ་ཞེ་པོ་ཅིག་བྱུང་བསྡད་པའི་ཁ་ཐུག་ལས་ངའི་སྡུག་བསྔལ་འདི་ཇོ་བོ་ནམ་མཁའ་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་སྡིག་སྒྲིབ་སྡུག་བསྔལ་འདི་གོ་ཆོད་པ་ཡོང་ཤོག་བསམ་བསམ། ང་རང་ན་ནའི་འདྲ་ཚ་ནའི་འདྲ་ག་རེ་བྱས་ན་ནས་ང་མི་གཅིག་རེད། ག་གེ་སྐྱོན་མི་འདུག་བསམ་བསམ། ད་སེམས་ཅན་ཐམས་ཅད་ལ་སྡུག་བསྔལ་མ་ཡོང་བ་ཤོག་མ་སྐྱིད་པ་མ་ཡོང་བ་ཤོག་གང་ག་ཚེ་རིང་པོ་ཡོང་བ་ཤོག་སྐྱིད་པོ་ཡོང་བ་ཤོག་བདེ་སྐྱིད་ཕུན་སུམ་ཚོགས་པ་ཡག་ཐག་ཆོད་ཡོང་བ་ཤོག་འོ་ད་དེ་འདྲ་ཞིག་བསམ་བློ་བཏང་། ད་སྐྱིད་པོ་དེ་འདྲ་བྱུང་བསྡད་པའི་ཁ་ཐུག་ལས་ཨ་ཙི་ང་འདི་སྐྱིད་པོ་དེ་འདུག་འདི་རྒྱུ་རྐྱེན་གཉིས་ལ་བརྟེན་ནས་བྱུང་པ་རེད། གཅིག་དེ་གཅིག་བླ་མ་དགེ་བའི་བཤེས་གཉེན་ལ་སོགས་པ་དང་དེ་འདྲའི་བཀའ་དྲིན་ལ་བརྟེན་ནས་བྱུང་པ་རེད། དཀོན་མཆོག་བཀའ་དྲིན་ལ་བརྟེན་ནས། གཉིས་དེ་ང་རས་སྐྱེ་བ་སྔ་མ་ཚོགས་གསུམ་ཡག་པོ་བསགས་པ་ལ་སོགས་པ་དང་དེ་འདྲ་ལ་བརྟེན་ནས་བྱུང་པ་རེད། ད་ང་སྐྱིད་པོ་བྱུང་བ་ནང་བཞིན་བྱས་ནས་ཇོ་བོ་ནམ་མཁའ་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ལ་སྐྱིད་པོ་བྱུང་བ་ཤོག་ཟེར་བསམ་བློ་བཏང་བཞག་ན། སྐྱིད་པོ་ཡོང་པའི་ཁ་ཐུག་ལ་བསམ་བློ་སྡུག་པོ་འཁོར་དོན་མི་འདུག་ག་ཁོའི་གཅིག་ལུས་ངག་ཡིད་གསུམ་གྱི་སྤྱོད་ལམ་གྱི་ཐོག་ལ་ཡང་སྐྱོན་ཤོར་བྱས་འདིའི་ཁ་ཐུག་དེ་ཡག་པོ་མི་འདུག་ཟེར་ཡ་མི་འདུག་ག་སྡུག་པོ་ཡོང་པའི་ཁ་ཐུག་ལ་དཔའ་ཞུམ་བྱས་སྡོད་ཡ་ཅི་མི་འདུག་ག་ད་དུང་འདི་ལས་ཆེ་ཙམ་ཞིག་ཚུར་གཏོང་ཤོག་ཟེར་བྱས་ནས་དེ་འདྲའི་ལབ་ཡ་དེ་འདྲའི་ཡོང་བསྡད་ཀྱི་འདུག་ན་ཚ་དཀའ་ངལ་ག་འདྲ་ཅིག་ནས་ལས་ངའི་སྒང་ལ་ཚུར་སྨིན་པ་ཤོག་ཟེར་ནས། འདི་མ་ཚད་པ་ཇོ་བོ་ནམ་མཁའ་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་སྡིག་སྒྲིབ་སྡུག་བསྔལ་ཐམས་ཅད་ང་ཚུར་སྨིན་པ་ཤོག་ཟེར་ནས་གཅིག་ལན་ཡོང་པའི་ཁ་ཐུག་ལ་ཡ་བསམ་བློ་དེ་འདྲ་བཏང་བྱས་བསྡད་ཤེས་པ་ཡིན་ན་ནི། འོ་ད་ལོ་100་200་སྟོང་ཕྲག་མང་པོ་བསྡད་བསྡད་ནས་ལས་དཀའ་ལས་ཅི་མི་འདུག་ག་ད་ལུས་ཀྱི་ཐོག་ནས་སྐྱེ་བ་སྔ་མ་མང་པོ་ལ་ཡང་ལས་ངན་པ་བསགས་པའི་སྟོབས་ཀྱིས་ད་ན་ཚ་སོགས་ནི་མང་པོ་ཞིག་འཕྲད། སྐྱེ་བ་སྔ་མ་མི་ལ་གཅིག་ཕར་གནོད་སྐྱེལ་ཤོག་ད་ཞབས་ཞུ་གསོད་ཤོག་ད་དེ་འདྲའི་གི་ལས་འབྲས་ཀྱི་སྟོབས་ཀྱིས་གྲོང་པ་ཡས་མས་ཡིན་ནའི་འདྲ་ཕ་མ་སྤུན་ཀྱག་གི་དཀྱིལ་ལ་ཡིན་ནའི་ལས་འཆམ་པ་སི་ཁེ་ལྟ་རྒྱུ་མེད་དུ་གང་གས་སོ་སོ་ལ་ཁ་བཏང་དུས་ཉིད་སོ་གཅིག་ཆགས། སེམས་ཀྱི་ཐོག་ནས་དཀའ་ངལ་དེ་འདྲ་འཕྲད་ཡོང་པའི་ཁ་ཐུག་ལ་ཡ་བླ་མ་དགེ་བའི་བཤེས་གཉེན་སྐུ་མདུན་བསྟེན་ནས་སྦྱོང་བརྡར་ཞིག་སྤྲད་རྗེས་དཀའ་ངལ་འཕྲད་ཐུབ་པའི་ཁ་ཐུག་ལ་ཡང་གདོང་ལེན་བྱེད་སྟངས་ཀྱི་བསམ་བློའི་ནུས་པ་དེ་མེད་པ་ཆགས་སོང་ན། འོ་ད་མི་ཚེ་རིང་པོ་དེ་མདོག་གྱོང་རང་རེད་མ་གཏོགས་ཅིག་གི་ཆོ་རྒྱུ་ནི་མི་འདུག་སྡུག་པོ་མྱ་ངན་ལས་དེ་ལས་སུ་ཞིག་གཏོང་ཆོ་མི་འདུག་བྱས་ཙང་ད་ང་ཚོ་དོན་གྱིས་འདི་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེས་པ་བྱེད་དགོས་ས་དེ་དངོས་གནས་བཤད་བསྡད་ཡོད་ད། དེ་རིང་ཁ་སང་ང་ཚོ་མཐུན་ཕྱོགས་ཀྱི་སྤྱི་ཚོགས་ཟེར་ནས་ཞེ་པོ་བཤད་བསྡད་ཡོད་རེད་པ། མཐུན་ཕྱོགས་ཀྱི་སྤྱི་ཚོགས་དངོས་གནས་དེ་ག་པར་བརྟེན་ནས་ཡོང་གི་རེད་ཟེར་ན། བྱང་ཆུབ་ཀྱི་སེམས་ཤིག་རྒྱུད་ལ་སྐྱེ་ཐུབ་མིན་དེ་ནས་བཟུང་མཐུན་ཕྱོགས་ཆགས་རེད། བྱང་ཆུབ་ཀྱི་སེམས་རྒྱུད་ལ་མ་སྐྱེས་ཚར་བའི་གཞུག་གུ་མཐུན་ཕྱོགས་དཀའ་ལས་ཁག་ཐག་ཆོད་ཆགས་ཚར་རེད། འོ་དེ་རེད་པ། དེ་སོགས་ད་ང་རང་ཚོས་ཁྱིམ་ཚང་གཅིག་ནང་ལ་ཆ་མཚོན་ནའི་འདྲ། མི་གཉིས་ཀྱི་བར་ལ་ཆ་མཚོན་ནའི་འདྲ། ལུང་པ་ལ་ཆ་མཚོན་ནའི་འདྲ། བྱང་ཆུབ་ཀྱི་སེམས་ཤིག་རྒྱུད་ལ་སྐྱེས་སོང་ན་དེ་ནས་བཟུང་སྟེ་རྙོག་དྲ་ག་གེ་གཅིག་ལྷག་ཡོད་མ་རེད། ད་ད་ཅི་ས་ནས་བྱས་ནས་འཕྲུལ་སྟེགས་བྱས་ནས་སངས་རྒྱས་གོ་འཕང་ཐོབ་ཡག་གི་ཐོག་ལ་མགྱོགས་པོ་ཞེ་པོ་འགྲོ་ཐུབ་ཡག་ཅིག་འོ་ད་འདི་ཡོང་བསྡད་ཀྱི་ཡོད་རེད། དེ་སོང་ད་ང་ཚོས་འདི་བྱང་ཆུབ་ཀྱི་སེམས་ཤིག་རྒྱུད་ལ་སྐྱེས་པ་བྱེད་དགོས་ཀྱི་འདུག་བསམ། ད་འདི་ང་ཚོས་ཡིན་གཅིག་མིན་གཅིག་དགོས་བསྡད་ཀྱི་ཡོད་རེད་ད། ང་ཚོ་ད་ལྟ་མལ་གྲོ་གུང་དཀར་ལ་ཡང་འཆད་ཁ་དགོན་པ་ཟེར་ཅིག་དགོན་པ་ཅིག་ཡོད་རེད། འདི་ཕྱག་བཏབ་སྡོད་མཁན་གྱི་བླ་མ་རྒྱལ་སྤྱི་འཆད་ཁ་བ་ཆེན་པོ་སུ་བླ་མ་རྩ་ཆེན་པོ་ཞེ་པོ་ཅིག་བྱུང་བ་རེད། ད་གཞུང་ང་ཚོ་ལོ་རྗེས་མ་དང་ཆོག་མཆན་འདྲ་བྱུང་། ང་ཚོ་གང་ག་ལ་དུས་ཚོད་ཅིག་ཁྲ་ལ་ཆེན་པོ་འདྲ་བྱུང་ན། ཨ་ནི་བློ་སྦྱོང་ཟེར་ཡག་ཅིག་དཔེ་ཆ་ཡག་པོ་ཞེ་པོ་ཅིག་ལ་ཡང་སེམས་བསྐྱེད་སྐོར་དང་དེ་འདྲའི་གི་ཅིག་ནད་ན་ཚ་དང་དེ་འདྲའི་ཁུལ་དུ་ལ་བྱང་ཆུབ་སེམས་སྐོར་བཤད་དེ་དེ་ང་ཚོ་ཁྲིད་ཡག་གི་གྲ་སྒྲིག་ཅིག་ཡོད། འོ་དེ་བརྩམས་མཁན་གྱི་བླ་མ་དེ་རེད། འཆད་ཁ་བ་ཆེན་པོ་བྱས་ནས། འོ་ཁོང་ཡི་གེ་མལ་གྲོ་གུང་དཀར་བཞུགས་བསྡད་པའི་ཁུལ་དུ་ལ་ཡ། ཁོ་རང་སྦྱིན་བདག་སུ་དང་དེ་འདྲའི་གི་དམིགས་བསལ་གྱི་ཡོད་ས་མ་རེད་པ་ད། ཡའི་བྲག་ཕུག་ནང་ལ་ཡང་ཅིག་མཚམས་བསྙེན་སྒྲུབ་བྱས་བྱང་ཆུབ་ཀྱི་སེམས་སྒོམ་འདུག་བྱས་བསྡད་པའི་ཁུལ་དུ་ལ་ཡ། དམ་ཅན་དགའ་བ་ནག་པོ་ཟེར་གྱི་ཅིག་རེད། དེ་མལ་གྲོ་གུང་དཀར་སྲུང་མ་རེད་ད། ང་ཚོའི་ཕ་ཡུལ་གྱི་ཡུལ་ལ་སྐྱེས་ལ་རེ་ཅིག་རྩིས་དེ་ག་ཅིག་ཡོད་རེད། འོ་དེ་རེད། ཁོ་རང་འཁྲུངས་ས་རེད་བྱས་ན་གཙང་པ་རེད་འདུག་ག་ད། སྲུང་མ་དེ་ཞོ་འོ་མ་འབྲས་ད་དེ་འདྲ་ཕུལ་བསྡད་ཀྱི་ཡོད་ས་རེད་འདུག་ག་མི་ལ་སྤྲུལ་བྱས། མི་ལ་སྤྲུལ་བྱས། འབྲོག་པ་དེ་འདྲ་ལ་སྤྲུལ་བྱས། ཞོ་དེ་འདྲ་རེད། འོ་མ་དེ་འདྲ་རེད། མར་དེ་འདྲ་རེད། རྩམ་པ་དེ་འདྲ་ཕུལ་བསྡད་ཀྱི་ཡོད་ས་རེད་བ། ཉི་མ་གཅིག་བླ་མས་འདུག་སེ་ཕར་གཟིགས་འདི་བཤད་འདི་འདུག་འདི་མི་མིན་པ་བྱས་སྲུང་མ་གཅིག་གི་སྤྲུལ་གཞི་ཡིན་པ་ཞིག་ཕྱིན་གྱི་ཡོད་རེད། དེ་བླ་མ་དེ་ཕར་གསུངས་འདུག་བ། ངས་ཁྱེད་རང་ལ་ཡང་གཏོར་མ་མཛུབ་གུ་ཚུན་ཆད་བཏང་མྱོང་མེད། ཁྱེད་རང་རྟག་པར་བཞིན་དེ་ཞོ་འོ་མ་སྐྱེལ་ག་ཡོང་ཅིག་བྱེད་དགོས་དེ་ག་རེ་ཡིན་པ་ཟེར། ང་འདི་འདྲའི་ཡག་པོ་དེ་འདྲ་བྱེད་དགོས། དེ་འདྲའི་དཔེ་གཅིག་ཉིན་ལྟར་རེ་བཞིན་དེ་ཞབས་ཕྱི་རེ་ཞིག་ཞུས་བྱས་སྡོད་དགོས་ག་རེ་ཡིན་པ་ཟེར་དུས། ང་འདི་མ་འདུག་རང་འདུག་རེད་ཤག་ག་རེ་ཡིན་ན་གསུངས་འདུག་བ། ཁྱེད་རང་གིས་བྱང་ཆུབ་ཀྱི་སེམས་སྒོམ་བསྡད་ཀྱི་འདུག་བ། ང་འདིའི་གཟི་བརྗིད་ཁུར་རེ་མ་འབུལ་རང་འབུལ་རེད་ཤག་ཟེར་ནས། འོ་ད་དེ་འདྲ་ཡོད་ད། སྲུང་མ་ལ་སོགས་པ་དེ་ཚོ་གང་ག་དཔེ་ངང་གིས་ཚུར་འདུ་ཡོང་ཡ། ད་འདི་བྱང་ཆུབ་ཀྱི་སེམས་ཟེར་དེ་བསམ་གྱིས་མི་ཁྱབ་པའི་ད་ཅིག་དེ་རེད། ད་ད་ཅི་དེ་འཆད་ཁ་པ་ཆེན་པོ་ཟེར་དེ་ཁོ་རང་སྐུ་ཚེ་ཧྲིལ་པོ་ལ་ཡ་བྱང་ཆུབ་ཀྱི་སེམས་ཉམས་ལེན་བྱས་ཏེ། ཁོ་རང་འཁྲུངས་ས་ཁམས་པ་རེད། འདི་དབུས་ངོས་ལ་གཟིགས་རོགས། འདི་ཡང་སློབ་གཉེར་ལ་ཡོང་། ཨ་ནི་གཞུག་གུ་གཞུག་གུ་ཡི་གེ་མལ་གྲོ་གུང་དཀར་ལ་ཡ་འཆད་ཁ་དགོན་པ་ཟེར་དེ་ཕྱག་བཏབ་བྱས་ད་ཡི་གེ་བཞུགས་བསྡད་རྒྱུ་དེ་འདྲ་རེད། དངོས་གནས་དཔེ་བླ་མ་བསམ་གྱིས་མི་ཁྱབ་པ་ཅིག་བྱུང་བ་རེད། འོ་ད་དེ་འདྲ་ནང་བཞིན་ང་ཚོ་བྱང་ཆུབ་ཀྱི་སེམས་དེ་རེད། ཨ་ལས་གཞན་པ་ཕར་བཞག་ནས་ང་ཚོ་ན་ཚ་རེ་བྱུང་བསྡད་པའི་ཁ་ཐུག་ལ་བྱང་ཆུབ་ཀྱི་སེམས་དངོས་གཞི་སྐྱེ་ཐུབ་ན་ད་ཨ་ཅང་ཅང་ཡིན་དེ་ཡིན་ཤོད་མི་དགོས་པ་བྱས། ད་དཔེར་ན་ཆམ་པ་རེ་ཅིག་ཕྲན་བུ་རེ་རྒྱབ་ཡོད་པ་ཆ་བཞག་ད་དེ་འདྲའི་ཁ་ཐུག་ལ་བྱང་ཆུབ་ཀྱི་སེམས་དངོས་གཞི་སྐྱེས་པ་ཡིན་ན་ད་ཨ་ཅང་ཅང་ད་ཤོད་མི་དགོས་པ་ལྟ་ཅི་སྨོས་གཏན་འཁེལ་ནས་བཤད་ཆོག་གི་རེད་ང་ཚོ། ད་བྱང་ཆུབ་ཀྱི་སེམས་དངོས་གཞི་སྐྱེས་དེ་མེད་ན་ལས་ཨ་ཙི་ད་ང་ད་འདི་སེམས་ས་ག་བྱས་ནས་བྲང་ཁོག་དེ་ཚ་གི་འདུག་ད་ང་དང་འདྲ་བ་འཛམ་བུ་གླིང་འདིའི་སྒང་ལ་ཡང་བྲང་ཁོག་ཚ་དོན་ནི་ག་ཚད་དེ་ག་ཚད་མེད་ཤག་འདི་གང་གའི་ན་ཚ་དེ་གི་གང་ག་ངས་འཁྱེར་ཐུབ་པ་གཅིག་དང་འདིའི་ཕར་གོ་ཆོད་ཅིག་གང་ག་དྲག་པ་ཅིག་ཡོང་ཤོག་བསམ་བསམ་བློ་གཅིག་ཨ་ལ་པ་ལ་ཞིག་བཏང་བཞག་པ་ཡིན་ན་ལས་ཏོག་ཙམ་ཡང་འགྲོ་ཉེན་སུ་ཞིག་ཡོད་ད། དེ་དེ་འདྲ་ཡོད་ད་དེ། ད་དེ་འདྲའི་བསམ་བློ་མ་བཏང་པ་བྱས་ན་ཚ་1%ཙམ་ཞིག་མ་གཏོགས་ཡོད་མ་རེད། སེམས་ཀྱི་ནང་ནས་100%ཙམ་ཞིག་ན་གི་བསམ་བསམ་པོ་ཙམ་ཞིག་བཟོས། ཁ་ནས་སྡུག་སྐད་རྒྱག་དེ་100%ཙམ་གྱི་སྡུག་སྐད་རྒྱབ། ཨ་རུ་ཨ་རུ་བསྡད་བྱས་སྡོད་ད། སྡུག་འགྲོ་ཉེན་སུ་ཞིག་མ་གཏོགས། ན་ཚ་ཁོ་རང་ཚུར་རྡུང་ཡོང་། ང་ཚོ་ད་ག་རང་རེད་བ། དཔེར་ན་གལ་ཏེ་བདག་ཉིད་ཉམ་ཆུང་ན་ཁ་ཡང་མཁའ་ལྡིང་ལྟ་བུར་སྤྱོད་བྱས་པ་རེད། མཁའ་ལྡིང་ཟེར་དུས་ཁྱུང་རེད་བ། ཁྱུང་ཤི་དུས་མགྱོགས་ཀྱི་རོའི་སྒང་ལ་ཡང་བྱ་ཁ་ཏ་ཕོ་རོག་བབས་བྱས་དཔེ་སྐད་རྒྱབ་ནས་ཞེ་པོ་ཞེ་དྲག་ཞིག་ཡོད་རེད་བ། ཁྱུང་གསོན་པོ་བསྡད་བྱས་ནས་ཕོ་རོག་བབས་རྒྱུ་ཕར་བཞག་ནས་ཁ་ཕྱོགས་ལ་འཁོར་ནུས་ཀྱི་ཡོད་མ་རེད། འོ་དེ་རེད་བ། ད་ང་རང་ཚོ་སོ་སོའི་དཔེ་སེམས་ཀྱི་ཐོག་ནས་ཡང་བྱང་ཆུབ་ཀྱི་སེམས་དང་དེ་གའི་ཐོག་ནས་དཔའ་ལས་སྐོར་བྱས་ཏིག་ཙིར་ཆེན་པོར་བྱས་ན་ང་རང་ཚོ་དེ་དཀའ་ངལ་འཕྲད་བསྡད་པའི་ཁ་ཐུག་ལ་དུས་ད་ཕར་བཅུན་ཐུབ་ཡ་དེ་ཡོང་བསྡད་ཀྱི་ཡོད་རེད། ད་ད་ལྟ་ང་ཚོ་ན་ཚ་བལྟས་དུས་དེ་བལྟས་ཅི་ལ་ཡོད་མ་རེད་དེ། ཨ་ནི་སེམས་ཀྱི་ཐོག་ནས་དཔའ་ཙི་བྱ་བཟོས། ཁ་ཤས་ཨེམ་ཆིས་གད་མོ་ཤོར་དོན་འདྲ་རོ། འོ་ཙི་ད་དེ་ཅོག་ལ་དེ་ཆེན་པོ་ནི་ཞེ་པོ་འདུག་སྟེ་སྤུ་གུ་ངུ་ངུ་ཡིན་བསམ་ས་རེད། ན་ཚ་ནི་གད་གད་གད་ཞེ་པོ་དེ་འདྲ་མི་འདུག་བསམ་ས་རེད་དྲན་བྱས་དེ་ཨ་འདྲ། དེ་ས་ད་ང་ཚོ་སེམས་ཀྱི་ཐོག་ནས་བྱང་ཆུབ་ཀྱི་སེམས་ས་དེ་ཞེ་པོ་ཅོག་ད། ད་དེ་འདྲས་ཅིག་ཡོད་ཚར་ན་དཀའ་ལས་ཆེ་ཡོད་མ་ད་ཁ་སྐད་དཀའ་ལས་ཡོད་མ་རེད། གཞན་ང་ཚོ་བས་རྙོག་དྲ་རེད། བྱང་ཆུབ་ཀྱི་སེམས་རྒྱུད་ལ་མ་སྐྱེས་པ་བྱས་སེམས་འདི་གཅིག་པུ་སུ་དོག་པོ་བྱས་བསྡད་བཞིན་ན་ལས་ཀ་ག་རེ་བྱེད་འགའ་བྱས་ཏེ་མི་ཚེ་ག་འདྲ་སྐྱེལ་བྱས་ན་རྦད་དེ་རྙོག་དྲ་རེད། ཐ་ན་གཞན་པ་ཕར་བཞག་གང་ལྟར་ནས་ལབ་ལ་བཏང་དགོས་ཤིག་རེད། བལྟས་ནམ་དེ་ད་ཡང་ཨ་ཆུ་ཁྱོད་ཀྱིས་ས་ཆ་ཡང་ཉི་མ་རེ་བསྟན་སོང་ད་གས་ཀྱི་ད་གང་ལྟར་གང་ག་ལབ་ལ་ད་བྱེད་སྟངས་འོ་དེ་ཡག་པོ་མ་བྱེད་ད་རྩ་སྣང་བ་དགྲ་ལངས་ས་མཐོང་ཚད་ལ་གང་ག་དགྲ་ལངས་དགོས་སྡུག་ཅག་ཞིབ་ན་ཚ་སྡུག་ཅག་འདྲ་ཕོག་རྒྱུ་ཡོད་ད། དེ་སོ་ད་ང་ཚོ་འདི་སེམས་ཕར་རྒྱ་ཆེན་པོ་བཟོ་ཡ་ད་དེ་འདྲ་གི་ཐབས་ཤེས་ལ་ཡ་བྱང་ཆུབ་སེམས་ཀྱི་ཉམས་ལེན་ཡིན་ས་ཞིག་འོ་འདི་བཤད་དེ་ཡོད་རེད་པ། དེ་སོང་ད་འདི་ད་ལྟ་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་དངོས་གནས་དཔེ་བདེ་ནས་བདེ་བར་འགྲོ་བ་དངོས་གནས་རེད་འདུག་ག་ད་ལྟ་མི་ཤར་མི་གའི་སྤྱོད་འཇུག་མཁན་པོ་ཁོ་རང་གསུངས་པ་རེད། བདེ་ནས་བདེ་བར་འགྲོ་བ་ལ་སེམས་ཤེས་སུ་ཞིག་སྒྱིད་ལུག་འགྱུར་གསུངས་པ་རེད། ང་ཚོ་ལམ་བདེ་བའི་ས་ནས་འབྲས་བུ་བདེ་བའི་ས་ལ་འགྲོ་ཡ་དེ་རེད་འདུག་ག་དེ་སོང་སྒྱིད་ལུག་སྐྱེ་དགོས་ཡ་ཅང་མི་འདུག་ག་དཔེར་ན་ང་ཚོ་གྲྭ་ས་ལ་དཔེ་ཆ་བལྟས་བྱས་སྡོད་མཁན་ཆ་བཞག་པ་ཆ་མཚོན་ན། ལུས་ལ་ཡ་ཆོས་གོས་རྣམ་གསུམ་ཞིག་གོན། ཕ་གིར་སྡོད་སའི་གདན་དེ་ནི་སྐྱིད་ཐག་ཆོད་ཡོད་རེད། སྤང་ཁ་ཁ་འདིར་གཞུང་ཆེན་མོ་ཞིག་ཉར། ཡིན་ནའི་མ་བླ་མས་བཤད་སྡོད་ཡ་དེ་དཔེ་ཆའི་ནང་དོན་སུ་རུ་རྐྱང་རྐྱང་བཤད། སྡོད་ས་དེ་ཁང་པའི་ནང་དེ་འདུ་ཁང་རེ་བཤད་བྱས་ཁང་པར་གཅིག་ནང་དེ་ཡ་བསྡད་བྱས་སྐྱིད་ཤང་ཆེ་ནི་མེད་སྐྱེ་འགྲོ་འདུག་བ། ད་མི་གའི་སྡོད་ས་དེ་ཉི་མའི་སྐྱིད་དེ་མ་མཐོང་། ཞི་ཡག་ལས་ཀ་དེ་ས་ལས་རྡོ་ལས་བྱས། དེ་ནས་བལྟས་སྡོད་ཡ་དེ་སྦྱིན་བདག་ངོ་དཀར་ནག་དང་དོ་རྒྱག་རེས་དང་ཁ་རྡུང་དང་དོ་བལྟས་དགོས་ཉེན་སོ་ཅིག་ཆགས། སྡུག་པོ་ནས་སྡུག་པའི་ས་ལ་ཟེར་ཡ་དེ་དངོས་གནས་རེད་འདུག་ཚོ་མི་ནོ། ད་ད་ལྟ་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་གྱི་འགྲོ་སྟངས་སུ་ཤར་འདི་དོ་བདེ་བ་ནས་བདེ་བའི་ས་ལ་བགྲོད་པ་ཟེར་དེ་སོང་བདེ་གཤེགས་ཟེར་འོ་དེ་ད་བདེ་བར་གཤེགས་པ་ཟེར་བདེ་བའི་ས་ལ་ཡར་ཕྱིན་པ་རེད། ག་ནས་ཕྱིན་པ་རེད་ཟེར་ན་ལམ་བདེ་བའི་ས་ཕྱིན་ནས་འབྲས་བུ་བདེ་བའི་ས་ཕྱིན་ལ་ཡར་ཕྱིན་པ་རེད། ཕྱིན་བདེ་གཤེགས་ཟེར་འོ་དེ་ཡིན་པ་རེད། འོ་དེ་རེད། སུམ་རྩེན་སྐད་ནང་ལ་བཤད་ན་སུ་ག་ཏ་ཟེར། སུ་ག་ཏ་ཟེར་བོད་སྐད་ཚུར་བསྒྱུར་འདི་དོ་བདེ་གཤེགས་ཟེར་ད་འདི་ཐད་ཀར་ཁོར་བསྒྱུར་བཞག་སུ་ག་ཟེར་ཡ་དེ་བདེ་བ་རེད། ག་ཏ་ཟེར་ཡ་དེ་གཤེགས་པ་རེད། ཡར་ཕྱིན་པའི་དོན་དག་གཤེགས་ཟེར་དུས་ང་ཚོས་ཞལ་བཤུས་པ་རེད་བ། ཡར་ཕེབས་པ་རེད། ཡར་ཕྱིན་པ་རེད། ད་ག་པར་ཕྱིན་པ་རེད་ཟེར་ན་ལམ་བདེ་བའི་ས་ནས་འབྲས་བུ་བདེ་བའི་ས་ཞིག་ལ་ཕར་ཕྱིན་པ་རེད། ཕྱིན་ནས་འོ་ད་འདི་བཤད་བསྡད་ཀྱི་འདུག་བ། བདེ་གཤེགས་ཟེར་ཞིག་འོ་འདིར་ད། བདེ་གཤེགས་ཆོས་ཀྱི་སྐུ་མངའ་སྲས་བཅས་དང་ཟེར་དུས་ས་ལ་བཞུགས་པའི་བྱང་ཆུབ་སེམས་དཔའ་དེ་ག་ཡིན་པ་འདྲ། ད་བདེ་བར་གཤེགས་པ་ཆོས་ལབ་ཡོང་དུས་དུ་ཐེག་ཆེན་གྱི་སྐྱབས་ཀྱིས་བསྡུས་པའི་ཆོས་དཀོན་མཆོག་དེ་ག་བྱས། ད་དེའི་སྐུ་མངའ་ཟེར་ལབ་ཡོང་དུས་དུ་དེའི་རྒྱུད་ལ་བརྟེན་ནས་ཡོད་པའི་སངས་རྒྱས་དཀོན་མཆོག་དེ་བྱས། སྲས་བཅས་ཟེར་དུས་ས་ལ་བཞུགས་པའི་བྱང་ཆུབ་སེམས་དཔའ་དེ་ག་བྱས་དུས་ཐེག་ཆེན་དགེ་འདུན་དཀོན་མཆོག་དེ་ག་ཡིན་པ་འདྲ། ད་ག་ནང་བཞིན་ཕྱག་འོས་ཀུན་ལའང་ཟེར་དུས་ཨ་ནི་བྱང་ཆུབ་སེམས་དཔའ་སོ་སྐྱེ། ད་ག་ནང་བཞིན་ཉན་རང་འཕགས་པའི་ཚོགས། ཨ་ནི་ལམ་མ་ཞུགས་ཀྱི་མཁན་པོ་སློབ་དཔོན་དགེ་འདུན། འོ་དེ་འདྲས་གསུངས་འདུག་ད། ད་ག་ནང་བཞིན་སྟོན་པའི་སྐུ་གཟུགས་དང་། ད་ག་ནང་བཞིན་གསུང་རབ་གླེགས་བམ་དང་། ཨ་ནི་ཐུགས་དམ་གྱི་རྟེན་མཚོན་བྱེད་ལ་ཡང་མཆོད་རྟེན་ལ་སོགས་པ་དེ་འདྲས་དང་། དེའི་སྒང་ག་ལ་ངས་ཕྱག་འཚལ་གྱི་ཡིན་ཞེས་ཕྱག་འོས་ཀུན་ལའང་གུས་པས་ཕྱག་འཚལ་ཏེ་ཞེས། ད་ཕྱག་འཚལ་ནས་ཁྱེད་རང་ལས་ཀ་ག་རེ་བྱེད་ཀྱི་ཡིན་པ་ཟེར་ན། བདེ་གཤེགས་སྲས་ཀྱི་སྡོམ་ལ་འཇུག་པ་ཅིག་བཤད་ཀྱི་ཡིན་གསུངས་པ་རེད། ད་བདེ་བར་གཤེགས་པའི་སྲས་ཀྱི་སྡོམ། བདེ་བར་གཤེགས་པ་ཟེར་སངས་རྒྱས་བཅོམ་ལྡན་འདས་དེ། དེའི་སྲས་ཟེར་དུས་དུ་བྱང་ཆུབ་སེམས་དཔའ་དེ་ད་རེད། བྱང་ཆུབ་སེམས་དཔའ། འོ་འདི་སྡོམ་ཟེར་ལབ་དུས་དུ་སྤྱོད་པ་གང་གའི་ལམ་ཡོངས་རྫོགས་ལོ་གང་ག་ཚུར་སྡོམ་ལ་ཚུར་བསྒྲིལ་བྱས་རྡོག་རྡོག་ཟེར་ངས་ལབ་ཀྱི་ཡིན་ཕྱིན། འོ་ད་འདི་བཤད་བསྡད་ཀྱི་ཡོད་རེད། ད་བྱང་ཆུབ་སེམས་དཔའི་སྡོམ་འདི་སྡོམ་པ་འདི་བྱང་ཆུབ་སེམས་དཔའི་སྡོམ་པ་རང་ལ་སྦྱར་བྱས་ཚུལ་ཁྲིམས་རྣམ་པ་གསུམ་ལ་གོ་བ་ལེན་བཞག་ནའི་འགྲིག་ངེས་སུ་འདུག་ག། ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་བྱས་ནས་གཅིག་བྱས། དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་བྱས་ནས་གཅིག་བྱས། སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་བྱས་ནས་གཅིག་བྱས་ནས་དེ་གས་གསུམ་ལ་གོ་བ་ལེན་བཞག་ནའི་འགྲིག་ས་རེད། ཡང་འདི་བདེ་གཤེགས་སྲས་ཀྱི་སྡོམ་ལ་ལབ་ཡོང་དུས་དུ་ད་གིན་གོང་ལ་བཤད་པ་ནང་བཞིན་བྱས་ནས་མགོ་ཡི་གེ་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ནས་བཟུང་སྟེ་མཇུག་མིག་གི་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་མ་ཐོབ་པའི་བར་གྱི་བྱང་ཆུབ་སེམས་དཔའ་རྣམས་ཀྱི་ཕྱག་ལེན་ཇི་ལྟར་དུ་སྐྱེལ་གྱི་ཡོད་པའི་སྡོམ་དེ་གའི་གང་ག་ཆ་ཚང་པ་ཞིག་ངས་འདིར་བཤད་ཀྱི་ཡིན་ཞེས་ནས། འོ་ན་འདི་ཡིན་པ་རེད། བདེ་གཤེགས་སྲས་ཀྱི་སྡོམ་ལ་འཇུག་པ་ནི་ཞེས། ད་ཨ་ནི་ཁྱེད་རང་གིས་བཤད་བཞིན་ཡོད་འདི། སྔར་སངས་རྒྱས་བཅོམ་ལྡན་འདས་ལ་སོགས་པ་དང་དེའི་ཕྱིས་སུ་རྒྱ་གར་གྱི་པཎྜི་ཏ་དང་གྲུབ་ཆེན་ལ་སོགས་པ་དེ་ནས་སློབ་དཔོན་ཀླུ་སྒྲུབ་ཐོགས་མེད་ལ་སོགས་པ་དེ་ཚོས་གསུངས་ཚར་འཇོག་ཅིག་བཤད་མཁན་ཡིན་པ། དེ་འདྲས་མ་ཡིན་པའི་རྩ་བ་ཉིད་ནས་མ་གསུངས་པའི་གསར་པ་གསར་རྐྱང་ཅིག་བཤད་མཁན་ཡིན་པ་ཟེར་ལབ་ཡོང་དུས་ལུང་བཞིན་བཤད་རེད། ཁོ་རང་རྣམ་པས་སྔར་གསུངས་ཚར་འཇོག་ཅིག་ངས་དེ་རིང་འདི་ནས་མར་མགྱོགས་ཀྱི་ཡིན་ཕྱིན། དེ་མ་ཡིན་པ་གསར་པ་ཅིག་ང་ཚོ་གསུང་ཡ་རྩ་བ་ཉིད་ནས་མེད་གསུངས་པ་རེད། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་སྤྱིར་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་ཚར་འཇོག་ཡིན་པ། ཡང་སྒོས་དེའི་རྗེས་སུ་ཀླུ་སྒྲུབ་ཐོགས་མེད་ལ་སོགས་པ་དང་དེ་ཚོ་གང་ག་མར་གསུངས་ཚར་འཇོག་ཅིག་ཡིན་པ། དེ་འདྲས་ཅིག་ངས་དེ་ནས་མར་བཤད་ཀྱི་ཡིན། ལུང་བཞིན་བཤད། ད་ཨ་ནི་རྒྱས་པར་བཤད་མཁན་ཡིན་པ། མདོར་བསྡུས་ཏེ་བཤད་མཁན་ཡིན་པ་ཟེར་མདོར་བསྡུས་ཏེ་བཤད་ཀྱི་ཡིན་གསུངས་པ་རེད། ད་ང་ཚོ་བྱང་ཆུབ་སེམས་དཔའི་ཅིག་ཕྱག་ལས་གནང་སྟངས་དང་བཀའ་མོལ་གསུང་སྟངས་དང་དགོངས་པ་བཞེས་སྟངས་དང་དེ་ཚོའི་ཐོག་ལ་ཡང་རྒྱས་པར་བཤད་མཁན་ཡིན་ན་ད་དངོས་གནས་ལོ་ཟླ་བ་སྤྲད་བྱས་མི་ཚེ་བཤད་ཀྱི་ནི་ད་ང་ཚོ་མ་རྫོགས་པ་ལྟ་བུ་ཅིག་ང་སླེབས་འགྲོ་གི་ཡོད་རེད། ང་ཚོ་ད་ལྟ་ཅིག་བཀའ་འགྱུར་ཨ་ནི་པོ་ཏི་མང་པོ་ཞིག་ཡོང་བསྡད་ཀྱི་ཡོད་རེད། བསྟན་འགྱུར་པོ་ཏི་200་ལྷག་ཙམ་ཞིག་ཡོང་བསྡད་ཀྱི་ཡོད། དེ་ཚོ་གང་ག་ནང་ལ་ཡང་བྱང་ཆུབ་སེམས་དཔའི་ཕྱག་ལས་གནང་སྟངས་སྐོར་རྐྱང་རྐྱང་བཤད་བསྡད་ཀྱི་ཡོད་རེད་པ། དེ་བཤད་པ་བྱུང་ན་ང་ཚོ་འདང་གི་མ་རེད། དེ་སོགས་ད་དེ་མདོར་བསྡུས་བཤད་ཀྱི་ཡིན་གསུངས་པ། ཉུང་ཉུང་བཤད་ཀྱི་ཡིན། ལུང་བཞིན་མདོར་བསྡུས་ནས་ནི་བརྗོད་པར་བྱ་ཞེས། འོ་ད་དེ་ཡིན་པ་རེད། བདེ་གཤེགས་སྲས་ཀྱི་སྡོམ་ལ་འཇུག་པ་ནི། ལུང་བཞིན་མདོར་བསྡུས་ནས་ནི་བརྗོད་པར་བྱ་ཞེས། ད་འདི་རྩོམ་པར་དམ་བཅའ་བ་ཟེར་ནས་ད་བསྟན་བཅོས་དེ་འདྲ་ཞིག་རྩོམ་གྱི་ཡིན། ངས་འདི་འདྲ་བཤད་ཀྱི་ཡིན་ཟེར་ཞེས་འོ་ད་དེའི་ཚབ་དེ་ཡིན་པ་རེད། ད་འདིའི་གཤམ་དེ་ཤོ་ལོ་ཀ་གཅིག་འདུག་ཨ། སྔོན་ཆད་མ་བྱུང་བ་ཡང་འདིར་བརྗོད་མེད། སྡེབ་སྦྱོར་མཁས་པའང་བདག་ལ་ཡོད་མིན་ཏེ། དེའི་ཕྱིར་གཞན་དོན་བསམ་པའང་བདག་ལ་མེད། རང་གི་ཡིད་ལ་གོམས་ཕྱིར་ངས་འདི་ཙམ་བཤད། ད་འདིའི་ཚིགས་བཅད་དེའི་དོན་དག་འདི། ང་ཚོ་རྣམ་འགྲེལ་རྩ་བ་ནང་ལ་ཡང་གཅིག་བཤད་དེ་དེ་ནང་བཞིན་བཤད་ན་འགྲིག་གི་མེད་འགྲོ། དངོས་བསྟན་སྣོད་ཀྱི་སྐྱོན་བསྟན་ནས་རང་ལ་ལྟོས་པའི་དགོས་པ་ཟེར་ཡ་གཅིག་དང་། ཤུགས་བསྟན་སྣོད་ཀྱི་མཚན་ཉིད་བཤད་ནས་ཨ་ནི་གཞན་ལ་ལྟོས་པའི་དགོས་པ་ཟེར་ནང་བཞིན། ད་ལྟ་འདི་ཚིག་ཁོ་རའི་ངོ་གདོང་ལ་ཕར་བལྟས་ཤེས་པ་ཡིན་ན། སྐྱོན་འདི་འདྲས་དང་ལྡན་དུ་འགྱུར་གྱི་མི་གཅིག་ལ་ཡང་སྤྱོད་འཇུག་དེ་ཕན་ཐོགས་མེད། འོ་ད་དེ་འདྲས་ལབ་འགྲོ་གི་ཡོད་ད། ད་སྐྱོན་ག་འདྲས་དང་ལྡན་དུ་ཡོད་རེད་ཟེར་ལབ་དུས་ང་ཚོ་ནམ་རྒྱུན་ཆོས་ཉན་པའི་ཁ་ཐུག་ལ་ཡང་སྣོད་ཀྱི་དཔེ་ལ་སྦྱར་བྱས་ཆོས་བཤད་བསྡད་ཡོད་རེད་པ། ཆོས་ཉན་པའི་ཁ་ཐུག་ལ་ཡང་ཆོས་ཉན་མཁན་སོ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 ་ལ་ཡང་ཁྱད་ཆོས་ག་རེ་ག་རེ་ཚང་མ་དགོས་རེད་ཟེར་ན། དེ་འདྲས་དེ་འདྲས་ཚང་མ་དགོས་རེད། ད་དེ་ག་འདྲས་དགོས་རེད་ཟེར་ལབ་དུས་ད་དཔེར་ན་ང་ཚོ་སྣོད་ལ་ཅིག་ཆ་མཚོན་པ་ཡིན་ན། སྣོད་ཁ་སྦུབ་བཞག་པ་དེ་མེད་པ་ཞིག་དགོས་ཀྱི་ཡོད་རེད། དཔེར་ན་བུམ་པ་ཡིན་ནའི་འདྲ། ཕོར་པ་ཡིན་ནའི་འདྲ། དེ་ནི་མར་ཁ་སྦུབ་ལོག་བཞག་པ་ཡིན་ན་ད་དེ་ནང་ལ་ཡང་ལྟོ་ཆས་ག་ཚོད་བླུག་ག་ཟེར་ནས་འགྲོ་གི་མ་རེད་པ། ད་དེ་ནས་ཞབས་འདོན་རྒྱུ་དེ་འདྲས། ཡང་ཕ་གིའི་ཁ་སྦུབ་ལོག་བཞག་མ་ཡང་ཁ་ཡར་གཟེད་ཤོར་ཏེ་མི་ནས་སྡོད་འདོན་རྒྱུ་དེ་འདྲས་ཡིན་ན། དེ་ནས་སྡོད་རོགས་ཞིག་ཡོད་མ་རེད། ཡང་མར་འཛག་འགྲོ་གི་ཡོད་རེད། དཔེར་ན་ད་ལྟ་ང་ཚོ་གསོལ་ཇ་ཟེར་གནང་བ་རེད། གསོལ་ཇ་ཟེར་ཡོང་དུས་གསོལ་ཇ་ཟེར་སའི་དཀར་ཡོལ་དེ་ཞབས་མི་ནས་མ་སྡོད་འདོན་རྒྱུ་ཞིག་དགོས་ཀྱི་འདུག་ག། ད་ཞབས་མི་ནས་སྡོད་ཤེས་པ་ཡིན་ན་དེ་ནས་མར་ཇ་བླུགས་བྱས་འགྲོ་གི་ཡོད་རེད་དེ། མིའི་མཐིལ་མི་ནས་སྡོད་ཕྱིན་བྱས་དེ་ནང་ལ་སྡོད་རོགས་ཞིག་ཡོད་མ་རེད། ད་ཡང་དེའི་དཀར་ཡོལ་དེ་ཁ་ལུད་སྣབས་ལུད་ཀྱི་སོ་དང་དེ་འདྲས་ཀྱི་ཅིག་བཙོག་པ་དེ་ནས་དེ་ནང་ལ་མ་འདྲེས་པ་ཞིག་དེ་དགོས་ཀྱི་ཡོད་རེད་པ། དེ་འདྲས་འདྲེས་ཚར་སོང་ཡང་དེ་ནང་ལ་ཡང་ཇ་བླུགས་བཞག་ནས་ལས་ང་ཚོས་ཟ་མ་ལོབས་པ་དང་བཏུང་མ་ལོབས་ཕྱིན་ནས་ཕན་མ་ཐོགས་པ་ཆགས་འགྲོ་གི་ཡོད་རེད། ད་ག་ནང་བཞིན་ང་ཚོ་མར་ཉན་བསྡད་པའི་ཁ་ཐུག་ལ་ཡང་སྣོད་ཁ་སྦུབ་པ་ནང་བཞིན་ཨམ་ཅོག་ནང་ལ་རྩ་བ་ཉིད་ནས་མ་འགྲོ་མཁན་དེ་འདྲས་དེ་འདྲས་རྩ་བ་ཉིད་ནས་མ་བྱེད་གསུངས་པ་ད། ད་ཨམ་ཅོག་ནང་ལ་འགྲོ་བ་ཅིག་དགོས་ཀྱི་ཡོད་རེད། ད་ནི་ཨམ་ཅོག་ནང་ལ་ཕྱིན་ཚར་སོང་ན་ཨམ་ཅོག་འདི་ནས་ཉན་འདི་ནས་བཏང་ཤོག་ཟེར་དེ་མ་ཡིན་པ། སྣོད་ཞབས་སྡོད་དུས་དེ་འདྲ་ཡིན་ན་ཁ་ནས་མར་ཅིག་འགྲོ་བསྡད་ཀྱི་ཡོད་རེད་དེ། ཡང་མིའི་ཤ་མི་ནས་ཁོ་མར་འཛག་ཕྱིན་རྗེས་དེ་ནང་ལ་རྩ་བ་ཉིད་ནས་སྡོད་ཀྱི་མི་འདུག་བ། འོ་ད་དེ་འདྲ་ནང་བཞིན་བྱས་ནས་ཁོ་ཉར་ཐུབ་པ་ཞིག་དགོས་ཀྱི་ཡོད་རེད་གསུངས་པ་རེད། ཉར་ཐུབ་པ་ཞིག་སེམས་ནང་དེ། ད་ཕ་གིའི་ཉར་ཚར་ན་ག་རེ་དགོས་རེད་ཟེར་དུས་དྲི་མ་ཅན་མ་ཡིན་པ་ཞིག། ཡང་ཁོ་བེད་སྤྱོད་ལོག་པ་ལ་བཏང་རྗེས་ཅིག་སོ་སོ་ལ་གནོད་བྱས། སོ་སོའི་རོགས་པ་རེད། དེ་འདྲའི་མང་པོ་ཅིག་ལ་ཡང་གནོད་འདོན་ཡག་གི་གཞི་ལ་ཡང་བེད་སྤྱོད་བཏང་ཟེར་དེ་འདྲ་མ་ཡིན་པ། ཕན་ཐོགས་ཡོད་པའི་གཞི་ལ་ཡང་བེད་སྤྱོད་བཏང་ཞིག་འདི་དགོས་ཀྱི་ཡོད་རེད་གསུངས་པ་རེད། ད་ཁ་སང་ང་ཚོ་མར་རྣམ་ཐར་མར་ཞུས་ཡོང་དུས་འདིའི་སྤྱོད་འཇུག་འདི་རྩོམ་མཁན་གྱི་རྩོམ་པ་པོ་དེ་ལ་ཡང་སྐབས་དེའི་ཚེ་དེའི་དུས་ནས་ཡང་དེའི་ཁ་ཐུག་གི་དགོན་པའི་ནང་གི་གྲྭ་པ་དེ་གའི་གང་གི་ཏོག་ཙམ་ཅིག་ལྟ་སྟངས་ཅིག་ཏོག་ཙམ་ཞིག་ཡག་པོ་ཞིག་མ་བྱུང་བ་བྱས་བྱས་འདུ་ཤེས་གསུམ་པ་བ་བྱས་ནས་མིང་འདོགས་དེ་འདྲས་བཏགས་བྱས། དེ་རིང་ཆོས་དངོས་གཞི་གསུངས་ཡིན་པའི་ཁ་ཐུག་ལས་ཅི་སྟེ་ཐོག་པ་ཤུགས་ཆེ་བཟོས་བྱས་ད་ད་དུང་ཏོག་ཏོག་རེ་བྱས་ན་མ་ཚད་དེ་ཞེ་དྲག་བྱས་སོང་ང་། བློ་ལ་མེད་པའི་རྣམ་འགྱུར་ཞེ་དྲག་བསྟན་སོང་ང་། དེ་སོང་དེ་སློབ་དཔོན་གྱིས་གསུངས་ཡོང་དུས་ད་ད་ག་རང་རེད། སྔོན་ཆད་མ་བྱུང་བ་ཡང་འདིར་བརྗོད་མེད་ཞེས་རེད། སྔར་མཁས་པ་གཅིག་ཨ་ནི་སངས་རྒྱས་བཅོམ་ལྡན་འདས་དང་དེའི་ཕྱིས་སུ་མར་བྱུང་དུས་ཀྱང་སློབ་དཔོན་ཀླུ་སྒྲུབ་ཐོགས་མེད་ལ་སོགས་པ་དང་དེ་འདྲས་ཀྱིས་མ་བཤད་པའི་དོན་དག་གསར་པ་ཅིག་ང་རྩ་བ་ཉིད་ནས་ཞུ་རྒྱུ་མེད་གསུངས་པ་རེད་ད། དེ་རྩ་བ་ཉིད་ནས་ཤོད་རྒྱུ་མེད། དཔེར་ན་ང་ཚོ་ཆོས་ཟེར་ཡ་དེ་ད་ག་རང་རེད། ཆོས་ཟེར་ཡ་དེ་ཚར་100་ཐམ་པ་ཞུ་གི་ནའི་འདྲ། ཚར་1000་ཐམ་པ་ཞུ་གི་ནའི་འདྲ། ཤོད་རྒྱུ་ཀྱང་རྩ་བ་ཉིད་ནས་ཡོད་མ་རེད། ག་རེ་ཟེར་ན་ཤོད་ཡ་དེ་ཁ་སང་ཉི་མ་བཤད་དེ་འཇོག་གི་ཆོས་ད་ག་རང་རེད་མ་གཏོགས་གཅིག་གིས་ཤོད་རྒྱུ་ཤོད་རྒྱུ་རྒྱོབ་ཤོད་རྒྱུ་ཤོད་རྒྱུ་རྒྱོབ་དེ་འདྲའི་རྩ་བ་ཉིད་ནས་ཡོད་མ་རེད་གསུངས་པ་རེད། ད་ག་རེ་ཡོད་རེད་ཟེར་ལབ་དུས་དུ། ཉན་བསྡད་པའི་ཁ་ཐུག་ལ་ཡང་གོ་ཡག་དང་ཐོས་པ་མང་པོ་ཡོང་བསྡད་ཀྱི་ཡོད་རེད། འདི་ག་འདྲས་སེ་ཡོད་རེད་ཟེར་ལབ་དུས་དུ། ཐེངས་མ་དང་པོ་དེ་ཉན་ཡོང་པའི་ཁ་ཐུག་ལ་ཡང་སོ་སོའི་ཆུ་ཚད་རེད། དེ་འདྲས་གང་རུང་བ་གཅིག་གི་སྟེང་ནས་ཞེ་པོ་ཅིག་གོ་མ་ཐུབ་པ། དཔེར་ན་ཕ་གིར་བཤད་ཡོང་དུས་100%་ཐམ་པ་བཤད་ཀྱི་ཡོད་རེད་དེ། དེ་ནས་1%་དེ་ཞིག་མ་གཏོགས་ལེན་མ་ཐུབ་པ་རེད། ད་དེ་ནས་ཚར་གཅིག་ཉན། ཚར་གཉིས་ཉན། ཚར་གསུམ་ཉན། སྨོན་ལམ་བརྒྱབ། ཡང་ཚར་གསུམ་ཉན། སྨོན་ལམ་བརྒྱབ། ད་འདི་དཔེ་ཆ་འདིའི་དོན་དག་ཅིག་ཤེས་པ་ཤོག་བསམ་སྨོན་ལམ་བརྒྱབ། དེ་འདྲས་བཤད་དུས་ད་གང་འཚམ་གང་འཚམ་ནས་བླ་མ་དཀོན་མཆོག་གསུམ་གྱི་བཀའ་དྲིན་དང་སོ་སོའི་ཆུ་ཚད་དེ་ཡང་མཐོར་མཐོར་རེ་ཕྱིན། དེ་འདྲས་བྱེད་པའི་ཁ་ཐུག་ལ་ད་གཅིག་ཉན་དུས་ད་50%་ཙམ་གོ་ཐུབ་ཀྱི་ཡོད་རེད། ད་གཞུག་གུ་ཐོག་ཉན་དུས་ད་60%་ཙམ། ཨ་ནི་གཞུག་གུ་ཐོག་ཉན་དུས་ད་100%་ཐམ་པ་ཆ་ཚང་གོ་ཐུབ་ཡ་ཅིག་འོ་དེ་ཡོང་བསྡད་ཀྱི་ཡོད་རེད་པ། དེ་སོང་ང་ཚོ་དམ་པའི་ཆོས་ལ་ཡང་ཉན་ཆོས་ཉན་ཆོས་རྒྱག་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཡོད་རེད་གསུངས་པ་རེད། དེ་སོང་ད་སྔོན་མ་ཤེས་པ་ཅིག་ང་ཚོ་རྩ་བ་ཉིད་ནས་བཤད་མེད། ད་ང་ཚོ་འདྲ་ད། ཆོས་ཉན་བསྡད་པའི་ཁ་ཐུག་ལ་ཡང་གཅིག་བླ་མ་དེ་ལ་ཡང་གཅིག་མ་འདྲ་བར་གཅིག་གསར་པར་གཅིག་ག་རེ་རེ་བཤད་ཡ་འདུག་བསམ་བསམ་དེ་འདྲའི་གི་བསམ་ཚུལ་གྱི་ཐོག་ནས་མ་ཉན་གསུངས་པ། ད་འདི་སྐྱོན་ཆགས་ཐུབ་ཀྱི་ཡོད་རེད། གཅིག་སྔར་གོ་མ་མྱོང་པའི་གཏམ་གསར་པར་ཅིག་དེ་ན་འདི་ནང་དོན་རེ་ཅིག་གསར་པར་ག་རེ་ཅིག་བཤད་ཡ་འདུག་བསམ་བསམ་ཅིག་ད་དེ་འདྲའི་དེ་འདྲ་ཅིག་གསུངས་སོང་། འདིའི་སྔོན་མ་གསུང་མྱོང་ཡོད་རེད། འདི་ཕྱག་ཆེན་རང་རེད། ད་དེ་འདྲ་དེ་འདྲ་ཅིག་གསུངས་སོང་། འདིའི་སྔོན་མ་གསུང་མྱོང་ཡོད་བསམ་བསམ་དེ་འདྲ་མེད་པ་བྱས། ད་ང་ཚོ་ག་རེ་ཟེར་དུས་ད་ཆོས་ཅིག་མ་ཅིག་ཉན་ཚར་སོང་ན་འདི་ལག་ལེན་དུ་བསྐྱལ་ཡག་གི་ཆེད་དུ་ཐུགས་སེམས་ཡང་ནས་ཡང་དུ་གོམས་དགོས་ཀྱི་ཡོད་རེད་པ། གཅིག་མཐོང་ཚར་སོང་འདི་ཕར་བཞག་ཤོག་འདྲ་མ་རེད་པ། ད་ང་ཚོ་ད་ལྟ་གཙོ་བོ་དེ་ག་རེ་བྱེད་ཀྱི་ཡོད་ཟེར་དུས་ད་གོམས་པ་ང་ཚོ་སླེབས་རོགས་བྱེད་ཀྱི་ཡོད་མ་རེད། ད་ཐུགས་སེམས་ཡང་ནས་ཡང་དུ་གོམས་དགོས་ཀྱི་ཡོད་རེད་པ། དེ་གོམས་ཡག་གི་ཆེད་དུ་ཡང་སྐོར་རྐྱང་སྐོར་བྱས་ནས་ཉན་དགོས་ཀྱི་ཡོད་རེད། ང་ཚོ་ལྟོ་ཆས་དེ་གཅིག་པུ་ཞིག་ཡང་རེད། མི་ཚེ་འདི་ནང་ལ་ཡང་ལྟོ་ལྟོ་ཐེངས་གཅིག་ཟས་ཤེས་པའི་འགྲིག་གི་མི་འདུག་ག་ཉི་མ་རེ་རེ་བཞིན་ལ་ལྟོ་ཐེངས་རེ་རེ་ཟ་དགོས་ཀྱི་འདུག་ག་ཨ་ནི་ང་ཚོ་ཡོན་ཆབ་ཀྱི་གསུར་དེ་ཚོ་དཔེ་ཡང་སྐོར་རྐྱང་སྐོར་བྱས་ནས་ཕུལ་དགོས་ཀྱི་མ་གཏོགས་གཅིག་ཐེངས་མ་གཅིག་ཕུལ། ཨ་ནི་འདི་ནས་ཕ་གིའི་ཏིང་སྐམ་དྲགས་དེ་ག་རེ་བྱས་དེ་ནས་གཡུག་ཤོག་ཟེར་འདྲ་དེ་འདྲའི་རེད་མི་འདུག་ག་ཡང་སྐོར་རྐྱང་སྐོར་བྱས་ནས་སྐོར་གཉིས། ད་ང་ཚོ་ཆོས་དེ་འོ་དེ་དང་གཅིག་པ་རེད་གསུངས་པ་རེད། ད་འདི་ནས་མ་ཤོད་ཡག་ཅིག་གསར་པ་ཡོད་མ་རེད། སྔོན་ཆད་མ་བྱུང་བ་ཡང་བདག་ལ་མེད། སྔར་སངས་རྒྱས་བཅོམ་ལྡན་འདས་ཀྱིས་མ་གསུངས་པ་གཅིག་དང་། ད་ག་ནང་བཞིན་ཁྱད་པར་དུ་གྲུབ་པའི་དབང་ཕྱུག་བསམ་གྱིས་མི་ཁྱབ་པ་དེ་ཚོ་མ་གསུངས་པའི་དོན་དག་གསར་པ་རེད་དེ། དེ་འདྲའི་ཅིག་ང་ཚོ་རྩ་བ་ཉིད་ནས་སྐད་ཆེན་པོ་འདྲ་ཞེ་པོ་འདྲ་ང་ཚོ་རྩ་བ་ཉིད་ནས་ཤོད་ཡག་ཡོད་མ་རེད་གསུངས་པ་རེད། ད་ཡིན་ནའི་མ་བཤད་ཡག་ཐོས་པ་ཡོད་ནའི་རེད་མེད་ནའི་རེད། བཤད་ཚར་ཆོག་ཅིག་བཤད་རྒྱུ་རྒྱག་གི་འདུག་ནའི་ལས་དེ་བཤད་ཤེས་རྒྱུ་དེ་དང་སོ་སོའི་ཕ་གིའི་ལུས་ངག་ཡིད་གསུམ་གྱི་ཀུན་སྤྱོད་གཉིས་པོ་དེ་ཚུར་མཐུན་གྱི་འདུག་མཐུན་གྱི་མི་འདུག་ཨ་ནི་ངའི་བྱེད་སྟངས་དེ་དང་དཔེ་ཆ་ནང་ནས་གསུངས་ཤེས་རྒྱུ་དེ་མཐུན་སོང་མཐུན་མ་སོང་། དཔེ་ཆ་ནང་ནས་བྱེད་གསུང་ཡག་དེ་ངས་བྱེད་ཀྱི་འདུག་དཔེ་ཆ་ནང་ནས་མ་བྱེད་ཟེར་ཡག་དེ་ངས་བྱེད་ཀྱི་འདུག་འོ་ད་འདི་ལྟ་དགོས་ཡག་དེ་ཆགས་བསྡད་ཀྱི་ཡོད་རེད་པ། གཙོ་བོ་ང་ཚོ་འདི་ང་ཚོ་ཆོས་བྱེད་ཡག་གི་མཐར་ཐུག་གི་དམིགས་ཡུལ་རེ་ཞིག་འོ་འདི་རེད་མ་གཏོགས་ཅིག་གི་ཡི་གེ་ནང་ལ་གསར་པ་རེ་ཅིག་ག་རེ་འདུག་དེ་འདྲ་གསུངས་ནས་མ་རེད། དཔེར་ན་ང་ཚོ་ཅིག་སློབ་གྲྭ་ཆེན་མོ་དེ་འདྲ་གི་དགེ་རྒན་དེ་འདྲ་དང་། ཨ་ན་ད་ག་ནང་བཞིན་གྱི་ཅིག་དགེ་རྒན་ཆེན་མོ་དང་གཉིས་གཉིས་ཀྱི་ཞིབ་འཇུག་གི་སེམས་ཅན་ཚན་རིག་པ་དེ་འདྲ་གི་ཅིག་ཞིབ་འཇུག་བྱེད་སྟངས་ཤིག་ཡོད་རེད་པ། འདི་དང་ད་ལྟ་ང་ཚོ་འདི་དཔེ་ཆ་ལྟ་སྟངས་འདི་དང་ཆོས་ཉན་སྟངས་འདི་དཔེ་ལོགས་ཀ་རེད་ད། ཚན་རིག་པ་དེ་ཚོ་ཞིབ་འཇུག་རེ་ཅིག་བྱས། ཨ་ནི་དོན་དག་གསར་པ་རེ་ཅིག་རག་སོང་ན་འདི་དེ་རྩོམ་ཅིག་བྲིས་ཡ་མེད་ན་དོ། མི་མང་པོ་དེ་འདྲ་དང་མཁས་པ་མང་པོ་དེ་འདྲ་དཀྱིལ་ལ་འཛོམས་དུས་སུ་ཅིག་གི་དཀྱིལ་ལ་མ་ལེགས་སྦྱར་ཅིག་མ་ཐེངས་མ་ཅིག་མ་སྤེལ་བྱས་ན་ཨེ་ད་གས་འགྲིག་པ་རེད། ཨ་ནི་ཁོ་ཚོ་ཕའི་ཉན་ཐོས་ཉིད་དེ་གས་དགའ་བསུ་ཐེངས་མ་ཁ་ཤས་ཞུས་ཨ་ཚར་བ་ད་ཁེ་ཁེ་ཡོད་མ། ད་ང་ཚོ་དེ་འདྲ་མ་རེད་པ། ང་ཚོ་ག་རེ་ཟེར་ན་མར་ཉན། ཉན་ཚར་སོང་ན་སེམས་ནང་དེ་ཉར་ཐུབ་ལེ་བྱས། ཉར་ཚར་སོང་ན་ད་ནམ་རྒྱུན་སོ་སོས་སྐད་ཆ་བཤད་དུས་ཡིན་ནའི་འདྲ། ད་ནི་ངས་བཤད་པ། བྱང་ཆུབ་སེམས་དཔའི་བཀའ་མོལ་གསུང་སྟངས། བྱང་ཆུབ་སེམས་དཔའི་ཕྱག་ལས་གནང་སྟངས། བྱང་ཆུབ་སེམས་དཔའི་དགོངས་པ་བཞེས་སྟངས། ད་འདི་ད་ང་རང་ཚོས་སྐད་ཆ་ཤོད་སྟངས་བསམ་བློ་གཏོང་སྟངས་ལས་ཀ་བྱེད་སྟངས་འདི་གས་ཨེ་མཐུན་མི་མཐུན་དེ། ད་ང་ཚོ་རྒན་ལགས་རིན་པོ་ཆེ་གི་བཀའ་མོལ་བྱས་བྱས་མ་ཁམས་སྐད་རྒྱག་པ་འདི་གས་ཨེ་འཛོམས་མི་འཛོམས་ལྟ་དེ་རེད་ད། ད་དེ་མཐུན་གྱི་འདུག་ན་ཆོས་བྱེད་སྟངས་འགྲིག་པ་རེད། མཐུན་གྱི་མི་འདུག་ན་འོ་ད་མི་ཡི་ལུང་པའི་ནང་ནས་ཁྱེད་རང་ཆོས་པ་རེད། ཁྱེད་རང་ལས་ཆོས་ནང་དཀར་དང་ཁྱེད་རང་ལས་ཞེ་ག་ཚད་དཔེ་རྩ་བའི་རྩི་ལ་བྱེད་ཀྱི་ཡོད་ན་ལས་ཁྱེད་རང་ཆོས་བྱེད་ཀྱི་ཡོད་མ་རེད། ད་ཆོས་ཡོད་ས་དེ་གཙོ་བོ་དེ་ག་རེ་ཟེར་ན་དཔེ་ཆ་ནང་ནས་ཡིན་ནའི་མ་བཤད་བཞིན་ཡོད་དེ་དང་སོ་སོའི་བྱེད་སྟངས་གཉིས་པོ་དེ་མཐུན་པོ་ཞིག་དགོས་ཀྱི་ཡོད་རེད། དེ་མཐུན་གྱི་མི་འདུག་ན་ལུང་པའི་ནང་ནས་མིས་ག་རེ་ཟེར་ནའི་ཟེར་མ་ཟེར་ནའི་བས་ཟེར། དེ་མཐུན་གྱི་མི་འདུག་ན་ཆོས་ལ་འགྲོ་གི་ཡོད་མ་རེད། དེ་མཐུན་གྱི་འདུག་ན་ལུང་པའི་ནང་གི་མི་གང་གས་ཁྱེད་རང་ཆོས་བྱེད་ཀྱི་མི་འདུག་ཟེར་ནའི་ལས་ཁྱོད་རང་གི་བྱེད་ཡག་དེ་འགྲིག་བསྡད་ཡོད་རེད། ཆོས་ལ་100%་ཐམ་པ་ཕྱིན་པ་རེད། དེ་སོང་ད་སྔོན་མ་བཅོས་པའི་དོན་དག་གསར་པ་དེ་འདྲས་དང་ཅིག་གཏམ་གསར་པ་དེ་འདྲས་དེ་འདྲས་དོན་དུ་གཉེར་དེ་ཉིད་དེ་འདྲས་ལ་ཡིན་ནའི་ནི་སྤྱོད་འཇུག་དེ་མཁོ་ཆེན་མེད་གསུངས་པ་ད། ད་ང་ཚོས་སུ་རེ་བྱས་ན་དཔེ་རེ་ཆ་མཚོན་མེད་ན་ཨ་གསར་བྱེད་མཁན་གྱི་སུ་དེ་རེད་པ། ད་ཨ་གསར་བྱེད་མཁན་གྱི་རིགས་དེ་ལ་ཡང་སྤྱོད་འཇུག་གི་རྩ་བ་ཉིད་ནས་ཕན་ཐོགས་ཡོད་མ་རེད། ང་ཚོ་ཆོས་ཟེར་ཡག་དེ་ཇོ་བོ་ནམ་མཁའ་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དག་སྒྲུབ་ཀྱི་ཡིན་ཟེར་ནས་དེའི་དམིགས་ཡུལ་ལ་ཡང་ཆོས་བྱེད་ཀྱི་ཡིན་ཟེར་ནས་ལབ་ཀྱི་ཡོད་རེད། དེ་འདྲས་ཀྱི་དོན་དག་ཆེན་པོ་ཅིག་སྒྲུབ་པར་བྱེད་པ་ལ་ཡང་ཨ་གསར་བྱས་ནས་ཡོང་ཡག་བསྡད་ཤོག་མ་རེད་པ། ད་ཡང་སྐོར་རྐྱང་སྐོར་བྱས་ནས་གོམས་ནས་ལྟ་སྐྱོར་རྒྱབ་ལྟ་སྐྱོར་རྒྱབ་གོམས་སྐྱོར་རྒྱབ་ཉན་སྐྱོར་རྒྱབ་འདུག་བྱས་ནས་འགྲོ་སྡོད་ཡག་ཅིག་ཆགས་བསྡད་ཀྱི་ཡོད་རེད་མ་གཏོགས་ཅིག་གིས་དེ་ང་ཚོ་ཏོག་ཙམ་འགྲིག་གི་མ་རེད། དཔེར་ན་ང་ཚོ་གསུང་ཆོས་ཀྱི་ཅིག་མཛད་དེ་དེ་འདྲ་ཡིན་ནའི་འདྲ། ད་ང་ཚོ་ཅིག་དེ་འདྲའི་ཉན་པ་ཆ་བཞག་ན་ལས་ཐེངས་མ་དང་པོ་ཉན་དུས་དོ་ཅིག་གོ་རེད། ཡིན་ནའང་འདི་ནང་ལ་ཡོད་དུ་འཇོག་གི་100%་ཐམ་པ་ཆ་ཚང་ཁྱེད་རང་གོ་ཐུབ་ཐུབ་ཡོད་མ་རེད། ད་དེ་འདྲ་ཉན་སྐྱོར་ཅིག་རྒྱག་མཁན་ཡིན་ན་ཡང་ཅིག་ཁོང་ཨོ་ཙི་ཁ་སང་དེ་མི་འདུག་བསམ་བསམ་ཞིག་ད་དེ་རིང་ཡང་དེ་འདྲས་གསུང་གི་བསམ་བསམ་ཞིག་ཅིག་གོ་དགོས་རེད། ད་དེ་ནས་གསུམ་པ་བཞི་པ་ལྔ་པ་དྲུག་པ་དེ་ནས་ཉན་སྐྱོར་རྒྱག་མཁན་ཡིན་ན་མང་པོ་གོ་རྒྱུ་ཡོད་རེད། འདི་གཅིག་གསུང་ཆོས་གནང་མཁན་གྱི་བླ་མ་དེ་རྩ་ཆེ་དྲགས་པ་དང་དེ་གཅིག་རྟོགས་པ་ཡོན་ཏན་མཐོ་དྲགས་པ་དང་སྐུ་ཡོན་ཆེ་དྲགས་པ་དེ་འདྲའི་གི་གནས་ཚུལ་གྱི་མ་རེད། རྩ་བ་ང་ཚོ་དམ་པའི་ཆོས་ཟེར་ཁོ་ར་ལ་ཡ་ཐུན་མོང་མ་ཡིན་པའི་བྱིན་རླབས་ཟེར་དེ་འོ་དེ་འདྲ་ཞིག་རེད། དམ་ཆོས་བུ་རམ་མངར་མོ་དེ་ག་ནས་ཟེར་ཀྱང་མངར་མོ་ཡིན་ཟེར་ནས་ཤེས་ན་ ག་ཚོད་ཉན་སྐྱོར་བརྒྱབ་ནས་ཉན་སྙིང་འདོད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 ་འདྲ། འོ་འདི་འདྲས་ཅིག་ཡོང་གི་འདུག་ན་ཆོས་ཉན་སྟངས་འགྲིག་གི་ཡོད་རེད། ད་ཐེངས་མ་གཅིག་ཉན་དེ་ནས་བཟུང་ནས་ཉན་སྙིང་མ་འདོད་པའི་བཟོ་ཆགས་ཀྱི་འདུག་ན་ཆོས་ཉན་སྟངས་འགྲིག་གི་ཡོད་མ་རེད། ད་ང་ཚོ་ཟློས་གར་སུ་འདྲ་དང་ལྟད་མོ་སུ་འདྲ་ཡིན་ན་ཐེངས་མ་དང་པོ་དེ་ལྟ་དུས་དུ་ཡ་མཚན་ཚེ་རེད་འདུག་ག། འོ་དེ་ད་འདི་གཅིག་དགོད་བྲོ་པོ་ཞེ་པོ་ཅིག་བྲིས་བཞག་སོང་། ཞེ་པོ་ཅིག་འཁྲབ་སོང་ཟེར་ཞིག། ད་གཉིས་པ་དེ་བལྟས། གསུམ་པ་དེ་བལྟས་ཏེ་ལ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 ་ཨ་ནི་གཞུག་གུ་དེ་ད་དེ་ཚོ་བལྟས་མི་འདུག་ཟེར་ཞིག་འོ་འདྲ་བྱེད་ཀྱི་ཡོད་རེད། ད་དེ་ག་རེ་ཟེར་ན་དང་པོ་དཔེར་ན་དུ་རྩོམ་ཡོན་ཏན་ཡིན་ན་ཡང་འདྲ། འཁྲབ་མཁན་དེ་ཡིན་ནའི་ལས་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེས། རྟོགས་པ་ཡོན་ཏན་ཡིན་རྒྱུ་དང་དེ་འདྲའི་གི་ཐོག་ནས་འཁྲབ་ཀྱི་ཡོད་མ་ལ། དེ་འདྲའི་གི་ཐོག་ནས་བཟོས་ཤེས་ཡོད་མ་རེད། ད་བི་ཀའི་འཁྲབ་ཡག་དེ་གྲོད་ཁོག་གི་དོན་དག་ལ་འཁྲབ་བསྡད་རྒྱུ་སོང་ཙང་དེ་ཙམ་གང་ཡང་ཡོད་མ་རེད། ད་ཡིན་ནའི་མ་བླ་མ་དེ་མ་རྩོམ་ཡག་དེ་བསྟན་པ་དང་འགྲོ་བ་དང་དེ་འདྲའི་མང་པོ་ཅིག་གི་དོན་དག་ལ་དགོངས་པ་བཞེས་བྱས་བརྩམས། གཞན་ལ་ཕན་ཞིག་ཐོགས་རོགས་བྱས་ནས་བསམ་བྱས་བརྩམས། ཤོད་མཁན་གཅིག་གིས་དེ་འདྲའི་གཅིག་གི་ཐོག་ནས་བཤད་ཡིན་ཚུལ་དུ་ཏོག་ཙམ་ང་ཚོ་གཅིག་ནུས་པ་ཤུགས་ཆེན་པོ་ཞིག་ཐེབས་འགྲོ་ཡ་དེ། དང་པོ་དཔེར་ན་ཀུན་ནས་བསླང་ཡག་དེ་བྱང་ཆུབ་ཀྱི་སེམས་ཀྱིས་ཀུན་ནས་བསླངས་བཤད་སོང་ཙང་དེའི་ཕ་གིར་ཤུགས་ཆེན་པོ་ཞིག་ཐེབས་འགྲོ་ཡ་དེ། འོ་རྒྱུ་མཚན་དེ་རེད་ད། ད་ང་ཚོ་ད་རྡོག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 ་ཏུ་བཤད་སོང་ན་དོན་དག་གི་ཐོག་ལ་ཡང་ཡང་སྐོར་རྐྱང་སྐོར་བྱས་ནས་གོམས་འདྲིས་བསྟེན་ཡག་གི་སྐད་ཆ་མེད་པ་བྱས། གཏམ་གསར་པ་གསར་པ་ཅིག་དང་ཅིག་ཤོད་རྒྱུ་མི་འདྲ་བ་ཅིག་གསར་པ་ཅིག་ཨེ་འདུག་མི་འདུག་བལྟས་དུས་ནི་དེའི་རིང་ལ་ཡང་སྤྱོད་འཇུག་གི་ཕན་ཐོགས་མེད་གསུངས་པ་རེད་ད། སྔོན་ཆད་མ་བྱུང་བ་ཡང་འདིར་བརྗོད་མེད། དེ་འདྲ་ཅིག་ང་ཞུ་ཡ་མེད་གསུངས་པ་རེད། དེ་ར་ལས་ཕན་ཐོགས་པ་མ་ངས་ཞུ་ཡ་མེད། ད་ཡང་དོན་དག་གསར་པ་དེ་འདྲ་གང་ཡོད་དམ་མེད་དང་དོན་དག་གི་ཐོག་ལ་ཡང་དེ་ཙམ་རང་སྣང་ཆེན་པོ་ཞིག་མ་བརྩིས་པ་བྱས། ད་ཚིག་གི་ཅིག་སྡེབ་སྦྱོར་གི་ཐོག་ལ་ཡང་ཞེ་པོ་ཅིག་བརྩིས་ནས། དཔེར་ན་ང་ཚོ་ད་ལྟ་སློབ་གྲྭ་ཁག་ལ་ཡོད་དེ་འདྲ་གི་སྙན་ངག་དང་སུམ་རྟགས་དང་དེ་འདྲ་གི་བོད་ཡིག་གི་དགེ་རྒན་དེ་འདྲ་རིགས་གཅིག་དེ་འདྲ་ཡོང་བསྡད་ཀྱི་ཡོད་རེད་པ། དོན་དག་ལ་ཆ་རྒྱུས་ནི་ཡོད་མ། ཆ་རྒྱུས་ནི་ཡོད་མ་རེད། ད་ཁོ་ཚིག་གི་ཕ་གི་རྒྱན་རྒྱག་སྟངས་ཀྱི་ཐོག་ལ་ཡ་ཨ་ནི་ཞེ་པོ་ཅིག་ཆགས་བྱས། དེ་ད་ང་ཚོ་ཆགས་འགོ་དེ་དེ་རྩོམ་དེ་སྙན་པ་ལ་བྱས་ནས། དངོས་གནས་བྱས་ན་དོན་དག་མ་ནང་དོན་འགྲེལ་བཤད་རྒྱག་གི་དུས་ཆ་རྒྱུས་ནི་ཡོད་མ་རེད། མེ་ཏོག་ཅིག་ཁོག་མའི་ནང་ལ་མར་བཏབ་བྱས་སྐྱེས་པའི་སྐོར་ཅིག་རེད་ད། དེ་མ་གཏོགས་དོན་དག་གང་ཡང་ཡོད་མ་རེད་ད། ད་ཡིན་ནའི་ཚིག་གི་མར་བེད་སྤྱོད་བཏང་དུས་ཁོ་ལེན་པོ་ཞེ་པོ་བཟོས་བྱས། གཟབ་སྤྲོས་ཞེ་པོ་ཅིག་གཡོགས་བྱས། སྙན་ངག་གི་རྒྱན་བརྒྱབ་བྱས་ཅིག་བཟོས་བཞག་པ་རེད་པ། དེ་སུ་དང་སྙན་པོ་རེ་ཞེ་པོ་ཆགས་བྱས། དེ་འདྲས་ཀྱི་རིགས་ཁ་ཤས་ད་དེའི་གྲས་ཀྱི་དེ་ལ་ལས་ཡང་སྤྱོད་འཇུག་གི་ཕན་ཆོག་མེད་གསུངས་པ་ད། སྡེབ་སྦྱོར་མཁས་པའང་བདག་ལས་ཡོད་མིན་འདི་གསུངས་པ་རེད། ཚིག་དེ་འདྲའི་སྙན་པོ་ཞེ་པོ་འདྲ་བལྟས་དེ་ནི་སྡེབ་སྦྱོར་སྙན་པོ་དེ་འདྲ་བལྟས་དེ་དེའི་རིགས་དེ་ལ་ལས་སྤྱོད་འཇུག་གི་ཕན་ཐོགས་ཡོད་མ་རེད། རྒྱུ་མཚན་ག་རེ་ཟེར་ན་སྤྱོད་འཇུག་འདི་ཚིག་སྡེབ་སྦྱོར་སྙན་ལོས་དང་ཚིག་བེད་སྤྱོད་གཏོང་སྟངས་ག་འདྲ་ག་འདྲ་ཡིན་མིན་དེ་འདྲ་ལབ་ཀྱི་ཡོད་མ་རེད། སྤྱོད་འཇུག་དེ་གཙོ་བོ་ག་ལབ་དགོས་ཟེར་ན་ནང་སེམས་ཀྱི་ཐོག་ནས་ཡང་བྱང་ཆུབ་ཀྱི་སེམས་ཀྱི་ཐོག་ནས་རྒྱུད་སྤྱོད་དོན་དག་ག་འདྲ་ཡིན་མིན་ཅིག་དེ་ལབ་བསྡད་ཀྱི་ཡོད་རེད་པ། དེ་ད་འདི་ཕར་དེ་བཞག་གནང་ཆོག་ཆོག་རེད། རྩིས་ཆོག་གི་མི་འདུག་ཟེར་ནས་ཕར་ཕྱོགས་དེ་ཕར་བཞག་ད་ཚུར་ཕྱོགས་དེ་ཚིག་རེ་ཞེ་པོ་ཅིག་རྩིས་དེ་འདྲ་ཞིག་འདུག་ན། སྡེབ་སྦྱོར་དང་སྙན་ངག་དང་དེ་འདྲ་གི་ཐོག་ལ་ཅིག་རྩིས་དེ་འདྲ་ཞིག་འདུག་ན་དེ་ལ་དེ་ཙམ་རང་ད་དགོས་པ་ཟེར་མཁན་མེད་གསུངས་པ་རེད། ད་དེ་ཚོ་དངོས་གནས་རྣམ་མཁྱེན་སྒྲུབ་མཁན་མ་རེད་པ། ད་གང་ཟེར་ཅིག་སྐད་ཆ་སྙན་ལོས་ལ་བལྟས་དེ་ཉིད་སུ་ཞིག་རེད་མ་གཏོགས་ཅིག་གི་རྣམ་མཁྱེན་སྒྲུབ་མཁན་རྩ་བ་ཉིད་ནས་མིན་པའི་བཟོ་ཆགས་འགྲོ་གི་རེད། འོ་དེ་རེད། རྣམ་མཁྱེན་སྒྲུབ་མཁན་རྩ་བ་ཉིད་ནས་མ་རེད། བྱས་ཙང་ང་ཚོ་ད་ཚིག་ལ་ཞེ་པོ་བལྟས་དེ་ཉིད་འདུག་ན་དེ་ལ་ཡང་སྤྱོད་འཇུག་དགོས་པ་མེད་གསུངས་པ་རེད་ད། དེ་འདྲའི་རིགས་དེ་ལ་ལས་སྤྱོད་འཇུག་གི་དགོས་པ་རྩ་བ་ཉིད་ནས་མེད། སྡེབ་སྦྱོར་མཁས་པའང་བདག་ལས་ཡོད་མིན་ཏེ། དེའི་རིགས་དེ་ལ་ལས་སྤྱོད་འཇུག་དགོས་པ་རྩ་བ་ཉིད་ནས་མེད་གསུངས་པ་རེད། ད་རྡོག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 ་ང་ཚོ་འདི་རྡོག་བདུན་པ་ཤོད་ཀྱི་འདུག་ད་རྡོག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 ་བཤད་འདི་སྐྱོན་ཅན་བཤད་སོང་ང་། དོན་དག་ལ་དེ་ཙམ་རང་མེད་པ་བྱས་གཏམ་གསར་པ་དེ་འདྲའི་དོན་དུ་གཉེར་བྱས་མ་འདྲ་རེ་ཅིག་མཁས་པ་གཞན་དག་དང་བླ་མ་གཞན་དག་དེ་ཚོ་གསུང་ཡག་མེད་དེ་འཇོག་གི་མ་འདྲ་རེ་ཅིག་ག་རེ་བཤད་ཡག་འདུག་འོ་དེ་འདྲའི་དོན་དུ་གཉེར་བྱས་ཡོང་དེ་ཉིད་འདུག་ན་དེ་ལ་སྤྱོད་འཇུག་གི་ཕན་གྱི་མ་རེད་གསུངས་པ་རེད། སྤྱིར་བཏང་ང་ཚོ་ཆོས་ཉན་སྟངས་སྐོར་དེ་འདྲས་མ་རེད། ད་ད་ག་ནང་བཞིན་ཡང་གཅིག་གི་དོན་དག་གི་ཐོག་ལ་ཡང་བསམ་བློ་གཏོང་ཡག་ཟེར་མཁན་མེད་ནའི་ལས་ཚིག་སྙན་ལོས་དེ་འདྲའི་སྡེབ་སྦྱོར་དང་སྙན་ངག་དང་དེ་འདྲའི་གི་འགྲོ་སྟངས་དེ་འདྲའི་བླ་མ་དེ་ལ་མ་འདྲ་ག་འདྲ་ག་འདྲ་ཡོང་གི་འདུག་དཔེ་ཆ་འདི་ནང་ལ་ག་འདྲ་ག་འདྲ་བཤད་ཀྱི་འདུག་དེ་འདྲའི་བསམ་བསམ་ལ་བསམ་བློ་བཏང་ཤེས་པ་ནའི་ལས་དེ་ལ་སྤྱོད་འཇུག་གི་ཕན་ཐོགས་མེད། ད་འདིའི་རིགས་ཀྱི་དུས་ཆེན་གཉིས་འདུག་ག་སྐྱོན་གཉིས་བསྟན་ཏེ་སྐྱོབ་ཀྱི། མཐོང་ཟིན་གོམས་པ་མ་བྱས་པ་བྱས། མཐོང་ཚར་སོང་ད་ག་བཞག་མཐོང་ཚར་སོང་བཞག་འགྲོ་ཉིད་ད་གསར་པ་གསར་པ་དོན་དུ་གཉེར་དེ་ཉིད་ཀྱི་མི་ཨ་གསར་གསར་པ་ཤོར་བ་ཆོས་ཞེ་སྡང་ཨ་གསར་གསར་པ་ཞིག་དེའི་རིགས་དེ་ཕན་ཐོགས་ཅིག་མེད་བྱས། འདི་ག་རེ་ཟེར་ན་སྔོན་ཆད་མ་བྱུང་བ་ཡང་འདིར་བརྗོད་མེད་གསུངས། ད་དེ་སུ་གང་ལས་བསྟན་ཡང་ཡོད་མ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་གསུངས་བསྡད་དུས་གཅིག་གསུངས་བདེན་བཞིའི་ཆོས་འཁོར་བྱས་ནས་དང་པོ་བདེན་བཞིའི་ཆོས་འཁོར་བྱས་ནས་གཅིག་གསུངས་པ་རེད་བ། དེ་ནས་དེ་འདྲའི་བདེན་བཞིའི་ཆོས་འཁོར་དེ་ཨ་ནི་ཡང་སྐོར་རྐྱང་སྐོར་བྱས་ནས་སྐུ་ཚེའི་རིང་ཁོ་རང་ལ་ཡང་བདེན་པ་བཞིའི་སྐོར་དེ་གསུང་སྐྱོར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 ་གནང་བྱས་བཞུགས་ཀྱི་འདུག་བ། ག་དུས་ཡིན་ནའི་གསར་པ་གསར་པ་རྐྱང་རྐྱང་གསུངས་བྱས། དང་པོ་ལ་ཡང་ང་ཚོའི་རྒྱུད་ལ་ཡོད་དུ་འཇོག་ཟག་བཅས་ཉེར་ལེན་གྱི་ཕུང་པོ་དེ་སྡུག་བདེན་རེད་ཞེས་གསུངས། ད་གཞུག་གུ་ཏོག་གསར་པ་དེ་ལ་གསུངས་འདུག་ཁོ་འགྱུར་ལྡོག་བཏང་བྱས་དེ་སྡུག་བདེན་མ་རེད་ཞེས་ནས་དེ་འདྲ་གསུང་མཁྱེན་གྱི་ཡོད་མ་རེད་ལ། དེ་འདྲ་གསུང་མཁན་མི་འདུག་བ། དེ་འདྲ་བཤད་ཡ་ཡོད་མ་རེད། ད་ཡིན་ནའི་གཙོ་བོ་དེ་ག་ཞིག་རེད་ཟེར་ན་ང་ཚོས་གོ་ཚར་སོང་ན་ཉམས་ལེན་ལ་སྐྱེལ་རྒྱུ་དེ་རེད། གོམས་རྒྱུ་དེ་རེད། སྡུག་རུས་སྐྱེལ་རྒྱུ་དེ་རེད། ཨེ་ནས་མ་དེ་རིང་བླ་མས་དེ་འདྲ་ཞིག་གསུངས་སོང་། དེ་ད་དཔེ་རེ་ཞིག་ཆ་མཚོན་མེད་ན་ད་གིན་ང་ཚོ་སྨོན་ལམ་རྒྱག་ཡ་དེ་འདྲ་བྱུང་སོང་ང་། དཔེར་ན་བྱམས་པ་དང་ཅིག་ན་ཚ་འདྲ་བྱུང་བའི་ཁ་ཐུག་ལ་ཡང་ཅིག་ངས་འདི་རིགས་དྲུག་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་གང་ག་འདིས་གོ་ཆོད་པ་ཡོང་གི་ཤོག་དེ་འདྲའི་གི་སྨོན་ལམ་རྒྱག་ཡ་དེ་འདྲ་ཡོད་པ་ཡིན་ན་འདི་ནང་བཞིན་བཤད་ནས་ཕ་གིར་ལག་ལེན་བསྟར་བྱས་འགྲོ་ཡ་ཅིག་ང་ཚོ་ཡོང་གི་འདུག་གས། ཨེ་འདུག་མི་འདུག་ལྟ་ཡ་ཅིག་ཆགས་བསྡད་ཀྱི་འདུག་བ། འོ་ད་དེ་ཉིད་གཉིས་ཀྱི་རིགས་དེ་ལ་ཕན་ཐོགས་མེད་གསུངས་པ་རེད་ད། ད་འདིའི་ལྡོག་ཕྱོགས་ཅིག་རེད་བ། བླ་མ་དེ་ལ་གསར་པ་གསུང་ཡ་ཡོད་ཀྱང་རུང་མེད་ཀྱང་རུང་གང་ལྟར་ངའི་སེམས་ལ་ཕན་པ་གཅིག་དང་སྔར་བཤད་ཚར་འཇོག་གི་ཆོས་ཞིག་ནས་ལས་ཁོ་ཉམས་ལེན་རིམ་པ་ལ་བསྐོར་ནས་སེམས་བཟོ་བཅོས་རྒྱག་རིམ་པ་ལ་བསྐོར་བྱས་བླ་མ་དེ་གསུང་དུས་ཉིད་ཞིག་འདུག་ན་དེ་ངས་ཉན་གྱི་ཡིན་བསམ་བསམ་ཞིག་འདུག་ན་འོ་དེ་ལ་ཕན་གྱི་རེད་གསུངས་པ་རེད། ད་ཚིག་གི་ཐོག་ནས་སྙན་པོ་དེ་འདྲ་ག་ཚད་ཡོད་ནའི་རང་མེད་ཀྱང་གང་ལྟར་དོན་དག་དེ་ཡོང་གི་འདུག་ན་ད་གས་འགྲིག་བསྡད་ཀྱི་ཡོད་རེད། དཔེར་ན་ཕྱི་ལོགས་ཀྱི་རྩམ་ཁུག་དེ་ཡག་པོ་ཞེ་པོ་ཅིག་བྱས་ནང་ལོགས་ལ་རྩམ་པ་མེད་པ་བྱས་ས་གང་བླུགས་བྱས་སྤྲད་བཞག་པ་ཡིན་ན། དེ་ཆོ་རྒྱུ་ནི་ཡོད་མ་རེད་པ། ད་ཕྱི་ལོགས་གཅིག་པོ་ལ་ལྟ་དགོས་ཤེ་ན་ང་ཚོ་ཚིག་གཅིག་པོ་ལ་ལྟ་དགོས་ཤེ་ན་འོ་དེར་ད་ནང་ལོགས་དེ་རྩམ་པ་ཡག་ཐག་ཆོད་རྩམ་པ་སོས་པ། དངོས་གནས་པའི་ང་ཚོ་ནས་རྩམ་རང་བྱས་ནས་ཡོད་པ་ཞིག་ཕྱི་ལོགས་ཀྱི་རྩམ་ཁུག་དེ་ཙམ་གྱི་ཡག་པོ་རང་མེད་པ་ཞིག་སྤྱིར་བཏང་ཅིག་རས་ཁུག་རེ་ཐེབས་ཆག་ནང་བླུགས་སོང་ན་ལས་དགོས་ཡག་དེ་ནང་ལོགས་རྩམ་པ་དེ་རེད་མ་གཏོགས་ཅིག་རས་ཁུག་དེ་མ་རེད་པ། དེ་འགྲིག་དེ་ཡོད་ད། དེ་སོང་ད་གཙོ་ ང་ཚོ་ཚིག་གི་ཐོག་ལ་ཡང་འདྲ་ཆགས་ཆགས་སོགས་དེ་འདྲ་ཁྱེད་ཀྱིས་མ་ཞུས་ནས་འགྲིག་གི། གཙོ་བོ་ང་ཚོ་དོན་དག་དེ་རེད་གསུངས་པ་རེད་བ། ད་དེའི་རིགས་དེ་ཕན་ཐོགས་ཡོད་གསུངས་པ་རེད། ད་ཡང་དེའི་རིགས་དེ་ཕན་ཐོགས་ཡོད། ད་འདིའི་ལྡོག་ཕྱོགས་གཉིས་པོ་དེ་ལ་ཕན་ཐོགས་ཡོད་གསུངས་པ་རེད། ཡང་ཡང་གོམས་ཤིང་བསྟེན་ཏེ་ཉམས་ལེན་རྒྱུད་ཐོག་ལ་སྐྱེལ་འགྲོ་མཁན་གྱི་གདུལ་བྱ་དེ་དང་། ཚིག་ལ་བསམ་བློ་མ་བཏང་བ་བྱས། སྡེབ་སྦྱོར་དང་དེ་འདྲ་ལ་བསམ་བློ་མ་བཏང་བ་བྱས། དོན་དག་ག་རེ་ཡོད་དེ་མེད་བསམ་བློ་བཏང་དུས་ཉིད་དེའི་རིགས་དེ་ལ་ཕན་ཐོགས་ཡོད་གསུངས་པ་རེད། དེ་རྗེས་བཤད། དེ་རྒྱུ་མཚན་དེ་འདྲ་སོང་ན་དེ་ཕྱིར་གཞན་དོན་བསམ་པའང་བདག་ལ་མེད། ད་སྐྱོན་གཉིས་ལྡན་དུ་འཇོག་གི་མི་དེ་ལ་ཕན་གྱི་རེད་བསམ་བསམ་གྱི་བསམ་བློ་མེད་ཟེར་ནས། འོ་དེ་དེ། སྣོད་ཀྱི་སྐྱོན་དང་ལྡན་དུ་འཇོག་གི་གདུལ་བྱ་དེའི་རིགས་ལ་ཡང་ཕན་ཐོགས་ཡོད་རེད་བསམ་བསམ་གྱི་བསམ་ཚུལ་མེད། ད་སྣོད་ཀྱི་སྐྱོན་མ་ལྡན་པ་བྱས་སྣོད་ཀྱི་མཚན་ཉིད་ལྡན་དུ་འཇོག་དེའི་རིགས་དེ་ལ་ཡང་ད་ཕན་ཐོགས་ཡོད་རེད་གསུངས་པ་རེད། སྤྱིར་ཆོས་ལ་དད་པ་ཡོད་པ། དེ་ནང་ནས་དོན་གཉེར་ཡོད་པ། དེ་ནང་ནས་གཅིག་ཉམས་ལེན་རྒྱུད་ཐོག་ལ་སྐྱེལ་བྱས་སོ་སོའི་གཅིག་གི་སྤྱོད་ལམ་ཀུན་སྤྱོད་ཀྱི་རིམ་པ་དེ་ཚོ་ལ་ཡང་བསྒྱུར་བཅོས་གཏོང་སྙིང་འདོད་དུ་འཇོག་དེ་འདྲའི་གི་རིགས་གཅིག་ལ་ཡང་ད་ཕན་ཐོགས་ཡོད་རེད། ད་དེ་རིང་མི་སྒེར་འཛོམས་སྣང་བ་སྐྱིད་སྐྱིད་བྱས་ཉན་ཨེ་དེ་རིང་ཉན་ཚར་སོང་ན་རྦད་དེ་བཏང་ཞུ་ཉན་དེ་ཡིན་ན་དེའི་རིགས་དེ་ལ་ད་ཕན་ཐོགས་ཡོད་མ་རེད་གསུངས་པ་རེད། འོ་ད་དེ་གསུང་གི་ཡོད་ད། རང་གི་ཡིད་ལ་གོམས་ཕྱིར་ངས་འདི་ཙམ་བཤད། རྒྱལ་བ་ཀུན་གྱི་བདག་གི་དད་པའི་ཤུགས། འདི་དག་གིས་ཀྱང་རེ་ཞིག་འཕེལ་འགྱུར་ལ། བདག་དང་སྐལ་པ་མཉམ་པ་གཞན་གྱིས་ཀྱང་། ཅི་སྟེ་འདི་དག་མཐོང་ན་དོན་ཡོད་འགྱུར་ཞེས། ད་ང་རང་ག་རེ་བྱས་ཡིན་པ་ཟེར་ན་ང་རང་བྱང་ཆུབ་ཀྱི་སེམས་ལ་ཡང་གོམས་པ་འཕེལ་ཡག་གི་ཆེད་དུ་ངས་འདི་བརྩམས་པ་ཡིན། དེ་སང་ངས་འདི་ནས་མར་བྱང་ཆུབ་སེམས་ཀྱི་སྐོར་ཅིག་མར་བཤད་ཡོང་དུས་ང་རང་ཡིན་ནའི་ལས་རིག་པ་བསྒྲིམས་ནས་མར་བཤད་བསྡད་ཡག་ཅིག་ཆགས་བསྡད་ཀྱི་ཡོད་ཙང་ང་རའི་ཅིག་བྱང་ཆུབ་སེམས་ལ་བརྟེན་ཏེ་དགེ་བ་དེ་གས་ཡར་འཕེལ་འགྲོ་གི་རེད་ལ། ང་དང་མཉམ་པའི་ད་འདྲ་བའི་ཅིག་བླ་མ་སྐྱེས་ཆེན་དམ་པ་བསམ་གྱིས་མི་ཁྱབ་པ་དེ་འདྲ་ཡོད་ན་དེ་འདྲ་ལས་ཕར་འཕེལ་འགྲོ་གི་རེད་ཞེས་ནས་ད་སྤྱོད་འཇུག་མཁན་པོས་དེ་ལྟར་དུ་གསུངས་བསྡད་ཀྱི་ཡོད་ད། དཔེར་ན་འདི་འདྲ་བ་རེད། དཔེར་ན་ང་རང་ཚོས་ངས་འདི་ནས་མར་ཅིག་བཤད་སྡོད་དུས། དཔེ་ཀློག་ཞིག་རྒྱབ་རིག་པ་ཞིག་བསྒྲིམས་མར་ཅིག་བཤད་སྡོད་དུས་ང་རང་ང་རའི་བྱང་ཆུབ་སེམས་སྐོར་ལ་མར་ཤར་ཁུག་གི་སོ་བྱས་བྱས་མར་ཆ་ཚང་ཅིག་མར་ཅིག་བྱས། ཁྱེད་རང་རྣམ་པས་མར་ཅིག་གོ་ཅིག་བྱས་སྡོད་དུས་ང་ཚོ་ང་གཉིས་པའི་སྲི་ཞུ་གི་སོ་ཅིག་ཆགས་བསྡད་ཀྱི་འདུག་ག། མི་ལས་ཅིག་ཕན། སོ་སོ་ལས་ཅིག་ཤར་ཁུག་གི་སོ་བྱས་བྱས་དགེ་བ་དེ་མར་སྒོམ་བྱས་ཅིག་འགྲོ་དུས་ཨོ་ད་སྤྱོད་འཇུག་ནང་འདྲ་འདུག་ག་ཕི་འདྲ་འདུག་ག་བསམ། སོ་སོ་ལས་ཅིག་མཐོང་། ཁ་སང་སྤྱོད་འཇུག་ཁྲིད་དུས་དེ་འདྲ་དེ་འདྲ་མཐོང་སོང་། དེ་འདྲ་དེ་འདྲ་གསུངས་སོང་བསམ་ཞིག་དེ་འདྲ་བྱས་ཅིག་དྲན་རྒྱུ་ཡིན་རྒྱུ་རེ་ཅིག་ཆགས། དེ་ཡག་པོ་འདུག་ག། འོ་ད་དེ་རེད་གསུངས་པ་རེད། རྒྱལ་བ་ཀུན་གྱི་བདག་གི་དད་པའི་ཤུགས། འདི་དག་གིས་ཀྱང་རེ་ཞིག་འཕེལ་འགྱུར་ལ་བྱས། ད་འདི་ནས་མར་ཡིན་གསུངས་ཡོང་གི་འདུག་གོ། ད་འདི་ནས་མར་བརྗོད་བྱ་དངོས་གཞི་འགོ་བཙུགས་ཡ་དེ་འདི་ནས་མར་བཙུགས་བསྡད་ཀྱི་ཡོད་ད། དལ་འབྱོར་འདི་ནི་རྙེད་པར་ཤིན་ཏུ་དཀའ་གསུངས་པ་རེད། ད་ང་རང་ཚོ་ད་ལྟ་ཐོབ་བསྡད་འཇོག་གི་དལ་བ་8དང་འབྱོར་བ་10ཚང་བསྡད་འཇོག་ཆོས་18ཚང་བསྡད་འཇོག་གི་མི་ལུས་ཅིག་ཡོད་རེད་བ། ད་དེ་ཞེ་པོ་ཅིག་གི་རྙེད་ཁག་པོ་ཆགས་བསྡད་རེད་གསུངས་པ་རེད། དེ་རེད་ད། དཔེར་ན་ང་ཚོ་སྤྱི་ཡོངས་ནས་འཛམ་བུ་གླིང་ལ་བསམ་བློ་བཏང་ཡོང་དུས་དེ་རིང་ཁ་སང་འཛམ་བུ་གླིང་གི་མི་འབོར་གྱི་གྲངས་ཚད་དེ་བརྩིས་ཡོང་དུས་དུང་ཕྱུར་63ཙམ་ཞིག་ཡར་བརྩིས་བསྡད་ཀྱི་ཡོད་རེད། ད་དུང་ཕྱུར་63 64དེ་འདྲ་ཅིག་ནང་ལ་ཡང་ཁ་ལོག་འགྲོ་གི་ཡོད་རེད། དུང་ཕྱུར་64ལབ་ད་དེ་འདྲ་ཅིག་ནང་ལ་ཡང་ཨ་ནི་མི་འབོར་དེ་སླེབས་འགྲོ་གི་ཡོད་རེད་པ། ད་འདི་གས་ཀྱི་ནང་ལ་ཡང་སངས་རྒྱས་བཅོམ་ལྡན་འདས་ལ་སྐྱབས་སུ་ཕྱིན་ནས་དཔྲལ་ཀོག་གཏུགས་བྱས་དད་པ་དག་སྣང་བྱས་སྡོད་མཁན་ག་ཚད་ཡོད་རེད་ཟེར་ན་ཉུང་ཉུང་ཞེ་པོ་ཆགས་ཚར་རེད། ད་འདི་གས་ཀྱི་དཀྱིལ་ལ་ཡང་གྲྭ་པ་ཨ་ནི་བྱས་ནས་སྡོམ་པ་ལེན་བྱས་ཉིན་ལྟར་བཞིན་སློབ་གཉེར་རྒྱབ་བྱས་སྡོད་ཡ་ཡོད་དུས་ཉུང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 ་ཆགས་ཚར་རེད། དཔེར་ན་ང་ཚོ་ད་ལྟ་འདིར་ཆ་མཚོན་པ་ཆ་བཞག་ན་ལས་དུང་འདི་ཤེས་རེད། ད་ག་ནང་བཞིན་དེ་ལྷ་ས་ཁུལ་ལ་རེད། ཁམས་ངོགས་ལ་རེད་དོ། མི་མང་པོ་ཞེ་དྲག་ཡོད་རེད་དེ། ད་ལྟ་དེ་སྤྱོད་འཇུག་ཁྲིད་ས་ལ་སླེབས་དེ་འདྲ་དེ་དེའི་གྲངས་ཀ་དེ་ཡག་རེད་ཅེས་རེད་མ་གཏོགས་གཅིག་གིས་གང་ག་ཡོང་ཐུབ་ཡ་དེ་དཀའ་ལས་ཁག་པོ་ཞེ་པོ་ཆགས་བསྡད་འདུག་ག། བྱས་ཙང་གཅིག་ནས་དེ་འདྲ་རེད། གཉིས་ནས་མི་ལུས་ཙམ་འདི་དཀོན་པོ་ཟེར་མཁན་མ་རེད། མི་ལུས་ཙམ་འདི་དཔེ་ཐག་ཆོད་ཁོ་རེད། དེ་ང་ཚོ་གཅིག་མི་ཤེས་ཅང་དེ་བྱུང་འདོད་པའི་ཁུ་ཐུག་ལས་མི་ལུས་ཐོབ་པར་ཤོག་ཟེར་ནས་སྨོན་ལམ་རྒྱག་གི་མི་འདུག་ག། ཕྱི་མ་དལ་འབྱོར་གྱི་མི་ལུས་ཐོབ་པར་ཤོག་ཟེར་ནས་འོ་དེ་ཟེར། ད་དལ་འབྱོར་ཟེར་གྱི་འདུག་ག། དལ་འབྱོར་ཟེར་དུས་ད་དལ་དལ་ལྷོད་ལྷོད་བྱས་ནས་ཆོས་བྱེད་ཡག་གི་ཆ་རྐྱེན་ཆ་ཚང་འབྱོར་སྡོད་མཁན་གྱི་ཚང་སྡོད་མཁན་གྱི་དེ་འདྲ་གི་མི་ལུས་ཤིག་ཐོབ་པར་ཤོག་ཟེར་གྱི་ཡོད། དལ་འབྱོར་ཟེར་དུས་འོ་དེ་ད། ཆོས་བྱེད་ཡག་ལ་ཡང་ལོང་ཁོམ་ཡོད་དུ་འཇོག། ཆོས་བྱེད་ཡག་ལ་ཆ་རྐྱེན་ཡོད་དུ་འཇོག། ཆོས་བྱེད་ཡག་ལ་དུས་ཚོད་ཡོད་དུ་འཇོག། སོ་སོའི་ལུས་ཀྱི་ཆ་ནས་ཆོས་བྱེད་ཡག་གི་ཅིག་བར་ཆད་འགལ་རྐྱེན་དེ་འདྲ་མ་འཕྲད་པ། ཆ་རྐྱེན་དང་དེ་འདྲ་གི་ཐོག་ནས་བར་ཆད་འགལ་རྐྱེན་དེ་འདྲ་མ་འཕྲད་པ་བྱས་བྱས་དེ་འདྲ་གི་ཐོག་ནས་དལ་འབྱོར་དལ་འབྱོར་ཟེར་ནས་དལ་འབྱོར་ཟེར་ད་ལ་དལ་ཟེར་དེ་དལ་དལ་ལྷོད་ལྷོད་ཟེར་དལ་དེ་རེད། ག་རེ་དལ་དལ་ལྷོད་ལྷོད་བྱས་རེད་ཟེར་ན་ཆོས་དེ་དལ་དལ་ལྷོད་ལྷོད་བྱས་བྱེད་ཡག་གི་དུས་ཚོད་ཡོད་དེ་མེད། འོ་ད་དེ་འདྲ་ཅིག་ལ་ཡང་དལ་འབྱོར་གྱི་ལུས་རྟེན་འོ་ད་དེ་ཟེར་དེ་ཡོད་རེད་པ། ད་དཔེར་ན་ང་ཚོ་ངོས་ནས་ཆ་མཚོན་པ་ཡིན་ན། ལུས་ཀྱི་ཐོག་ནས་དལ་འབྱོར་གྱི་ལུས་རྟེན་ག་འདྲ་ག་འདྲ་ཚང་དགོས་ཀྱི་འདུག། སེམས་ཀྱི་ཐོག་ནས་དལ་འབྱོར་གྱི་ལུས་རྟེན་ག་འདྲ་ག་འདྲ་ཚང་དགོས་ཀྱི་འདུག། དཔེར་ན་ལུས་ཀྱི་ཐོག་ནས་ག་ལ་གང་འདྲ་ཞིག་ཚང་དགོས་ཀྱི་འདུག་ག། དཔེར་ན་ལུས་ཀྱི་ཐོག་ནས་ཁྱེད་རང་ཕྱག་འཚོལ་ཟེར་གྱི་འདུག་ན་ད་ཕྱག་ཅིག་མར་བཙལ་ཅིག་བྱེད་དུས་ལམ་སང་དཔེ་བློ་སྐྱེད་ལངས་སྡོད་མཁན་བྲང་ཁོག་ཚ་སྡོད་མཁན་དེ་འདྲ་མ་ཡིན་པ། ཕྱག་དཔེ་བརྒྱ་ཐམ་པ་བཙལ་སྟོང་ཐམ་པ་བཙལ་ནས་ལས་ག་གི་མ་བྱེད་མཁན། ལུས་ཀྱི་ཐོག་ནས་ཆོས་ཕྱོགས་ལ་ཕར་བཏང་པ་ཡིན་ན་སྡུག་རུས་ཆེ་ཐང་འཁྱོག་ཐུབ་མཁན། ནད་ན་ཚ་དེ་འདྲ་སྡུག་ཅག་འདྲ་མངོན་གྱུར་པ་དེ་འདྲ་གང་ཡང་མེད་པ། ཡང་ན་ནི་ཡིན་ནའི་མ་ག་ཚད་བཤད་པ་དེ་ནི་ཨམ་ཅོག་ནང་རྩ་བ་ཉིད་ནས་མ་གོ་མཁན། གླེན་པ་དེ་འདྲའི་གླེན་མ་དེ་འདྲའི་དཔེ་ཚོད་ཚོད་དེ་འདྲ་དེ་འདྲའི་གི་སུ་འདྲ་དེ་འདྲའི་མ་ཡིན་པ། ང་ཚོ་ལུས་ཀྱི་ཐོག་ནས་ཆ་རྐྱེན་ཞིག་ག་ལ་གང་འཚམ་ཞིག་ཚང་བསྡད་ཀྱི་ཡོད་རེད། ད་སེམས་ཀྱི་ཐོག་ནས་ཨང་དང་པོ་དེ་ག་རེ་དགོས་ཀྱི་འདུག་ཟེར་དུས་ཆོས་ལ་དད་པ་དགོས་རེད། ཆོས་ལ་དད་པ་མེད་ཚར་བའི་གཞུག་གུ་དེ་རིང་ང་ཚོ་དེ་འདྲས་ཀྱི་སྤྱོད་འཇུག་ཁྲིད་སྡོད་སའི་དེ་འདྲས་ཀྱི་ས་ཆ་རྩ་བ་ཉིད་ནས་ཡོང་གི་ཁུར་མ་རེད། ག་རེ་ཟེར་ན་ཁོ་ཁ་ལོག་སོ་ཁུར་དེ་འདྲ་རྩ་བ་ཉིད་ལོག་གི་མ་རེད། དེ་སོང་སེམས་ཀྱི་ཐོག་ནས་ཨ་ལེ་ཆུང་ཤོས་ཆུང་ཤོས་ལ་ཡང་ཆོས་ལ་དད་པ་དགོས་ཀྱི་འདུག། ད་དེ་ནས་ནས་དེ་འདྲས་ཅིག་ཤེས་རོགས་བྱས་ན་བསམ་བསམ་གྱི་དག་སྣང་དགོས་ཀྱི་འདུག་ག། དོན་གཉེར་དགོས་ཀྱི་འདུག་ག། དེ་སོང་ང་ཚོ་སེམས་ཀྱི་ཐོག་ནས་ཆོས་བྱེད་ཡ་ལ་ཆ་རྐྱེན་དེ་འདྲས་ཞིག་ཚང་དགོས་ཀྱི་འདུག་ག། ཨ་ལེ་ལུས་ཀྱི་ཐོག་ནས་ཆ་རྐྱེན་དེ་འདྲས་ཞིག་ཚང་དགོས་ཀྱི་འདུག་ག། ད་ང་ཚོ་གྲྭ་ས་ལ་དཔེ་ཆ་བལྟས་དུས་ནི་དངོས་གནས་ཆ་མཚོན་པ་ཡིན་ན་ཨ་ལེ་ཨང་དང་པོ་ཡི་གེ་གྲྭ་ས་ལ་ཚུད་པ་ཅིག་དགོས་ཀྱི་ཡོད་རེད། དེ་ནས་བླ་མ་ཕ་གིའི་དཔེ་ཆ་ཁྲིད་མཁན་དང་དེ་འདྲས་ཡོད་དུས་འཇོག་གི་ཆ་རྐྱེན་ཆ་ཚང་ཡོད་དུས་འཇོག་བླ་མའི་ངོས་ནས་དུས་ཚོད་དང་བཅས་པ་གང་ག་ལྕོགས་ཡག་ཡོད་དུས་འཇོག་དེ་འདྲས་ཅིག་དགོས་བསྡད་ཀྱི་འདུག་ག། ད་སོ་སོའི་ངོས་ནས་ཡང་ཡི་གེ་དེ་ཤེས་པའི་ཁ་ཐུག་ལ་ཡང་ཟ་རྒྱུ་རེད། གོན་རྒྱུ་རེད། སྡོད་སའི་ཤག་རེད། དེ་འདྲས་ཡིན་ཤེས་ནས་ཅིག་ཆ་ཚང་ཡོད་དུ་འཇུག་དགོས་ཀྱི་འདུག་གལ་སྲིད་བླ་མ་ཡོད་པ་བྱས། བླ་མ་ལ་དུས་ཚོད་ཡོད་པ་ནི་ལས་སོ་སོ་ལ་ཟ་རྒྱུ་འཐུང་རྒྱུ་དང་གོན་རྒྱུ་དང་ག་གེ་མེད་ན་ཨ་ནི་སྔོན་ལ་དེའི་སྐུ་ལ་རྒྱུག་དགོས་ཤེས་ཀྱི་འདུག་པ། ང་ཚོ་བསོད་སྙོམས་སློང་ག་ཡིན་ཅེས་བྱས་འགྲོ་གི་འདུག་པ། ཡང་ཆོས་དལ་དལ་ལྷོད་ལྷོད་བྱས་ནས་སྡོད་ཡག་གི་སྐད་ཆ་དེ་མི་འདུག་བ། ད་ཡང་དེ་འདྲས་ཡོད་ས་ཅིག་ལ་སླེབས་པ་ཡིན་ནའི་ལས་ལུས་ཀྱི་ཐོག་ནས་ཅིག་དཔེར་ན་ང་ཚོ་དེ་རིང་འདིར་ཆ་མཚོན་པ་ཡིན་ནའི་ལས་དེ་རིང་འདིར་ཆུ་ཚོད་དང་པོ་ནས་བཞི་པ་བར་དུ་བསྡད་པ་རེད། ཆུ་ཚོད་3་ཏག་ཏག་བསྡད་པ་རེད། དེའི་བར་དུ་སྐུ་རིམ་སྒྲིག་དུས་དུས་སྡུག་རུས་རྒྱག་དུས་ལུས་པོ་ཁོ་རང་ངོས་ནས་ཐེག་ཐུབ་མཁན་ཞིག་དགོས་འདུག་བ། ཏོག་ཙམ་བསྡད་པ་ད་ག་བྱས་སྔོན་ན་ཡོད་མཁན་སྟོད་གོས་ན་ཡོད་མཁན་ཁྲག་རྒྱག་ཡོད་མཁན་དེ་འདྲས་བྱས་ན་ད་ལུས་ཀྱི་ཐོག་ནས་ཆོས་བྱེད་ཡག་ལ་ཡང་འགོག་རྐྱེན་བཟོ་ཡོང་གི་འདུག་སེམས་ཀྱི་ཐོག་ནས་ད་ཨ་ཙི་ང་འདི་སྤྱོད་འཇུག་འདི་ཉན་འདོད་ཞེ་པོ་འདུག་སྤྱོད་འཇུག་འདི་ཡག་པོ་ཞིག་འདུག་ཟེར་དྲན་གྱི་ཡོད་ལ་དངོས་གནས་ཡག་ཐག་ཆོད་རེད་དེ། ད་ལུས་ཀྱི་ཐོག་ནས་མ་ལྕོགས་པ་བྱས་རྗེས་འདི་ཉན་མ་བཅུག་པ་ཅིག་བཟོ་ཡོང་གི་འདུག་བ། བྱས་ཙང་ང་ཚོ་དེ་གཅིག་ཆོས་བྱེད་ཡག་གི་ཆ་རྐྱེན་དེ་ལ་ཧོབ་སེ་ཕར་ལྟ་དུས་ག་གེ་མོ་གོ་ཉིན་སོ་སོ་དེ་ཡག་པོ་བྱས་བསམ་བློ་བཏང་མཁན་ནི་གལ་ཆེན་བསམ་དགོས་ད། ཡང་ང་ཚོ་གཅིག་ལོ་གསར་བར་དུ་དེ་འདྲ་དེ་འདྲ་ལ་ཡང་མཚམས་དེ་འདྲ་སྐྱབས་འགྲོ་འདྲ་མཎྜལ་འདྲ་བསགས་བྱེད་དུས་མཚམས་དེ་ཤེས་པ་ཁུ་ཐུག་ལས་ཁོ་ཡི་གེ་ཆུ་ཚོད་1་འཛུལ་གི་ཡིན་ནའི་འདྲ། སྐར་མ་15་འཛུལ་གི་ཡིན་ནའི་འདྲ། ཆུ་ཚོད་ཕྱེད་ཀ་འཛུལ་གི་ཡིན་ནའི་འདྲ། དེ་ལ་དཔག་པའི་སེམས་ཀྱི་ཐོག་ནས་སེམས་ཤུགས་ཅིག་དགོས་ཀྱི་འདུག་ཨ་ནི་ལུས་ཀྱི་ཐོག་ནས་སྐུ་རིམ་རིགས་དེ་ཚོ་གང་ག་ཡང་སྒྲིག་ཐུབ་མཁན་ཡི་གེ་འཛུལ་ཐུབ་མཁན་ཞིག་དགོས་ཀྱི་འདུག་ཡི་གེ་སྐྱབས་འགྲོ་བསགས་ཡོད་སུ་ལབ་ཁ་བརྡ་ལས་བྱས་བསྡད་འདུག་མི་ལ་ཅིག་ཞལ་གྲགས་བཏང་འདུག་སུ་ལྷོད་ལྷོད་བྱས་བསྡད་བཞིན་དེ་ནི་མཚམས་ཇི་ལྟར་གཟིགས་མ་རེད་པ། བྱས་ཙང་ད་ག་ས་ག་ནས་ཅིག་ཆ་རྐྱེན་ཅིག་དགོས་བསྡད་ཀྱི་འདུག་ད་དེ་གའི་ཆ་ཚང་ཚང་འདི་གའི་ལུས་རྟེན་འདི་ལ་ཡང་དལ་འབྱོར་གྱི་ལུས་རྟེན་ཡིན་ས། ད་ང་ཚོ་དེ་རིང་གི་རྩིས་གཞི་འདི་དལ་འབྱོར་གྱི་ལུས་རྟེན་ཆགས་པ་རེད། སྐྱེས་ནས་བཟུང་སྟེ་དེ་རིང་གི་རྩིས་གཞི་འདི་ང་ཚོ་དེ་རིང་འདིར་བླ་མའི་སྐུ་མདུན་ལ་ཡ་སོ་སོའི་ལུས་པོའི་ཐོག་ནས་ནད་ན་ཚ་དེ་འདྲ་དང་དེ་འདྲའི་གི་དམིགས་བསལ་སྡུག་ཅག་དེ་འདྲ་དེ་གས་མེད་བྱས། ཁྱིམ་ཚང་ནང་དུ་ཅིག་དཀའ་ངལ་དེ་འདྲ་དང་ལས་ཀ་དེ་འདྲ་ཤུགས་ཆེན་པོ་དེ་འདྲ་ཐོན་བྱས་དེའི་རྒྱུ་དེ་ཁྱེར་ཏེ་འཇོག་སོང་དོན་དག་ཆེན་པོ་དེ་འདྲའི་གས་མེད་བྱས། ང་ཚོར་ཅོག་ཟེར་དུས་སུ་དེ་རིང་གི་རྩིས་གཞི་འདི་ཆོས་དལ་དལ་ལྷོད་ལྷོད་བྱས་ནས་ལས་ནང་ཆུ་ཚོད་4་ཏག་ཏག་ང་ཚོ་དེ་སྐུ་རིམ་སྒྲིག་བྱས་སྡོད་ཡག་གི་དུས་ཚོད་ཅིག་རག་སོང་ང་། ད་ནམ་རྒྱུན་ཡིན་ན་ཆུ་ཚོད་4་ཕར་བཞག་ནས་སྐར་མ་10་བྱས་དཀའ་ལས་ཁག་པོ་ཞིག་ཆགས་ཚར་རེད། ཨ་ནི་ཅིག་དོ་དེ་ཅིག་མ་ཎི་རེ་བསགས་བྱས་དུས་ཚོད་བར་དུ་ཡང་དོ་དེ་ཁ་པར་དང་ཅིག་ཅིག་ལ་དོན་དག་འདུག་ཅིག་མ་མ་ཅིག་ཤོག་ཟེར་དུས་ཡང་ཙེ་ཙེ་ཙེ་ལ་རྒྱུག་འགྲོ་ཡ་ཅིག་ཆགས་བྱས་དཀའ་ལས་ཁག་པོ་འདུག་བ་དེ། དེ་སོང་ད་དལ་འབྱོར་གྱི་ལུས་རྟེན་ང་ཚོ་དངོས་གནས་ཡག་པོ་ཅིག་བསམ་བློ་བཏང་མཁན་ཡིན་ན། དལ་འབྱོར་གྱི་ལུས་རྟེན་ཟེར་དེ་རྙེད་ཁག་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ད་ཁ་ཤས་མི་སོ་སོའི་ཕ་མ་རེད། སྤུན་ཀྱག་རེད། སོ་སོ་རེད། དེ་འདྲས་ཀྱི་ངོས་ནས་དགོན་པ་རེད། གྲྭ་ཚང་རེད། གྲྭ་ས་རེད། དེ་འདྲས་ལ་ཡར་སླེབས། དཔེ་ཆ་ལྟ་ས་རེད། གང་ཚེ་ཡག་པོ་ཅིག་ལ་ཡར་སླེབས་བྱས། ད་ལུས་དང་ཆ་རྐྱེན་དེ་གང་གའི་ཐོག་ནས་ཕ་མ་སྤུན་ཀྱག་དེ་བྱས་པ་གང་ག་ཡར་སྦྱར་བསྡད་ཀྱི། དགོན་པས་སྦྱར་བསྡད་ཀྱི་དེ། ད་སེམས་ཀྱི་ཐོག་ནས་ཏོག་ཙམ་མ་འདང་བའི་བཟོ་འདྲ་བྱས་བྱས་ཡང་ཅིག་དཔེ་ཆ་ལྟ་སྙིང་འདོད་ལ་མ་འདོད། དགོན་པར་སྡོད་སྙིང་འདོད་ལ་མ་འདོད། ད་ཡང་སེམས་དེ་ཁོ་ཐག་ལྷོད་འགྲོ་ཞིག་ཡོད་རེད། བྱས་ཙང་ཁོ་ལུས་ཀྱི་ཐོག་ནས་ཡི་གེ་ཆ་ཚང་འབྱོར་བསྡད་ཡོད་རེད། ཟ་རྒྱུ་འཐུང་རྒྱུ་དེ་བྱས་པ་གང་གའི་ཐོག་ནས་ཕ་གིར་འབྱོར་བསྡད་ཡོད་རེད་དེ། སེམས་ཀྱི་ཐོག་ནས་ད་ཕ་གིར་འབྱོར་ཐུབ་ཀྱི་མི་འདུག་ག་ད་ཡང་རིགས་གཅིག་སེམས་ཀྱི་ཐོག་ནས་དེ་འདྲ་བྱེད་འདོད་ཞེ་པོ་ཅིག་ཡོད་རེད། ཨ་ཙི་ང་གཅིག་ཕ་གིར་གྲྭ་ས་རེ་གཅིག་ལ་ཕྱིན་བྱས་བླ་མ་གཅིག་སྐུ་མདུན་ལ་དཔེ་ཆ་བལྟས་ཡག་པོ་བྱེད་འདོད་ཡོད་རེད་དེ། ད་ཡང་ཆ་རྐྱེན་གྱི་ཐོག་ནས་ཁོ་ཡར་ཚུད་རོགས་བྱེད་ཀྱི་ཡོད་མ་རེད། ཡར་ཤག་གཉེར་རོགས་བྱེད་ཀྱི་ཡོད་མ་རེད། པ་སེ་རག་རོགས་བྱེད་ཀྱི་ཡོད་མ་རེད། དེ་འདྲའི་གི་ཐོག་ནས་ད་ཡང་ཆ་རྐྱེན་མ་ཚང་པ་ཚར་ཕྱིན་བྱས་ད་སེམས་ནང་ལ་བསམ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 ་འདྲ་ཅིག་རེད་མ་གཏོགས་ཅིག་གི་གལ་མི་འདུག་དེ་རིང་གི་རྩིས་གཞི་དེ་དངོས་གནས་ང་ཚོ་དལ་འབྱོར་གྱི་ལུས་རྟེན་རང་དངོས་གནས་ཆགས་བསྡད་ཀྱི་ཡོད་རེད་ད། བྱས་ཙང་དལ་འབྱོར་ཟེར་དུས་འོ་དེ་ད་དེ་དཔེ་མི་སྲིད་ཀྱི་རྙེད་དཀའ་བོ་ཆགས་བསྡད་ཡོད་རེད། དལ་འབྱོར་དེ་ནི་རྙེད་པར་ཤིན་ཏུ་དཀའ་ཟེར། ང་ཚོའི་མི་ཚེ་ནང་ལ་ཆ་མཚོན་པ་ཆ་བཞག་ན་ལས་ཨེ་འདྲས་ཀྱི་བླ་མའི་སྐུ་མདུན་ལ་ཡར་ཆོས་མར་ཉན། ཨ་ནི་ཆོས་ཉན་ཡག་དེ་རྒྱ་གར་པཎ་གྲུབ་དེ་འདྲས་ཀྱི་ཅི་ནས་མར་བརྒྱུད་དེ་འཇོག་གི་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ཟེར་ཡག་གི་དཔེ་ཆ་རྩ་ཆེན་པོ་ཆགས། མར་གསུངས་སྡོད་མཁན་གྱི་བླ་མ་དེ་སྡོམ་བཟང་བྱས། དེའི་བརྒྱུད་པ་དེ་རྒན་ལགས་རིན་པོ་ཆེ་དང་ཁོ་ན་ལ་བྱས་ནས་དཔེ་བརྒྱུད་པ་གཙང་མ་ཞེ་པོ་ཅིག་དཔེ་ཡིད་ཆེས་དཔེ་བརྒྱ་ཆ་100་ཐམ་པ་སྐྱེལ་ཆོག་པ་ཅིག་དེ་འདྲས་ཅིག་གི་ཐོག་ནས་ཉན་ཅིག་བྱས་ཏེ་ང་ཚོའི་མི་ཚེ་ནང་ལ་ཐེངས་མ་རེ་ཙམ་རེ་ཙམ་མ་གཏོགས་དཀའ་ལས་ཁག་པོ་འདུག་ག་ཨ་ནི་ང་ཚོ་ནས་ཡང་ང་ཚོ་དུས་ཚོད་ཅིག་ཡོད་པ་རེད་ཟེར་བྱས་ཡང་ལོག་འགྲོ་ག་ཞིག་དགོས་འདུག་ག་གང་ག་དེ་ད་ང་མཚམས་བཞག་ཡིན། དེ་རིང་ནས་དུས་ཚོད་ཚར་བ་ཟེར་བྱས་ཡང་འདུག་འགྲོ་རྒྱུ་རེད་མ་གཏོགས་ཉི་མ་ནམ་ནས་བཀའ་ཤག་པའི་རྒན་ལགས་སྐུ་མདུན་ལ་བཅར་བྱས་དཔེ་ཆ་ཉན་ཆོས་བྱེད་བྱས་སྡོད་ཡ་ཅིག་ང་ཚོ་མི་འདུག་བྱས་ཙང་ཡག་པོ་ཅིག་བསམ་བློ་བཏང་ཤེས་ཙང་དལ་འབྱོར་གྱི་ལུས་རྟེན་ཟེར་ད་ང་ཚོ་དཀའ་ལས་ཁག་པོ་ཡོད་ད། མི་ལུས་ཙམ་དཀའ་ལས་ཁག་ཅེས་མི་ལུས་ཙམ་འབད་པའི་རླུང་ལུས་ཡོད་རེད། དལ་འབྱོར་དེ་ནི་རྙེད་པར་ཤིན་ད་དེ་དངོས་གནས་ཁག་པོ་ཆགས་འདུག་ད། དལ་བརྒྱད་འབྱོར་བཅུ་དེ་ད་ང་ཚོ་དགོན་པ་སླེབས་དུས་ཅིག་བྱས་ནས་ལས་དངོས་གནས་ཆུ་ཚོད་24་ཆ་ཚང་ལ་དཔེ་ཆ་སྒང་ལ་བཏང་བྱས་དཀའ་ལས་རྒྱབ་བྱས་བསྡད་ཐུབ་མཁན་ཅིག་དཀའ་ལས་ཁག་པོ་རེད། དེ་རིང་དེ་རང་ཞོགས་པ་ཡར་ལངས་བྱས་ཁ་འདོན་རེ་ཏིག་ཙིར་བྱས་ཡང་ལྡོག་སྟེ་ཤག་ནང་དུ་དེ་གྲྭ་པ་གཞན་པ་རེ་སླེབས་དེ་ཁ་བརྡ་རེ་སླེབས་དེ་ལྟས་ལས་ས་འགྲོ་གི་ས་བྱས་ལྟས་ཅི་ཅི་བྱེད་ས་ཡང་འཁྱམས་བྱས་ཆ་རྐྱེན་དེ་འཛོམས་ཡག་ཁག་པོ་དེ་འཛོམས་སོང་ནས་དེ་བར་ཆད་རེ་དེ་ཤུགས་ཅིག་སླེབས་ཡོད་ངེས། ང་ཚོ་སོ་སོའི་ངོས་ནས་ད་དེ་རིང་ངས་གོ་དེ་མ་བཏབ་བྱ་དབང་གང་ཚ་ཞིག་ཡག་པོ་བཟོས་བྱས་དེ་རིང་ང་དམིགས་བརྩེ་མ་ཞིག་བསགས་བྱས་བསྡད་ཀྱི་ཡང་བསམ་བསམ་ད་སོ་ཡང་ད་ལྟ་ད་ལ་འདུག་ཨ་དེ་ག་བ་འཇོག་གི་རེད། འོ་ད་དོན་དག་ཅི་ཅི་མ་མ་ཅི་ཆེན་པོ་ཞེ་པོ་ཅིག་ཅི་ཅི་ད་འདི་བཅད་ག་ཤོག་སུ་ད་ཡང་འགྲུལ་སྐྱེལ་གི་རེད། ཁྱོད་ཚོས་ཉི་མ་ལྔ་དྲུག་ཅིག་སྒུག་པ་རེད་དེ་གས་གས་ག་བ་འཇོག་ཉན་ཁོ་རང་ཡོང་མ་རེད། ད་མེད་པ་རེད་བསམ་ནས་ཕར་སྒོར་དེ་ཕར་རྒྱབ་ཙོག་ཙོག་རེ་བྱས་འགྲོ་རུ་བྱས་དེ་ཚོད་རྩིས་བྱེད་དུས་ད་ག་བ་འཇོག་དགོས་རེད། ཡང་མིན་ན་སོ་སོའི་ངོས་ནས་ན་ཚ་ཟེར་མཁན་མེད་བྱས་དཀའ་ངལ་ཟེར་མཁན་མེད་བྱས་ཧུར་ཐག་པ་ཐག་བྱས་བྱེད་འདོད་ཡོད་ནའི་ལས་ཁྱིམ་ཚང་ནང་དུ་དེ་གཅིག་བྱས་བཞག་ཟིན་ཉིག་སོང་རེད། པ་ཕ་ན་ཤ་ས་ཨ་མ་ན་ཤ་ས་ཡང་རྒྱུག་རྒྱུ་བྱས་ཡག་སོང་རེད། ཡང་ཐོག་དེ་གྲོགས་མོ་ཡས་མས་ཐོག་དེ་གཅིག་བྱས་སོང་། ཡང་ཕ་ཡུལ་ཐོག་དེ་སྤུན་ཀྱག་ཚོ་གཅིག་བྱས་སོང་ཟེར་བྱས་བྱས་གང་ལྟར་དགེ་བ་བྱེད་ག་འགྲོ་སའི་ཁ་ཐུག་དེ་སླེབས་དུས་ཐོག་ད་ཆ་རྐྱེན་ཆ་ཚང་འཛོམས་སའི་ཁ་ཐུག་དེ་སླེབས་དུས་ཐོག་ཡང་དེ་ཁ་ཐུག་དེ་དེ་ཕྱི་དེ་གཅིག་སླེབས་ཡོང་གི་དེ་བྱས་ད་ཆ་ཚང་འཛོམས་བྱས་ལྷོད་ལྷོད་བྱས་བྱས་ཆོས་བྱས་བྱས་སྡོད་ཡག་གི་དུས་ཚོད་དེ་དཀའ་ལས་ཁག་པོ་ཞེ་དྲག་རེད། དཔེར་ན་ང་ཚོ་ད་ག་རང་རེད། ད་ངས་སང་ཉིན་ཕར་དམིགས་བརྩེ་མ་ས་ཡག་པོ་ཞིག་གཏོང་རེ་ཅིག་ལྟོས་ཨ་སོ། ད་མ་གྲོང་པའི་ནང་ལ་འཁྱམ་གི་མེད། ཁ་བརྡ་ལས་ཅིག་བྱས་དེ་ཆོ་མི་འདུག་ཨ་ནི་མཚམས་མཚམས་ཡང་སྐད་ཆ་ཚིག་གི་ཐོན་མི་འདྲ་ཤོག་མི་སེམས་མ་སྐྱིད་པ་བཟོས། དེ་ཆོ་རྒྱུ་ནི་མི་འདུག་དེ་འཆམ་པ་དེ་མ་འཆམ་པ་བཟོས། ད་དེ་ལ་ཡར་འཛུལ་དམིགས་བརྩེ་མ་ཚ་ས་ལྷོད་ལྷོད་བྱས་བསྡད་ཀྱི་ཡིན་བསམ་བསམ་རེ་ཅིག་བྱུང་ན། ཨེ་དེ་ཡིན་ཟེར་བསྡད་ཡོང་། ད་སྡོད་མཁན་ན་ཡོད་མཁན་གྱི་བཟོ་རེད། སེམས་མ་སྐྱིད་པ་ཆགས་ཡོད་མཁན་གྱི་བཟོ་རེད། དུས་ནི་ཡོང་མ་ད་ད་དཔེ་བརྩེ་མ་བརྩེ་མ་ཅང་རྒྱབ་བྱས་སྡོད་མཁན་ཡིན་ན་མཚན་གང་བསྡད་བཞིན་ནི་ག་གེ་གཅིག་མ་རེད། སྡོད་མཁན་ནི་མ་མི་གི་བརྩེ་མ་ག་གེ་གཅིག་མ་རེད། གྲོགས་སྡུག་མ་རེད། དེ་དང་འོ་དེ་འདྲས་བྱས་དེ་ཁྱད་མཚར་ཞེ་པོ་ཅིག་གོ་ས་དེ་གོ་རེ་ཚུགས་ཀ་འགྲོ་དུས་ད་ཁ་གཏད་མ་ཚང་པ་ཤག་མོ་གོ་ས་དེ་ནི་བེད་ཐོན། ཆ་རྐྱེན་ཆ་ཚང་ཚང་དེ་ལས་སུར་ཆགས་ཆེ། འོ་དེ་བསོད་ནམས་མེད་པའི་རྟགས་ཟེར་དེ་འོ་དེ་གདའ། བསོད་ནམས་ཡོད་དམ་མེད་ཟེར་དེ་འོ་དེ་འདྲ་ཅིག་བརྩིས་ཏེ་ཡོད། ནམ་རྒྱུན་ང་རང་ཚོ་བསོད་ནམས་ཡོད་དམ་མེད་ཟེར་དེ་དེ་ཁྱིམ་ཚང་དེ་མི་ཧྲག་པོ། སྟོབས་འབྱོར་ལོངས་སྤྱོད་ཡག་པོ། ལུང་པའི་ནང་གི་མི་མཐོང་ཆེན་པོ། ཁོང་ཚོ་བུ་བུ་མོ་དེ་ཚོ་ཧྲག་པོ་རེ་བྱས་ཡོད་ན་ཁྱིམ་ཚང་དེ་བསོད་ནམས་ཡོད་རྟགས་ཟེར་ཅིག་ང་ཚོ་ནམ་རྒྱུན་བསོད་ནམས་བྱེད་སྟངས་དེ་དེ་རེད་པ། ད་དཔེ་ཆ་ནང་ནས་བསོད་ནམས་ཡོད་དམ་མེད་ཟེར་དེ་བློ་ཆོས་ལ་འགྲོ་བ་གཅིག་དང་ཆོས་ལམ་ལ་འགྲོ་བ་གཅིག་དང་ལམ་ལ་བར་ཆད་མེད་པ་ཅིག་ཡོང་གི་འདུག་ན་ནི་མི་དེ་ལ་བསོད་ནམས་འདུག་ཟེར་གྱི་ཡོད། དེ་མེད་ཚར་བའི་གཞུག་ལ་བསོད་ནམས་རྒྱུན་ནས་ཡོད་མ་རེད། ལམ་སང་དེ་གཅིག་འགོག་རྐྱེན་རེ་གཅིག་འཕྲད་ཡོང་གི་དེ་བྱས། ད་ང་ཚོ་ལུས་རྟེན་དེ་འོ་དེ་འདྲ་རེད། དལ་འབྱོར་དེ་ནི་རྙེད་པར་ཤིན་ཏུ་དཀའ་ཟེར་དུས་ལུས་རྟེན་འདི་འདྲས་ཅིག་ད་དངོས་གནས་དཀའ་ལས་ཁག་པོ་ཆགས་བསྡད་ཀྱི་ཡོད་རེད། ང་ཚོ་དེ་རིང་གི་ལྟོས་དང་ཅིག་བལྟས་ད་དེ་ནས་ནི་མ་བལྟས་ལྟོས་ད་ལུང་པ་ཁག་ཅིག་ནང་ལ་ད་དཔེ་དེ་མི་ཚེ་དེ་མི་ཚེ་ཁུར་དམག་རྒྱབ་བྱས་དེ་ཉིན་འདྲ་འདུག་བ། ད་ཁ་ཆེ་ལུང་པ་འདུག་བ་ཁག་ཅིག་ལ་ཡ། དེ་འདྲ་ལ་སྐྱེ་བ་བླངས་པས་ནི་ཆོས་ལྷོད་ལྷོད་བྱས་སྡོད་ཡ་ད་ག་བ་ཡོད་རེད། དཀའ་ལས་ཁག་པོ་རེད་བ། ད་ཡང་སོ་སོ་མི་ལུས་རེ་ཞིག་ལེན་པ་ཆ་བཞག་ནས་ལེན། གླེན་པ་གླེན་མ་དེ་འདྲའི་སོ་སོ་ལེན་བསྡད་ན་ད་ཆོས་ཞིག་ད་དེ་སེམས་ད་རེད། ཨ་ལས་ཆོས་ཕར་བཞག་ནས་སོ་སོའི་ལྟོ་རེ་དེ་སོ་སོ་ཡར་རང་ངོ་ཐོན་རེ་ཞིག་གི་གུ་དུང་དུ་དུང་ཁོང་ད་ཤེས་ཀྱི་ཡོད་མ། ཆོས་ཕར་ཞོག་ད་ཨ་ལས་ཐབས་སྐྱོ་པོ་ཞེ་པོ་ཆགས་སོང་ང་། ད་ཡང་མི་ལུས་རེ་ཞིག་ལེན་བོད་གངས་ཅན་ལྗོངས་ལ་སྐྱེས་དེ་ནས་ལས་ཆོས་ཀྱི་སེམས་ཀྱི་ནང་ནས་དད་པ་ཁོ་རང་རྒྱུན་ནས་མེད་རྒྱུ་དེ་འདྲ་ཡིན་ན་ཡང་ག་གེ་མི་འདུག་ག་ཁོ་དབང་པོ་ཚང་དེ་རེད། བཤད་ན་གོ་མཁན་དེ་རེད། གང་ག་འདི་བྱེད་མཁན་དེ་རེད་དེ། ཁོ་ཆ་རྐྱེན་གཅིག་ཚང་གི་ཡོད་མ་ག་ཚང་གི་མ་དད་པ་ཚང་གི་ཡོད་མ་རེད། དེ་ཡག་པོ་གཅིག་མ་དེ་འདྲའི་སྐོར་སྣང་བ་སྐོར་ཅིག་ཞིག་མ་རེད། དེ་སོ་ད་དེ་སྐབས་ལ་ད་ད་ལྟ་ང་ཚོ་ཆ་ཚང་ཚང་འདུག་ག་སོ་སོའི་ངོས་ནས་དད་པ་དག་སྣང་ག་ལ་གང་འཚམ་ཅིག་ཡོད་པ་བྱས། དེ་ནས་མར་ཅིག་བཤད་ནས་ལས་ག་ལ་ད་100%ཐམ་པ་རང་མ་གོ་ནས་ག་ལ་གང་འཚམ་ཅིག་གོ་མཁན་རེད་བ། ང་ཚོ་50%ཙམ་ཅིག་གོ་ཐུབ་ཀྱི་ཡོད། ངས་འདི་ནས་མར་རྒྱ་སྐད་ནི་ཅང་རྒྱག་གི་ཡོད་མ་རེད། བོད་སྐད་རྒྱབ་བསྡད་ཀྱི་ཡོད་རེད། ང་ཚོ་མི་རིགས་གཅིག་གི་སྐད་རེད། དེ་གོ་བསྡད་ཀྱི་ཡོད་རེད་བ། ད་སོ་སོའི་ཅིག་ནམ་རྒྱུན་དུས་རྒྱུན་དུ་ནས་ཆོས་མང་པོ་བྱས་དེ་འདྲས་སོང་ཙང་ཉམས་མྱོང་ཅིག་ག་ལ་གང་འཚམ་ཞིག་སླེབས། དེ་སོ་ད་ཏོག་ཙམ་ད་ལྟ་ང་ཚོ་ཆ་རྐྱེན་གང་ག་ཚང་བསྡད་པའི་དུས་ཚོད་ཅིག་ཆགས་བསྡད་ཀྱི་འདུག་བ། འོ་དེ་རེད། དེ་སོ་ད་དེ་རྙེད་ཁག་པོ་རེད་གསུངས་པ་རེད། ད་དལ་འབྱོར་དེ་ནི་རྙེད་པར་ཤིན་ཏུ་དཀའ་གསུངས་པ་རེད། ང་ཚོ་དཔེ་དེ་འདྲ་མང་པོ་བཞག་བཞག་རེད། དཔེར་ན་སྲན་མ་སྤར་གང་འདུག་ཟེར་ཡ་དྲུག་བྱས་དེ་གྱང་ལ་འདུག་གཏོར་བ་ཡིན་ན། ད་ཕ་གི་ལ་དེ་སྲན་མ་གཅིག་འདུག་སྦྱར་སོང་ན་འོ་དེ་མི་ལུས་བླངས་པའི་ཚད་དེ་ཡིན་གསུངས་པ་རེད་ད། དཔེ་དཀོན་པོ་གསུངས་ཤོག་རེད། ད་དེ་དལ་འབྱོར་གོ་མི་ལུས་ཟེར་གྱི་ཡོད་རེད་ད། སྤྱིར་བཏང་མི་ལུས་མ་རེད། སྤྱིར་བཏང་མི་ལུས་དེ་འདྲ་དགོས་མ་རེད། ང་ཚོ་མཚམས་མཚམས་གཅིག་མི་ལུས་བླངས་པ་ལས་མ་བླངས་པ་དགའ་ཡོད་པའི་བཟོ་འདྲ་མི་འདུག་བས། མི་ལུས་ཁ་ཅིག་ཕར་བལྟས་སྡོད་དུས། མི་ཚེ་དཔེ་སྡིག་ལ་སྐྱེ། འཁོར་བ་སྐྱིད་པ་ཟེར་ཡ་མེད་པ། དུད་ཚང་ནང་གི་མི་སྐྱིད་པ་ལྟ་རྒྱུ་མེད་དུ་འཇོག་ཉིན་ལྟར་རེ་བཞིན་རྙོག་དྲ་རྐྱང་རྐྱང་ཅིག་ནང་ལ་ཡ་འགོ་ཚོད་བྱེད་དེ་བཞིན་ད་དེ་འདྲའི་ཆེད་དུ་ད་དེ་མི་ལུས་མ་བླངས་ནས་དགའ་དགའ་དགའ་མེད་འགྲོ་བསམ་བསམ་བཟོ་འདྲ། ཚུལ་དེ་ལ་བརྟེན་ཅིང་ང་ཚོ་བཀའ་གདམས་ཀྱི་དགེ་བའི་བཤེས་གཉེན་དགེ་བཤེས་པོ་ཏོ་བ་ཆེན་པོས་ཁོང་གིས་སྡིག་ཅན་ཚེ་ཐུང་ཤོག་གསུངས་པར། མི་སྡིག་པ་བྱས་དེ་ཉིད་དུ་ཚེ་ཐུང་ཚུ་ཡོང་ཤོག་ང་ཚོ་ཕར་ཤི་དུས་པ་ཤོག་ཟེར་ནས་འོ་ད་དེ་འདྲ་མ་ལོ་རྒྱག་གི་ཡོད་རེད། ག་ཟེར་ན་ཁོ་རྒྱུན་རིང་པོ་བསྡད་པ་ནི་སྡིག་པ་བསགས་ཤུགས་ཆག་ཡོད་རེད། ད་ང་ཚོ་བ་ཆེ་ད་མི་ལུས་ཙམ་ལ་ཁྱད་ཧ་ལས་ལས་ཡ་ཅང་མི་འདུག་བ། དལ་འབྱོར་གྱི་ལུས་རྟེན་དེ་དགོས་ཀྱི་ཡོད་རེད་ད། དལ་འབྱོར་གྱི་ཆོས་18་ཚང་དུ་འགྱོ་ལུས་རྟེན་ཆོས་བྱེད་ཡག་གི་འགལ་རྐྱེན་ཆ་ཚང་ཕར་བྲལ་མཐུན་རྐྱེན་ཆ་ཚང་ཚུར་འཛོམས་བསྡད་པའི་ཁ་ཐུག་དེ་ད་དལ་འབྱོར་གྱི་ལུས་རྟེན་ཡིན་ས། ད་ད་རེས་ང་ཚོ་དེ་ཁ་སང་ནས་ཕར་འགོ་བཙུགས་པའི་ཉི་མ་10་བྱས་རེད། དེའི་རིང་ག་དེ་དལ་འབྱོར་གྱི་ལུས་རྟེན་ཕལ་ཆེར་ཆགས་མདོག་ཁ་པོ་རེད། འོ་དེ་འདུག་པ། མི་སོ་སོ་བ་དོན་དག་ལ་མ་འགྲོ་རང་འགྲོ་རེད། མ་ཕྱིན་པ་འགྲིག་ཡག་ཁོ་རང་ཡོད་མ་རེད། ང་ཚོ་དགོན་པ་བསྡད་སྡོད་མཁན་ཡིན་ན་ནི་སོ་སོ་ཕ་གིའི་དཔེ་ཆ་ཡག་པོ་བལྟས་སྒྲིག་འཛུགས་བྱས་ཡག་པོ་བྱས་སྡོད་ཤོག་ད་དེ་མོ་ད་ཕིང་ཚ་ལས་མེད་པ་གང་ག་དད་ལྡན་མང་ཚོགས་ཀྱིས་མཁྱེན་ཡོང་དགོས། བཀའ་དྲིན་ཆེ་ཐག་ཆོད་ཁོ་རེད། ཁྱེད་རའི་གྲོད་ཁོག་རྒྱག་ཡག་གོས་ལོག་གོན་ཡག་ཆ་ཚང་དད་ལྡན་མང་ཚོགས་ཀྱིས་ཡིན་ནའི་ལག་པ་ནས་སྤྲད་བྱས་མོ་ད་ཕིང་ཚ་ཞིག་ལས་མེད་ན་ཁ་ཐོག་སར་བྱུང་སོང་ན་དགོན་པ་སྐྱེལ་ག་ཡོང་དགོས་རེད། དེ་སོ་སོ་ཡོད་སྡོད་ཐུབ་ན་ཨེ་ད་ག་རེ་འདུག་བ། ད་ཁྱེད་རང་ཚོ་མི་འདུག་བསྡད་ཤེས་པའི་ཡོང་ཡ་ཡོད་མ་རེད། དཀའ་ལས་རྒྱག་དགོས་རེད་པ། སུ་དོན་དག་འཚོ་བའི་དོན་དག་ལ་མ་རྒྱུག་པ་ཁྱེད་རང་ཡི་གྲྭ་པའི་མཉམ་དུ་སྐུ་རིམ་བསྒྲིགས་བྱས་བསྡད་ཤེས་མི་ཁྱེད་རང་ཕུད་སྙིང་ཅང་ཡོད་མ་རེད་པ། བྱས་ཙང་ང་ཚོ་ཡག་པོ་ཅིག་བསམ་གཏོང་ཞིག་ད་མི་ལུས་ཁ་ཤས་ལ་ཁྱད་མཚར་ཡོད་ད། མི་ལུས་ཁ་ཤས་ལས་དུད་འགྲོའི་ལུས་ཁ་ཤས་སྐྱིད་པོ་ཡོད་རེད། ད་ནི་དེ་སྤྱོད་འཇུག་ནང་གསུང་གི་འདུག་བ། དལ་འབྱོར་དེ་ནི་རྙེད་པར་ཤིན་ཏུ་དཀའ། དལ་འབྱོར་གྱི་ལུས་དེ་ནི་རྙེད་ཁག་པོ་རེད་བྱས་ནས་མ་གཏོགས་མི་ལུས་ཙམ་རྙེད་ཁག་པོ་རེད་ཟེར་གྱི་ཡོད་མ་རེད་ད། ད་ང་ཚོ་དལ་འབྱོར་དེ་གཟབ་གཟབ་བྱས་བསམ་བློ་གཏོང་ཤོག་ཨ། དལ་འབྱོར་ཟེར་དུས་ཆོས་དལ་དལ་ལྷོད་ལྷོད་ཅིག་བྱས་བྱས་སྡོད་ཡག་གི་ཁོམ་པ་ཡོད་དུ་འགྱོ། ཆ་རྐྱེན་ཡོད་དུ་འགྱོ། ཆོས་བྱེད་ཡག་གི་ལོང་ཁོམ་དང་མཐུན་རྐྱེན་ཆ་ཚང་ཡོད་དུ་འགྱོ་གི་མི་ལུས་གཅིག་ལ་ཡང་དལ་འབྱོར་ཟེར། དེ་འདྲའི་མི་འདུག་ན་ལུས་དལ་འབྱོར་མ་རེད། དལ་འབྱོར་མ་རེད་གསུངས་པ་རེད། འོ་དེ་འདྲ་ད། ད་ང་ཚོ་ཕྱི་རྒྱལ་དུ་ད་རྒྱ་ནག་དུ་ད་ག་ས་ག་བར་བལྟས་ནས་ལས་ཚོང་པ་ཆེན་པོ་རེད། བཀོད་པའི་སྒོར་མོ་དུང་ཕྱུར་མང་པོ་བདག་པོ་རེད་ཟེར་བ་བྱས་ནས་ལས་དལ་འབྱོར་གྱི་ལུས་རྟེན་ཆགས་ཀྱི་ཡོད་མ་རེད། དེའི་དོན་དག་ལ་རྒྱུག་བྱས་སྡོད་མཁན་ཞིག་མ་གཏོགས་གཅིག་གིས་དཀའ་ལས་བརྒྱབ་ནས་སྡོད་མཁན་ཞིག་མ་གཏོགས་གཅིག་གིས་དལ་འབྱོར་གྱི་ལུས་རྟེན་རྩ་བ་ཉིད་ནས་ཆགས་རོགས་བྱེད་ཀྱི་ཡོད་མ་རེད། ད་ང་ཚོ་དེ་ལྷོད་ལྷོད་བྱས་ཨ་ལས་དཔེ་ཆ་བལྟས་བྱས་སྡོད་ཡག་གི་དུས་ཚོད་དེ་གཅིག་ཆགས་བསྡད་ཀྱི་ཡོད་རེད་པ། འདི་གཅིག་རེད་གསུངས་པ་རེད། ད་འདི་རྙེད་ཁག་པོ་ཞེ་པོ་ཅིག་རེད་གསུངས་པ་རེད་ད། ད་ང་ཚོས་བསམ་བློ་དང་སོ་སོས་སོ་སོ་མར་ལས་བསམ་བློ་ཞིག་གཏོང་ཞིག་ད། ད་འདི་འདྲའི་དེ་ཚུལ་ཁྲིམས་རྣམ་པར་དག་པའི་གཞི་གསུམ་སྨོན་ལམ་དྲི་མ་མེད་པའི་མཚམས་སྦྱར་ཟིན། འོ་ད་འདི་འདྲས་ཅིག་རྙེད་པར་བྱེད་པ་ལ་ཡ་མ་མཐའ་ལ་དགེ་བསྙེན་གྱི་སྡོམ་པ་ཚུན་ཆད་ཞིག་སྲུང་དགོས་ཡོད་གསུངས་ཤོག་ད། དེ་འདྲས་ཅིག་མེད་ན་རྩ་བ་ཉིད་ནས་རྙེད་ཀྱི་མེད་གསུངས་པ་རེད། རྩ་བ་ཉིད་ནས་ཐོབ་ཀྱི་མེད། དལ་འབྱོར་གྱི་ལུས་དེ་ང་ཚོ་སྐྱེ་བ་ཕྱི་མ་ལ་ཡང་འདི་འདྲས་དཔེ་ཆ་བལྟས་བྱས་གྲྭ་ས་ལ་ཡ་གཅིག་དཔེ་བླ་མ་དགེ་བའི་བཤེས་གཉེན་སྐུ་མདུན་ལ་ཡ་བཅར་བྱས་སློབ་གཉེར་བརྒྱབ་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ལ་ཡ་ ཉིན་མཚན་ཁོམ་པ་ཡོད་དུ་དེ་འདྲའི་སྐོར་གྱི་སྐད་ཆ་ཉན་བྱས་སྡོད་ཡག་ཡིན་པ་སོང་ན་མ་མཐའ་མ་མཐའ་ལ་ཡང་རྒྱུ་ཆུང་ཤོས་ཀྱི་ནང་ནས་ཆུང་ཤོས་ལ་ཡང་དགེ་བསྙེན་གྱི་སྡོམ་པ་ཡན་ཆད་སྲུང་གི་ཡོད་ཅེས་འདི་ཡོད་རེད། ད་ཁོའི་ཞི་བ་སྐྱེ་སྟངས་དེ་འདྲ་དེ་འདྲ་བཞག་པ་རེད། བདུན་ཚིགས་དེ་འདྲ་དེ་འདྲ་བཏང་པ་ཟེར་ན་ལས་དལ་འབྱོར་དཀའ་ལས་ཁག་པོ་ཁག་པོ་རེད། དེ་ཙང་ད་ང་ཚོ་དགེ་བསྙེན་གྱི་སྡོམ་པ་ཡན་ཆད་ནས་བྱས་ད་ཉིན་ངས་བཤད་སོང་ང་། ཚུལ་ཁྲིམས་ཟེར་དུས་སོ་སོས་སོ་སོ་བརྟག་དཔྱད་བྱས། ང་ཚོ་ནམ་རྒྱུན་རྒན་ལགས་རིན་པོ་ཆེ་གིས་སྔོན་མ་ཞེ་དྲག་གསུང་གི་ཡོད་པ། དུང་མ་གཏོང་། དུང་ཟེར་ཡག་དེ་སོ་སོ་ངོ་དེ་ཚུར་ཕར་ཡོད་རེད། པི་པི་ཟེར་ཞིག་ཕར་འོ་ཞིག་མ་གཏོགས་མི་འདུག་ག་ཁ་བྱང་ངོ་དེ་ཕར་སྦོམ་པོ་ཞུ་འདུག་ག་ཁ་ཆེན་པོ་ཅིག་ད་མི་ལ་ཕར་རྒྱག་ཚད་བཤད། སོ་སོ་ངོ་དེ་ཕར་འོ་ཞིག་མ་གཏོགས་གྲགས་སོ་ཡོད་མ་རེད། ཏོག་ཙམ་བཤད་དང་ལམ་སང་རླུང་ལངས་ནས་དཔེ་རྒྱུན་དེ་ཐ་ན་གཞན་པ་ཕར་བཤད་ན་མཚན་ནག་ངོ་གཉིད་འཐོར་བྱས་སྡོད་ཀྱི་རེད། མདང་དགོང་མར་ཉལ་ཁང་ལ་མར་སྐད་ཆ་ཅིག་ཡག་པོ་ཞིག་རྒྱུན་ནས་གོ་མ་བྱུང་ན་མདང་དགོང་མཚན་ལ་མཚན་སྔ་གཉིད་ཁུག་མ་བྱུང་བཤད་ནས་ད་རང་ཞོགས་པ་མིག་དམར་པོ་ཕྱེ་བྱས་ལངས་ཉིན་འདྲ་རེད་པ། ཁྱོད་རྒྱུན་ནས་མ་དཔེ་སྤུ་གུ་སོ་རེད། ཁྱོད་རྒྱུན་ནས་མི་འདུག་ག་ཏོག་ཙམ་འོ་ད་དུག་སྡོད་ད་ད་ཅིག་གས་མི་འདུག་ད་མི་ལ་ནི་ཁྱེད་རང་ཞིབ་ཞིབ་ལབ་ཀྱི་འདུག་ག་ནམ་རྒྱུན་དཔེ་རྒྱུན་ནས། ཡིན་ཡ་དེ་གཅིག་ལབ་ཀྱི་མེད་མེད་གཅིག་ལབ་ཡིན་ཐོག་ཁ་གང་དེ་གཅིག་ལབ་མི་ཡིན་འོ་དེ་གཅིག་ལབ་ད་ག་ས་ག་ལ་གཅིག་ལབ་ཐུབ་ཀྱི་འདུག་ག་ཐག་ཆོད་ཆ་ཚང་བཏང་ཐུབ་ཀྱི་འདུག་ག་ད་སོ་སོ་ལ་ནི་འོ་དེ་འདྲ་བྱེད་མ་གཏོགས་འགྲོ་སོང་ཙང་ད་ང་ཚོས་ཤེས་ཀྱི་དེ་དེ་འདྲས་རེ་ཉག་གི་སུར་བྱེད་ཁེ་ཁེ་འགྲོ་སོང་མེད་དེ་མགྱོགས་སུ་བྱེད་འདོད་ད། སངས་རྒྱས་གོ་འཕང་ཕར་བཞག་ནས་མི་མཚན་ལྡན་བྱས་ད་དཀའ་ལས་ཁག་པོ་རེད། ཙང་ད་དལ་འབྱོར་གྱི་ལུས་རྟེན་ཟེར་དེ་ང་ཚོ་དགོངས་པ་བཞེས་ཤོག་ད་འདི་ཐོབ་པར་བྱེད་པ་ལ་ཡ། ད་གིན་གོང་ལ་བཤད་པ་ནང་བཞིན་བྱས་ནས་སོ་སོས་སོ་སོ་ཡིག་ཚད་ཅིག་བཏང་། སོ་སོས་སོ་སོ་བརྟག་དཔྱད་ཅིག་བྱས། སོ་སོའི་དགེ་རྒན་སོ་སོས་མཐོང་། སོ་སོའི་ཡིག་ཚད་སོ་སོས་ཅིག་བཏང་། འོ་ད་ངས་འདིའི་སྐོར་ལ་འགྲིག་གི་མི་འདུག་འདི་རིག་པ་ཞིག་སྒྲིམ་དགོས་ཀྱི་འདུག་བསམ་ས་ལ་ཞིག་དཔེར་ན་ང་ཚོ་ནམ་རྒྱུན་དུས་རྒྱུན་དུ་འདུག་གཞན་སྡོད་དུས་པེ་ཤག་གང་དུ་ཏོག་ཙམ་ཅིག་ཟས་རག་པོར་ཆགས་རྗེས་ཡར་དཀོན་མཆོག་ལ་མཆོད་མེ་དེ་ནས་གཏོང་མ་ཐུབ་པ་བྱས། ཕར་ཅིག་གྲོང་པ་ཡས་མས་དང་སོ་སོའི་ཁྱིམ་ཚང་ནང་གི་མི་དེ་ཚོ་དོ་དོ་ལས་ཕར་ལས་ཅིག་འགྲོ་སོང་ལ་ཅིག་བཏང་རྗེས་ཁོ་ཚོ་ཟ་ཡག་ཡག་གི་གོན་ཡག་ཡག་དེ་འདྲའི་ལས་ཁས་ལེན་ལྟ་སོ་མེད་དུས་ཀྱང་དཔེ་ཡི་གེ་ཅིག་ཅིག་རྫོགས་རུང་ཅིག་གུམ་ཅིག་འདོན་གྱི་དེ་འདྲ་འདུག་ན་ཨོ་ད་འདི་ཕལ་ཆེར་ཞུ་བ་ཡི་དྭགས་ལ་སྐྱེ་ས་རེད། ཡག་པོ་རྒྱུན་ནས་མི་འདུག་ད་དེ་ངས་རིག་པ་ཅིག་སྒྲིམ་ན་མ་གཏོགས་ད་ནི་ཆ་ཚང་བཏང་པས་ནི་ཡོང་གི་མ་རེད་དེ། ད་ཏོག་ཙམ་ནས་ཙམ་ནས་སེ་ནས་སེ་རེ་བྱས་བྱས་ཏོག་ཙམ་རིག་པ་སྒྲིམ་ན་མ་གཏོགས་ད་ངའི་སྐྱོན་ཆེ་ཤོས་དེ་བཤད་གཞན་ང་མི་ཁ་མང་པོ་ནི་བྱེད་ཀྱི་མེད། ཆང་ར་ནི་འཐུང་གི་མེད། ངས་འཁྱམ་གི་ནི་མེད། རྐུན་མ་ནི་རྐུ་གི་མེད། སྐྱོན་གཞན་པ་དང་ཅང་མེད་དེ། ད་འདི་གི་དུས་དེ་ང་འདུག་སེ་འདུག་སང་ས་འོ་ད་སོ་སོས་སོ་སོ་བརྟག་དཔྱད་བྱས་བྱས་སྐྱོན་རེ་ཅིག་ཆ་རེ་ཅིག་ཅིག་ག་རེ་འདུག་ནས་ལས་འདི་ང་ཚོ་བཟོ་དེ་བཟོ་ཐུབ་པ་ཞིག་འོ་ཆོས་བསྒྱུར་བཅོས་ས་དེ་འོ་དེ་ད་བསྒྱུར་བཅོས་ས་དེ་རེད། ད་འདི་འདྲས་ཞིག་མ་བྱུང་ས་རེད་ཞུ་ང་ཚོ་ག་འདྲས་བྱེད་དགོས་ཞུ་ན་ལས་ག་ལས་ཁ་ཐག་ཆོད་ཁོ་རེད། དཔེར་ན་ང་ཚོ་དེ་རིང་ཁ་སང་ཅིག་ཨ་ནི་འགྲོ་སོང་མང་པོ་བཏང་བྱས་རྒྱ་ནག་ཏུ་གནས་སྐོར་ལ་འགྲོ་བསྡད་ཀྱི་ཡོད་རེད། ཁམས་དུ་གནས་སྐོར་ལ་འགྲོ་བསྡད་ཀྱི་ཡོད་རེད། ཨ་མདོ་དུ་གནས་སྐོར་ལ་འགྲོ་བསྡད་ཀྱི་མི་ཡང་ཐག་ཆོད་ཁོ་རེད། གནས་སྐོར་ལ་ཕྱིན་མ་མི་གཅིག་སྐུ་འདྲ་དེ་འདྲས་དང་སྐྱེས་ཆེན་དམ་པ་བསམ་གྱིས་མི་ཁྱབ་པ་དེ་འདྲས་ཀྱི་བླ་རི་གནས་རི་འདྲས་དང་རྟེན་རྩ་ཆེན་པོ་དེ་འདྲས་བྱས་པ་ཡིན་ན་དེ་ལ་བབ་པའི་བྱིན་རླབས་ཤིག་མཐོང་དགོས་རེད་པ། ད་དེ་ཅིག་ཡག་པོ་ཅིག་བསམ་བློ་བཏང་སོང་ན་གནས་སྐོར་འགྲོ་ཡག་དེ་གཅིག་བྱས་མ་བྱས་ཟེར་དེ་ང་ཚོ་ནང་པ་སངས་རྒྱས་པ་མ་ཡིན་པ་ཆོས་གཞན་དག་གང་ག་འདུག་ག་དེ་ཆོས་ལུགས་གང་ག་ལ་འདྲ་མ་འདྲ་གང་ག་ལ་འདུག་ག་གཙོ་གཙོ་དེ་སེམས་དེ་བསྒྱུར་བཅོས་དེ་བཏང་དགོས་ཀྱི་འདུག་ག་བསྒྱུར་བཅོས་རེ་ཕྲན་བུ་བཏང་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་ཁ་སང་འདི་ནས་ཅིག་པ་སེ་ཉོས་བྱས་ཧོ་ཊེལ་ནང་ཕྱིན་བྱས་པ་སེ་ཉོས་ནས་ཨ་མདོ་ལ་མར་མ་ཕྱིན་གོང་ལ་ཡ། ཁོང་ཁྲོ་ཟ་ཆོག་ཆོག་འདོད་ཆགས་སྐྱེ་ཆོག་ཆོག་མི་ལ་ཞབས་ཞུ་བཟོ་ཆོག་ཆོག་དེ་འདྲས་ཀྱི་མི་གཅིག་རེད་བ། ད་ད་རེས་མི་གི་ཨ་མདོ་ངོ་དང་ཉི་མ་20་ཙམ་ཞིག་བསྡད་བྱས་ཡར་ལོག་ཡིན་པའི་ཁ་ཐུག་ལས་མི་རང་ཅག་ད་ག་རེད་འདུག་བ། ཁོང་ཁྲོ་ནི་བྱེད་འདུག་བ། མི་ལ་ཞབས་ཞུ་འགྲོ་གི་འདུག་བ། ད་ཁྱེད་དུས་ཐོག་སུ་གས་ཕྱིན་མི་འདུག་བ། ད་གནས་སྐོར་ཟེར་ནས་ལས་ཅི་ད་ཡུལ་སྐོར་སྤྲོ་འཆམ་ལ་ཕྱིན་པའི་བཟོ་ཞིག་མ་གཏོགས་གས་མི་འདུག་བ། བྱས་ཙང་ང་ཚོ་ལམ་རིམ་ཆེན་མོ་ནང་ལ་ཡོད་ད། ང་ཚོ་གཟབ་གཟབ་གནང་དགོས་ད། ལམ་རིམ་ཆེན་མོ་ནང་ལ་ཡོད་རེད། ཁྱིས་རྒྱ་ནག་བསྐོར་བ་ནང་བཞིན་བྱེད་རྒྱུ་ཡོད་མ་རེད། མར་འགྲོ་དུས་ཁྱི་རེད། ཡར་ལོག་ཡོང་དུས་ཁྱི་རང་རེད། བཟོ་ལྟ་གས་བཟོ་ཐུབ་ཀྱི་ཡོད་མ་རེད། འདི་འགྲོ་སོང་མདོག་གྱོང་བཟོ་ཞིག་མ་གཏོགས་ཅིག་གིས་བྱེད་ཐུབ་ཀྱི་མི་འདུག་བ། དེ་ལྟར་ང་ཚོ་པཎ་ཆེན་བློ་བཟང་ཆོས་རྒྱན་བཀའ་མོལ་ཅིག་ཡོད་ད། གནས་སྐོར་ལ་ཕྱིན་ནས་ཏིང་གེ་ཟས་པ་ལས་སྐུ་རིམ་བྲིས་བྱས་སྐོམ་ཏིང་ཟས་ནས་དེ་ཡག་གི་རེད་གསུངས་པ་རེད། གནས་སྐོར་ལ་ཕྱིན་པའི་ཏིང་གེ་ཟས་ཟས་རྒྱུགས་བསྡད་པའི་ནས་ལས། ཡི་གེ་སྐུ་རིམ་ཅིག་བསྒྲིགས། ལམ་རིམ་ཆེན་མོ་ཅིག་འདོན་ཐེངས་མྱངས། དེའི་སྐོར་དུ་མར་བསམ་བློ་རང་བཏང་། མི་ལ་དོ་ཞབས་ཞུ་སྤྲད། ཁ་མང་པོ་སྤྲད་མ་ཤེས་བྱས་ཁ་མར་ཚོས་ཟིན། མ་ཎི་དམིགས་བརྩེ་མ་བཅའ་བསགས་བྱས་འདུག་བསྡད་ཞུས་ན་དེ་རྩེ་གྲ་རེད་གསུངས། ཁོ་གཉིས་གཉིས་སྡུག་ཉེས་ཡིན་ན་ཡང་ཕར་ཕྱོགས་ཆོས་མ་རེད་རྩ་བ་ཉིད་ནས་གསུང་གི་ཡོད་མ་རེད་ད། ཆོས་མ་རེད་རྒྱུན་ནས་ཟེར་གྱི་ཡོད། ཡག་ཐག་ཆོད་རེད། ཡིན་ནའང་བསྡུར་བ་ཡིན་ན་འོ་དེ་ཡག་གི་རེད་གསུངས། ད་ང་ཚོ་ད་ལྟ་འདི་ནས་མར་མེད་ཅིག་ཤོད་དགོས་ཡག་གི་ལས་འགན་འདི་ང་བབས་བསྡད་ཡོད་རེད། ཆོས་བྱེད་ལུགས་བྱེད་སྟངས་འདྲ་འདྲ་རེད་ཟེར་ནས་ངས་ལབ་དགོས་ཀྱི་ཡོད་རེད། མི་མ་ལབ་པ་འགྲིག་གི་ཡོད་མ་རེད། ཁྱེད་རྣམ་པས་དེ་འདྲ་གི་ཐོག་ལ་དེ་གསན་བཞག་ན་ཡག་པོ་ཞེ་པོ་ཅིག་ཡོད་རེད། ཁོ་བྱེད་སྟངས་བྱེད་ལུགས་འདྲ་རེད་ཤག་བསམ་ཞིག་པ་ཅིག་ན་ངས་ད་གིན་ཞུས་ཡིན་པ། ད་དཔེ་གཅིག་ཤུགས་གཅིག་ཕ་གིར་གཅིག་འདུག་སུམ་དེ་གཅིག་བྱས། ཕ་གིར་གཅིག་འདུག་དེ་གཅིག་བྱས། དེ་འདྲ་ང་ཚོ་རྒྱུན་ནས་གནང་རྒྱུ་མི་འདུག་ད་ཕར་རྡོག་རྡོག་རེ་གཅིག་ལ་ཚུར་འཇུས་བྱས་གཏན་འཁེལ་བ་ཞིག་གདེང་ཚོད་འཕེར་བ་ཞིག་གཅིག་གནང་བཞག་ན་དེ་ཡག་གི་ཡོད་ས་རེད། དཔེར་ན་ང་ཚོ་ཚོང་ཁང་ནང་ཅ་ལག་ཉོ་བ་ཕྱིན་པ་དེ་གཅིག་ཕྱིན་ཡག་རེད་བ། དེའི་ནང་མིག་གིས་མཐོང་ཚོད་ལ་གང་ང་ཚོས་ཉོ་ཐུབ་ཡག་ང་ཚོ་དངུལ་དངོས་སུ་སྡུད་དགོས་མ་རེད། དེ་འདྲ་ཡོང་ཡག་ཁོ་རང་ཡོད་མ་རེད། ད་ང་རང་ལ་མཁོ་ཆེ་ཡག་ཆ་ག་རེ་ག་རེ་འདུག་དེ་རིང་ཧང་གོག་ཉོ་དགོས་ཀྱི་འདུག་ཀ་ཡང་གོག་ཅིག་ཉོ་དགོས་ཀྱི་འདུག་ཇ་དུམ་ཅིག་ཉོ་དགོས་ཀྱི་འདུག་ཁྱིམ་ཚང་ནང་ལ་ཅིག་མཁོ་ཆེ་ཡག་ཅིག་ག་རེ་འདུག་དེ་ལྟ་རྒྱུ་རེད་མ་གཏོགས་ཅིག་ཡི་གེ་ཚོང་ཁང་ནང་ལ་དོང་ཤག་ཟེར་དེ་ལོ་གང་ག་ང་ཚོ་ཉོ་ཐུབ་ཡག་ཡོད་མ་རེད། དེ་སོང་ཆོས་འདི་རེད་ཆོས་འདི་རེད་ཟེར་ཆོས་ཡིན་ཚོད་ལ་ང་ཚོས་བྱེད་ཐུབ་ཡག་ཡོད་མ་རེད། ད་ང་ཚོ་ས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 ོ་འཚམ་པ་རན་པར་ཅིག་ངས་དེ་འདྲ་ཟེར་ཡག་དེ་ད་སོ་སོ་བརྟག་དཔྱད་ཅིག་བྱས། ངས་ག་རེ་འགྲིག་གི་འདུག་དཔེར་ན་ལུས་ཀྱི་ཐོག་ནས་སྡུག་ཅག་ཅིག་ག་རེ་ཡོང་གི་འདུག་ད་དེ་རིང་ང་ཚོ་སྤྱོད་འཇུག་ལྟ་གི་ཡོད་རེད་བ། དེ་ནང་ནས་ཀྱང་དེ་མ་གཞི་གཤམ་ལ་རིམ་པས་རིམ་པས་ཐོན་ཡོང་གི་རེད། ངའི་ལུས་ཀྱི་རྣམ་འགྱུར་འཁྱེར་སྟངས་དེ་དང་བྱང་ཆུབ་སེམས་དཔའི་ལུས་ཀྱི་རྣམ་འགྱུར་འཁྱེར་སྟངས་དེ་མཐུན་གྱི་འདུག་མཐུན་གྱི་མི་འདུག་ཨ་ནི་ངས་འདི་ནས་མར་སྐད་ཆ་བཤད་དེ་དང་དེ་དང་བྱང་ཆུབ་སེམས་དཔའི་ནམ་རྒྱུན་བཀའ་མོལ་གསུང་སྟངས་དེ་མཐུན་གྱི་འདུག་མཐུན་གྱི་མི་འདུག་ད་ངས་བསམ་བློ་གཏོང་སྟངས་དེ་དང་བྱང་ཆུབ་སེམས་དཔའི་དགོངས་པ་བཞེས་སྟངས་གཉིས་པོ་དེ་མཐུན་གྱི་འདུག་མཐུན་གྱི་མི་འདུག་འོ་དེ་ལྟ་ཡག་དེ་རེད། ད་དེ་མཐུན་གྱི་འདུག་ན་ཆོས་བྱེད་བྱེད་དང་འགྲིག་པ་རེད། དེ་མཐུན་གྱི་མི་འདུག་ན་ཆོས་བྱེད་བྱེད་དང་རྩ་བ་ཉིད་ནས་མ་འགྲིག་པ་རེད། དེ་དང་ང་ཚོ་གུང་ཐང་རིན་པོ་ཆེ་གིས་གསུངས་ཤོག་ད། བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་གྱི་ཐོག་ནས་དེ་བྱས་ནས་ཉི་མ་གང་ཉལ་བསྡད་ན་ལས་ཆ་ཚང་ཆོས་རེད་གསུངས་པ། ཉལ་ནས་དགེ་ཆེན་ཤེས་བཞིན་ནས་རྗེས་སུ་ཡི་རང་དང་སྒོམ་ཤིག་དེ་མེད་ན་ཉི་མ་གང་རྒྱུག་བསྡད་ན་ལས་ཆོས་ལ་འགྲོ་བ་དཀའ་ལས་ཁག་པོ་ཆགས་བསྡད་ཀྱི་ཡོད་རེད་བ། དེ་སོང་ད་ང་ཚོ་འོ་དེ་འདྲས་ཅིག་ཉུང་མཐའ་ལ་ཡ། རིག་པ་སྒྲིམ་རོགས་ཞེས་སོ་སོའི་སྤྱོད་ལམ་གྱི་ཐོག་ནས་ད་ལས་མི་ཆ་ཚང་དེ་ང་ཚོས་རིག་པ་སྒྲིམ་བྱས་ཕར་བཟོ་ལྟ་བཟོ་ཐུབ་ཀྱི་མ་རེད་དེ། ད་སོ་སོའི་ངོས་ནས་སྐྱོན་ཆག་དེ་དང་ནོར་འཁྲུལ་ཆེ་ཤོས་རེ་ཅིག་ག་གི་ག་ནས་ལྷག་ཡོང་གི་འདུག་ནམ་རྒྱུན་མ་བཏང་པ་ཞིག་ག་གི་ཐོག་ནས་ཡོང་གི་འདུག་ད་དེ་ངས་རིག་པ་སྒྲིམ་ཨ་ས་ས་ས་རེ་ཅིག་དེ་སྒུག་ཡོད་ད། ད་གཞུག་གུ་དམྱལ་བ་ལ་གཡུག་ན་འོ་དེ་གཡུག་གི་ད། མ་གཏོགས་ཅིག་གི་ཕར་ཕྱོགས་ཐོག་ནས་ཅིག་མཇིང་པ་ནས་འཇུས་བྱས་མར་འཐེན་འགྲོ་ཡག་ཅིག་གང་ཡང་ཡོད་མ། མདོ་དོན་རྡོག་རྡོག་དེ་ཁྱོད་སྐེ་ལ་ཐག་པ་བྱས་བྱས་མར་ཁྲིད་འགྲོ་མཁན་སུས་ཤེས་དགོས་ཟེར་ན་ནམ་རྒྱུན་ཁྱེད་རས་བསམ་བློ་བཏང་ཡག་ནི་ཞིག་འདུག་ག་འོ་དེ་རེད། ད་དེ་དམྱལ་བ་ཁྲིད་ནི་དེ་ཁྲིད་གི་ད། དེ་ཟ་ཚོད་ཤེས་མ་གཏོགས་ཅིག་ད་ང་ཚོ་སྐྱོན་ཆ་འོ་དེ་འདྲས་རིག་པ་སྒྲིམ་དགོས། ད་དལ་འབྱོར་ས་དེ་འོ་དེ་འདྲས་རེད་གསུངས་པ་རེད། རྙེད་ཁག་པོ་ཞེ་པོ་ཅིག་རེད། དལ་འབྱོར་དེ་ནི་རྙེད་པར་ཤིན་ཏུ་དཀའ། དལ་དལ་ལྷོད་ལྷོད་བྱས་ནས་ཆོས་བྱས་བྱས་སྡོད་ཡག་གི་ཆ་རྐྱེན་དེ་གའི་ཆ་ཚང་འབྱོར་སྡོད་མགྱོགས་ཀྱི་དེ་འདྲས་ཀྱི་མི་ལུས་གཅིག་ལ་ཡ་དལ་འབྱོར། འོ་དེ་ཅིག་རེད། ད་ནི་རྙེད་དཀའ་བ་ད་ག་རུ་ཞིག་ཡོད་ན་རྙེད་ནས་ག་རེ་ཡོང་དགོས་ཟེར་ལབ་ཡོང་དུས་དོ། སྐྱེས་བུའི་དོན་གྲུབ་ཐོབ་པ་ཟེར་རེད། ད་རྙེད་ནས་དོན་ཆེ་བ་ཟེར་ཚིགས་བཅད་དེ་ག་ནས་ཐོན་ཡོང་དགོས། ད་འདི་ལམ་རིམ་ཆེན་མོའི་ནང་ལ་དེ་འདྲས་ཀྱི་ཚིགས་བཅད་རེ་རེ་ལ་ཡང་ཤོག་གུ་མང་པོ་འགྲོ་བསྡད་ཡོད་རེད། དལ་འབྱོར་རྙེད་དཀའ་བ་ཟེར་དེ་ག་དུས་ཤོག་གུ་30་ལྷག་ཙམ་ཡོད་རེད། དེ་ཚིག་གཅིག་མ་གཏོགས་མི་འདུག་ག་དལ་འབྱོར་དེ་ནི་རྙེད་པར་ཤིན་ཏུ་དཀའ་ཟེར་ཚིག་གཅིག་འདུག་གོ། རྗེ་རིན་པོ་ཆེ་ལམ་རིམ་ཆེན་མོ་ཤོག་གུ་500་ལྷག་ཙམ་ཡོད་ཞེས་པ་ཤོག་གུ་14་ནང་གཅིག་གི་མ་གཏོགས་600་ཟིན་འགྲོ་ཉིན་གཅིག་ཡོད་རེད། འོ་འདི་ནང་ལ་ཡང་དལ་འབྱོར་དེ་ནི་རྙེད་པར་ཤིན་ཏུ་དཀའ་ཟེར་དེ་ཁ་ཐུག་ལ་འགྲེལ་བཤད་དེ་ཤོག་གུ་30་ལྷག་ཙམ་ཡོད་རེད། ད་དེ་ནས་སྐྱེས་བུའི་དོན་གྲུབ་ཐོབ་པར་གྱུར་པ་ལ་ཟེར་དེ་དོན་ཆེ་བ་ཟེར་རེད། རྙེད་ཚར་སོང་ན་ག་རེ་ཡོང་གི་རེད་ཟེར་དུས་ད་དེ་དངོས་གནས་རེད་འདུག་ག་དངོས་གནས་དོན་ཆེན་པོ་རེད་འདུག་ག་ང་ཚོ་བསམ་བློ་ཡག་པོ་གཏོང་ད། འཛམ་བུ་གླིང་འདིའི་སྒང་ལ་ཡང་སྲོག་ཆགས་འདྲ་མ་འདྲ་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་འདུག་ག་ང་ཚོའི་མིག་གིས་མཐོང་སར་ཆ་མཚོན་ན་ལས་སྟག་ཟེར་མཁན་གཅིག་འདུག་གཡག་ཟེར་མཁན་གཅིག་འདུག་བ་ཕྱུགས་ཟེར་མཁན་གཅིག་འདུག་བྱ་དེ་ཟེར་མཁན་གཅིག་འདུག་འདྲ་མ་འདྲ་འདུག་ག་ནམ་མཁའི་བྱ་བྱིའུ་ཟེར་འདྲ་འདྲ་མ་འདྲ། ད་ང་རང་ཚོ་མི་ཟེར་མཁན་ཅིག་ད་ཧོབ་སེ་ཕར་བལྟས་ཡོང་ན་གང་ག་གཅིག་པ་རེད་ཅིག་རེད་ཤག་ཁོ་འཁྱག་ཡག་ཡོད་དེ་འགྱོ། ཚིག་ཡག་ཡོད་དེ་འགྱོ། ལྟོགས་ཡག་ཡོད་དེ་འགྱོ། ཡང་མཚམས་མཚམས་སེམས་སྐྱིད་པོ་ཡོང་ཡག་ཡོད་དེ་འགྱོ། མཚམས་མཚམས་སྡུག་བསྔལ་ཡོང་དེ་འགྱོ་རེད་ཅེས་ད་རྣམ་པ་སྣ་ཚོགས་མང་པོ་ཡོང་དེ་ཡང་འདྲ་ཆགས་བསྡད་ཀྱི་འདུག་ག་ད་རེད་དེ་ཡག་པོ་བྱས་ཕར་བསམ་བློ་གཏོང་ཤོག་ད་གཅིག་བསམ་བློ་ཞེ་པོ་ཅིག་གཏོང་རྒྱུ་ཡོད་དེ་འགྱོ། གཅིག་དེ་བསམ་བློ་ཧ་ལམ་གཏོང་རྒྱུ་མེད་དེ་འགྱོ། རེད་ཅིག་རིགས་གཉིས་འདུག་གོ། ང་ཚོ་མི་དེ་བསམ་བློ་ཞེ་པོ་ཅིག་གཏོང་རྒྱུ་ཡོད་དེ་འགྱོ་ཅིག་བསམ་བློ་བཏང་པ་ནི་ཞེ་པོ་ཅིག་འཁོར་ཐུབ་མཁན། ཁྱེད་རྣམ་པ་ཉམས་མྱོང་ཡོད་རེད་པ། བསམ་བློ་བཏང་པ་ཡིན་ན་མཚན་གང་འཁོར་ཐུབ་ཀྱི་མི་འདུག་གས། ཕར་ཨ་ལོག་རྒྱབ་བསམ་བློ་བཏང་། ཚུར་ཨ་ལོག་རྒྱབ་བསམ་བློ་བཏང་། ཨ་ནི་མདང་དགོང་མཚན་གང་བསམ་བློ་བཏང་ཞིང་བཏང་མ་ཚར་བ་ཡང་དེ་རིང་ཉིན་གུང་བསམ་བློ་བཏང་བྱས་དེ་ཡང་འདྲ་ཆགས་ཀྱི་ཡོད་རེད་པ། བསམ་བློ་བཏང་བཏང་ཞེ་པོ་ཅིག་ཡོད་དེ་འགྱོ་ཅིག་རེད་དོ། ཆོག་ཟེར་ནི་གང་ཡང་ཡོད་མ་རེད། གང་ལྟར་མདོ་དོན་ཡིན་ནི་དེ་ང་ཚོ་ག་རེ་ཆགས་བསྡད་ཡོད་ཟེར་ན་བསམ་བློ་ཞེ་པོ་ཅིག་གཏོང་ཡ་ཡོད་དེ་འགྱོ། འོ་ད་དེ་འདྲས་ཀྱི་ལུས་རྟེན་ཅིག་ཆགས་བསྡད་ཡོད་རེད། ང་ཚོ་དང་དུད་འགྲོ་ཟེར་ཡ་སྤྱི་ཚོགས་གཅིག་འདུག་ག་དུད་འགྲོའི་སྤྱི་ཚོགས་ཟེར་ཡ་གཅིག་དང་ང་ཚོ་མིའི་སྤྱི་ཚོགས་ཟེར་ཡ་གཅིག་འདུག་ག་དེའི་བར་མཚམས་ལ་ཡང་ཁྱད་པར་དུ་ཤུགས་ཆེ་ཤོས་དེ་ག་གི་ཐོག་ནས་ཤོད་རྒྱུ་རེད་ཟེར་ན་བསམ་བློ་གཏོང་ཡག་གི་ནུས་པ་ཤུགས་ཆེན་པོ་ཅིག་ཡོད་དེ་མེད་སྟེང་ནས་ཨ་ནི་ང་ཚོ་མི། འོ་དེ་དེ་འདྲའི་ནུས་པ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་དེ་འདྲ་དེ་ལ་མི་ལུས་རིན་པོ་ཆེ་ཟེར་ནས་དེ་བཏགས། གཞན་གློ་བ་རེད། སྙིང་རེད། མཆིན་པ་རེད། རྐང་པ་རེད། ལག་པ་རེད། ཁ་མིག་ཨམ་ཅོག་དེ་ཚོ་གང་ག་བ་ཕྱུགས་ལ་འདུག་ག་ང་ཚོ་མི་ལ་འདུག་དེ་ཁྱད་པར་གང་ཡང་བཤད་ཐུབ་ཀྱི་མི་འདུག་ག་དཔེར་ན་བ་ཕྱུགས་ལ་ཕོ་འདུག་ང་ཚོ་ལ་ཕོ་འདུག་བ་ཕྱུགས་ལ་རྐང་པ་འདུག་ང་ཚོ་ལ་རྐང་པ་འདུག་ག་དེ་དབྱེ་འབྱེད་ཟེར་བཏང་ཐུབ་ཀྱི་མི་འདུག་ད་གཙོ་བོ་དེ་ག་རེ་ཟེར་ན་བསམ་བློ་ཞེ་པོ་ཅིག་གཏོང་རྒྱུ། ད་བསམ་བློ་དེ་གཏོང་ཡོང་དུས་ད་ཞེ་པོ་ཅིག་བཏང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 ་བྱེད་དུས་ད་ཡིད་སེམས་ནས་བྱས་ནས་ཨ་ནི་མཚན་ཤེས་ཀྱི་རྣམ་ཤེས་ཀྱི་ནུས་པ་དེ་ཞེ་པོ་ཅིག་ཤུགས་ཆེན་པོ་ཞེ་པོ་ཅིག་ཆགས། ད་དེ་ཕན་ཆད་དུ་ཅིག་མཚན་ཤེས་ཀྱི་རྣམ་ཤེས་ཀྱི་ནུས་པ་ཡར་གོང་འཕེལ་དུ་འགྲོ་རྒྱུ་མེད་པ་ལྟ་བུ་དེ་འདྲའི་ཅིག་ག་སླེབས་འགྲོ་དུས་ད་སངས་རྒྱས་གོ་འཕང་ཐོབ་པ་ཟེར། ད་དེ་ང་ཚོ་མི་ལ་མ་གཏོགས་འགྲུབ་ཡ་མི་འདུག་ག་ཁག་པོ་རེད་འདུག་ག་དཔེར་ན་ང་ཚོ་ད་དུང་དཔེ་གཅིག་ལོ་རྒན་གོག་ཆགས་དཔེ་ཞེ་པོ་ཅིག་ང་ཀ་བོང་གུ་ཀོ་ཙེ་ཅན་མ་ཤེས་པ་ཆེ་སྐྱོ་པོ་ཡིན་ཞེས་ནས་ག་ཚད་ལབ་ག་བྱས་ནས་ལས་ཁ་ནས་མ་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་གཅིག་ལབ་ཡག་འདུག་ག་བླ་མས་ཡིན་ནའི་མ་གསུང་དུས་ཡ་དེ་གཅིག་ཉན་ཡག་འདུག་ག་སོ་སོས་བསམ་བློ་ཞིག་བཏང་པ་ཡིན་ནའི་ལས་ག་ལ་གང་ཚ་ཅིག་འཁོར་ཡག་འདུག་ག་བ་ཕྱུགས་ཀྱི་སྐྱེ་བ་སོང་ནས་ད་རྟ་ཕག་གཡག་ལ་སོགས་པ་དང་དེ་འདྲའི་གི་སྐྱེ་བ་ཞིག་ཕར་བླངས་ཚར་སོང་ན་མ་ཎི་དམིགས་བརྩེ་མ་དྲན་ཡག་མི་འདུག་བསམ་བློ་བཏང་ཡག་མི་འདུག་བླ་མའི་སྐུ་མདུན་ལ་བཅར་བྱས་ཆོས་ཉན་དེ་འདྲ་བྱེད་ཡག་མི་འདུག་ག་ག་གེ་བྱེད་ཡག་མི་འདུག་ག་ཆ་ཚང་ཚར་སོང་ངོ་། ད་ཕར་ཕྱོགས་དེ་སྡུག་པོ་གང་ག་དེ་གས་བྱེད་ཡག་འདུག་དཔེར་ན་རྒྱག་རེས་རྒྱག་འདུག་ག་ང་ཚོ་གཡག་བ་ཚ་ལ་ཁོང་ཁྲོ་ཟ་བྱས་སྡུག་གུ་རྒྱག་རེས་རྒྱག་ཅིག་ཅིག་ཏུ་ར་ཁོག་བཙུགས་བྱས་རྒྱུ་མ་སྟོད་ཤ་ས་འདྲ་དེ་འདྲ་ཡོང་བསྡད་ཀྱི་ཡོད་རེད་པ། ད་གང་ག་འདུག་ག་སྡུག་པོ་གང་ག་འདུག་ག་ཡག་ག་ནི་ཅི་ཡང་མི་འདུག་ག་དེ་ན་ལ་ཡ་ག་གེ་ཅིག་སློབ་གྲྭ་ཉི་མ་གཅིག་འགྲོ་ཡག་གི་དུས་ཚོད་མི་འདུག་ག་ས་ཕར་བལྟས་དོ། ད་ང་ཚོ་མི་ལུས་ཟེར་དེ་དངོས་གནས་ཅིག་དོན་དག་ད་རེས་སྒྲུབ་པ་ཡིན་ན་སྒྲུབ་རིན་ཆ་ཚང་ཡོད་ད། དཔེར་ན་ང་ཚོ་བསམ་བློ་གཏོང་ད། ན་གའི་གཤམ་དེ་ལ་ཡོད་ཡོད་རེད། དཔེར་ན་ད་རེས་ང་ཚོ་འདིར་ཉི་མ་10་ཆོས་འབྲེལ་ཚོགས་ཡ་རེད། ཉི་མ་10་ཆོས་འབྲེལ་ཚོགས་པའི་སྐུ་དུས་དེ་ད་ད་རེས་ངས་རིག་པ་སྒྲིམ་བྱས་དཔེ་ཅི་མ་ཤེས་པ་བྱས་བྱས་སྤྱོད་འཇུག་དེ་མ་བྱས་ཉན་པ་བྱས་བྱས་གང་ཐུབ་ཅི་ཐུབ་ཀྱིས་ད་མཚན་སྨད་ང་ག་ལ་གང་ཚོ་བཅར་ཚར་སོང་། ལོ་མ་ལེ་མ་ལེ་ཟེར་ནས་ལོ་40་50་60་70་དེ་འདྲ་ལ་བཅར་ཚར་སོང་། ད་ང་ཞེ་པོ་ཞེ་པོ་འདོན་འདོད་ཡ་ཟེར་མཁན་མེད། ད་དེའི་སྤུ་རུ་དེ་སྐྱེ་བ་ཕྱི་མ་ལ་ཡ་གྱོད་པ་སྐྱེ་མ་དགོས་ཤིག་ངས་ད་དངོས་དེ་ད་ད་རེས་ཅིག་བཟོ་མ་ཐུབ་པ་ཡིན་ན་ང་རྒྱུན་ནས་དཔེ་གོ་སྐབས་ཕྱིས་འགྲོ་གི་མ་གཏོགས་ཅིག་གིས་ངས་གྲྭ་པ་རྩ་བ་ཉིད་ནས་རེད་མི་འདུག་བསམ་ལྕག་ཅིག་བཅུག་བྱས་རིག་པ་ཅིག་བཏང་མཁན་ཡིན་ན་སྒྲིམ་མཁན་ཡིན་ན་ད་རེས་སྒྲིམ་ཡག་འདུག་ག་ད་ང་ཚོ་བ་ཕྱུགས་ཀྱི་སོ་ད་དེ་འདྲ་ཡིན་ན་ག་གེ་སྒྲིམ་ཡག་མེད་པ། ག་གེ་སྒྲིམ་ཡག་དེ་རེད། དེ་འདྲས་བྱེད་ཤོག་ཨ། ག་ཚད་ལག་པ་བྱེད་ན་ལས་ག་གེ་མེད་པ། ད་ག་གེ་མེད་པ། ད་ང་ཚོ་མི་གཅིག་མི་དད་པ་ཆེན་པོ་དེ་འདྲས་དང་མི་སེམས་བཟང་པོ་དེ་འདྲས་ཀྱིས་ཅིག་སོ་སོའི་ཁྱིམ་ཚང་ནང་ལ་ཡོད་དེ་འདྲ་གི་ཁྱི་དེ་འདྲས་དང་ཅིག་ལུག་འདྲ་དང་དེ་འདྲས་ཡོད་ན་དེ་ཨ་མཆོག་ནང་ཚུར་ཟིན་བྱས་བླ་མ་ལ་སྐྱབས་སུ་མཆི་བ་སངས་རྒྱས་ལ་སྐྱབས་སུ་མཆི་བ་ཟེར་ཁོ་ཨ་མཆོག་ནང་མ་ཅིག་གོ་རོགས་བྱས་ན་བག་ཆགས་བཞག་གི་རེད་བསམ་བསམ་ཅིག་གི་སྟེང་ནས་ཅིག་སྐྱོ་ཡག་དེ་འདྲས་ཅིག་ཡོང་གི་ཡོད་རེད་མ་གཏོགས་ཅིག་ཁོ་དེ་ཕར་བཤད་ཁོས་བསམ་བློ་བཏང་ཁོས་དོན་དག་གོ་ཁོས་ལག་ལེན་ལ་སྐྱེལ་དེའི་རེ་བ་རྒྱག་དགོས་མི་འདུག་ག་ད་ང་ཚོ་ད་ལྟ་ལུས་རྟེན་འདིའི་སྒང་ལ་བྱེད་ཡག་འདུག་གོ། འདི་གང་བྱས་འདུག་དེ་སོང་འདི་རྙེད་དཀའ་བ་མ་ཟད་པ་ཙམ་དུ་མ་ཟད་པ་དངོས་གནས་དཔེ་དོན་དག་ཆེན་པོ་སྒྲུབ་རྒྱུ་ཡོད་དུ་ཡོད་ཆགས་བསྡད་ཡོད། ད་ལུས་རྟེན་འདིའི་སྒང་ལ་དོན་དག་རླབས་ཆེན་པོ་སྒྲུབ་རྒྱུ་ཡོད་དུ་ཡོད། ད་ང་ཚོ་མི་ལུས་འདི་གང་ལྟར་ཡང་བདེ་བ་ཅན་གྱི་ཞིང་ཁམས་དང་སངས་རྒྱས་གོ་འཕང་ས་ལ་ཡར་འགྲོ་མཁན་ཡིན་ནའི་ལས་ལུས་རྟེན་འདི་ཡི་སྟེང་ནས་འགྲུབ་ཡ་ཡོད་རེད། ད་མར་དམྱལ་བ་རེད་ཡི་དྭགས་རེད་དུད་འགྲོ་རེད་དེ་འདྲ་སྡུག་སུ་ངོ་ལ་མར་འགྲོ་མཁན་ཡིན་ནའི་ལས་ལུས་རྟེན་འདིའི་སྟེང་ནས་འགྲོ་ཡ་ཡོད། ད་འདི་གང་ལྟར་བེད་སྤྱོད་གཏོང་སྟངས་གཅིག་གི་སྟེང་ནས་ཡག་པོ་ཞེ་པོ་ཅིག་བེད་སྤྱོད་གཏོང་ཐུབ་པ་ཡིན་ན་སངས་རྒྱས་གོ་འཕང་བར་དུ་འགྲོ་ཐུབ་ཡ། ད་སྡུག་ཅག་ཞེ་པོ་ཅིག་བེད་སྤྱོད་བཏང་པ་ཡིན་ན་དམྱལ་བ་ལ་འགྲོ་ཡ། འོ་ད་དེ་འདྲས་ཀྱི་ཅིག་ཐོབ་བསྡད་ཆོག་དེ་དེ་ཡག་པོ་ཞེ་པོ་ཅིག་རེད་དེ་བེད་སྤྱོད་དེ་ཡག་པོ་གཏོང་མ་ཐུབ་བཞིན་ཡག་པོ་རྒྱུན་ནས་ཡོད་མ་རེད། དཔེར་ན་ང་རང་ཚོ་སྤུ་གུ་ཆུང་ཆུང་ཅིག་གི་ལག་པ་ལ་ཡ་ཐོབ་རྒྱག་སྐད་ཆ་ཅིག་ལ་ཡ་སྒོར་མོ་སྟོང་ཕྲག་ལྔ་དྲུག་ཞིག་རག་པའི་བཟོ་ཞིག་རེད། ད་ཁོས་བེད་སྤྱོད་ཡག་པོ་མ་བཏང་ན་ད་ཁོས་དངོས་གནས་དཔེ་འཁྱམ་ཡག་དང་བེད་སྤྱོད་གཏོང་ཡག་དང་ཐ་མག་འཐེན་ཡག་དང་སྡུག་རུས་ཉལ་ཚད་ལ་བེད་སྤྱོད་གཏོང་ཡག་ཉེན་ཁ་ཆེན་པོ་ཡོད་རེད་པ། ཁོ་ད་ལྟ་ག་འདྲས་བེད་སྤྱོད་བཏང་དགོས་རྒྱུན་ནས་ཤེས་ཀྱི་ཡོད་མ་རེད། ད་ཡང་མིན་ན་ཁོས་ཚེ་ཡིན་ཁྱེད་ཡིན་ཟེར་པའི་ཨ་མའི་ལག་པར་སྤྲད་བྱས་དེ་འདྲས་བྱས་ཅིག་ད་ཡག་པོ་བསམ་བློ་ཡག་པོ་གཏོང་ཐུབ་ན་དེ་རེད་བ། ད་ཁོ་ཉེན་ཁ་ཆེན་པོ་ཞིག་ཆགས་སོང་ངོ་། འོ་ཙི་ད་ང་ཚོའི་ལུས་རྟེན་དེ་ད་ལྟ་ང་ཚོ་གོ་སྐབས་ཡག་པོ་ཞིག་ཐུག་བསྡད་ཡོད། ད་སྐྱེས་བུའི་དོན་གྲུབ་ཐོབ་པ་ཟེར་གྱི་འདུག་ག་འདི་སྤྱོད་འཇུག་མཁན་པོས་དོན་དག་དཔེ་རླབས་ཆེན་པོ་སྒྲུབ་རྒྱུ་ཡོད་དུ་འཇོག་གི་མི་ལུས་ཤིག་ཆགས་བསྡད་ཡོད་རེད། འདི་རླབས་ཆེན་པོ་སྒྲུབ་རྒྱུ་ཡོད་དུ་འཇོག་གི་མི་ལུས་ཆགས་བསྡད་ཡོད་རེད། འདི་རེད། ད་འདིའི་ཐོག་ནས་ད་འདི་འདྲས་ཞིག་མེད་ཚར་བའི་གཞུག་ང་ཚོ་དཀའ་ལས་ཁག་པོ་ཞེ་པོ་ཆགས་ཚར་ཡ། ཨ་ནི་ང་ཚོ་ད་ལྟ་འདིའི་མི་ལུས་འདི་བསྡད་བསྡད་པའི་ཁ་ཐུག་ལ་ཡང་ཧུར་ཐག་འབད་ཐག་བྱས་ནས་རིག་པ་ཞིག་སྒྲིམ་མ་ཐུབ་པ་ཡིན་ན་མར་ཤི་ཚར་སོང་ན་སྤྱིར་བཏང་མི་ལུས་ལེན་ཡང་དཀའ་ལས་ཁག་པོ་རེད། ང་ཚོ་འདི་ང་ཚོ་གཏན་འཁེལ་ཤོད་ཐུབ་ཀྱི་མ་རེད་པ། ད་མི་ལུས་ལེན་བྱས་དེ་འདྲས་ཅིག་ལ་དེ་རིང་ཁ་སང་མི་དེ་འདྲས་ཤོད་མཁན་འདྲས་ཏོག་ཏོག་ཙམ་ཡོང་གི་འདུག་ག་དེ་རིང་ཨ་མ་ཅིག་ཅིག་ལ་སྐྱེས་ཤག་དེ་རིང་པ་ཕ་ཉོ་ཉོ་ཅིག་སྐྱེས་ཤག་དེ་ལབ་མཁན་འདྲས་མི་མངོན་ཤེས་ཅན་ཞེ་པོ་འདུག་ག་གསང་སྔགས་མི་རྒྱལ་པོ་ཞེ་པོ་འདུག་འདྲས་མངོན་ཤེས་ཡིད་ལྟ་ཚུལ་སུ་ཡིན་ག་རེ་ཡིན། ད་ང་ཚོ་འདི་སྤྱིར་བཏང་བྱས་ན་དཀའ་ལས་ཁག་པོ་ཞེ་པོ་ཅིག་ཤོད་ཐུབ་ཡ་དཀའ་ལས་ཁག་པོ་རེད། ད་དེ་དུས་གལ་སྲིད་དེ་འདྲས་ཅིག་སྐྱེ་བ་ལེན་པ་ཆ་བཞག་ནས་ལས་ཡང་དེ་ནས་ཡང་སྤུ་གུ་ནས་ཡར་ཕྱིན་ནས་ཡོང་དགོས་རེད་པ། ད་ཨ་ལས་འདྲས་ཆོས་ཀྱི་བསམ་བློ་དང་དེ་འདྲས་དཀའ་ལས་ཁག་པོ་རེད་པ། ཨ་ལས་སྤུ་གུ་ནས་ཡར་ཕྱིན་ནས་ཡར་ཡོང་བྱས་བསམ་བློ་དེ་ག་གེ་མེད་པ་བྱས་འདུག་སྡོད་དགོས་མ་རེད་པས། ད་ད་ལྟ་དེ་ཅིག་གོ་སྐབས་རེ་བྱས་ཏོག་ཙམ་ཡོད་པ་བྱས། ཆ་རྐྱེན་རེ་བྱས་ཏོག་ཙམ་ཡོད་པ་བྱས། བསམ་བློ་དེ་ཅིག་དངོས་གནས་ཅིག་ཏོག་ཙམ་ཅིག་ཁུག་ཚར་བ་བྱས། ཚུར་ཆོས་ཀྱི་དོན་དག་གི་ཐོག་ལ་ཡ་ཏོག་ཙམ་ཅིག་རིག་པ་རེ་ཅིག་སྒྲིམ་བྱས། ད་ཅིག་རྡོག་རྡོག་ལ་ཅིག་ག་ལ་གང་ཚོད་ཅིག་རྡོག་ལ་སྒྲིལ་ཐུབ་ཡ་རེ་ཆགས་ཚར་བྱས། ད་ད་ལྟ་ཅིག་རག་ན་རག་རང་རེད་མ་གཏོགས་ཅིག་ད་ལྟ་མ་རག་ན་དཀའ་ལས་ཁག་པོ་རེད་འདུག་ག་དེ་དག་འདི་དོན་གྲུབ་ཐོབ་པ་ཟེར་དུས་འོ་དེ་ད་འདིའི་སྟེང་ནས་དོན་དག་མང་པོ་སྒྲུབ་རྒྱུ་ཡོད་དེ་ཡོད་རེད། དཔེ་དོན་དག་མང་པོ་སྒྲུབ་རྒྱུ་ཡོད་དེ། ཨོང་ཨ་ཨོང་། དཔེ་བཟང་གི་རེད། དཔེ་མ་སྲིད།